འདུག་ད། ད་ཡར་ཅིག་འཛེགས་དང་དངོས་གནས་སྤུ་གུ་བུ་100་ཙམ་གྱིས་ཀོན་ཊོལ་བྱེད་སྲིད་ཀྱི་རེད་བུ་མོ་འདི་ལ། ཡར་མ་འཛེགས་པར་བ་ཀླད་ཀོར་རེད། སུ་རྫིག་པོ་བུ་འཇོན་པོ་བུ་ཞེ་པོ་དེ་འདྲའི་རེ་བ་མ་རྒྱག་རོགས་གྱིས། འདྲ་བོ་ཅིག་བྱུང་ན་ཟ་འདྲེ་རྒྱག་རོགས་གྱིས། ལེགས་ལེགས་ལ་ད་སྤུ་གུ་བུ་དེ་ནས་ལྷོ་ཁ་ལ་བྱུང་ཡོད་འདུག་ཟེར། ལྷོ་ཁའི་སྤུ་གུ་རེད་བ། འདི་ཨ་ཅེ་འདུག་ཨ། འདི་སྐྲ་ནག་རེད་འདུག་ཨ། འདི་ང་འདི་འདྲའི་མགོ་སྐོར་བཏང་བྱུང་ཨ་ཟེར་ཡང་ང་ཡི་གེ་བསྐུར། དེ་ལས་ཁྱེད་རང་ཚོ་ཡར་ཤོག་ཡིན་ད། ལམ་སང་ཡིད་ཆེས་མ་བྱེད་ཨ། འདྲེ་པོ་ནང་ནས། ཡར་ཤོག་བུ་མོ་བུ་མོ་བདེ་སྐྱིད་དང་འདི་ཚོ་ཡར་ཤོག་ཕིང་ཨན་དང་འདི་ཚོ། ཡིན་ད། ཡང་མིན་ན་བུ་ཏི་ཙི་ཅིག་དངོས་གནས་དཀའ་ལས་ཨོ་ཙི་རྒྱབ། རྣམ་པའི་ཨོ་ཙི་ཡོད། ཨ་ནི་ནམ་རྒྱུན་འཁྱམ་ཁ་འགྲོ་བའི་དགའ་བོ་མེད་པ་ད་ནང་ལ་ཏི་ཙི་བསྡད་བྱས་ད། ང་ཞེ་དྲག་མ་འཁྱམ་ཙང་ཨ་ནི་བུ་མོ་ཞེ་དྲག་ངོ་ཤེས་མ་བྱུང་། ང་ཡར་ཅིག་ཡོང་བྱས་སྐད་ཆ་ཅིག་བཤད་པ་ཡིན་ན་ལམ་སང་མི་གིས་ཡ་བྱེད་ཀྱི་རེད་བསམ་བསམ་ཡས་དེ་འདྲས་བརྗོད་ན་ཡར་ཤོག་ད། 因为机会是留给准备的人 ལབ་རེད་བ། གོ་སྐབས་ཟེར་མཁན་དེ་མི་གྲ་སྒྲིག་ཡོད་མགྱོགས་ལ་མ་ཞིག་ཡོད་མ་རེད་ལབ་རེད་བ། དཔེར་ན་ཆ་བཞག་ན་台上10分钟台下10年功 རེད་བ། ཡ་གའི་སྐར་མ་10་དེ་མ་གའི་ལོ་10་གི་འབྲས་བུ་རེད་བ། འབྲས་བུ་ཏིག་ཙམ་ཡོད་མགྱོགས་ཅིག་ཡར་ཤོག་ད། ཨ་མི་གའི་སེམས་པ་ཤོར་གི་འདུག་གཞན་ཤོར་གི་མི་འདུག་ཕོ་གསར་ཚོ། 不声不气 ས། 不声不气 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བུ་མོ་ཁྱེད་རང་ལོ་ག་ཚོད་ཡིན་པ། 36། 单亲 ཨ་མ་ཡིན་པས། ཡིན་ལ། ད་ངས་单亲 ཨ་མ་ཚོ་ཀུང་སི་ཅིག་བཙུགས་ཡོད། འདིའི་ནང་ཁྱེད་རང་འཛུལ་གི་ཡིན་པས། དངོས་གནས་ང་单亲 ཨ་མ་ད་单亲 ཨ་མ་དཔེ་རྒྱལ་ཚིག་ཅིག་སྐད་བཤད་པས་དེ་单亲 ཨ་མ་ཚོ་དཔེ་ངའི་直播་ནང་སླེབས་ཤག་首先 单亲 ཨ་མ་ཚོ་ངའི་直播་ནང་ཡོང་བ་དཔེ་མི་སྲིད་བཀྲ་ཤིས་བདེ་ལེགས་ཡིན། ཡག་པོ་རེད། མུ་མཐུད་བདེ་སྐྱིད་བཙལ་ག་སླེབས་པ་རེད། ཡག་པོ་རེད་ཡག་པོ་རེད། ད་ཡིན་ནའི་单亲 ཨ་མ་ཚོ་རེ་བ་མཐོ་པོ་མ་རྒྱག་ཨ། ཐུགས་རྗེ་གཟིགས། རེ་བ་མཐོ་པོ་བརྒྱབ་ན་ད་དུང་མུ་མཐུད་འདུག་སེ་ལས་མུ་མཐུད་མགོ་སྐོར་ཐེབས་ཀྱི་རེད་ད་ཨ། འདྲ་པོ་ཅིག་བཙལ་རོགས་གྱིས་ཨ། ལགས་སེ། ཨོ་ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་ཁམས་ནས་ཡིན། ཨོ་ཨོ་གཞིས་ཀ་ཞིང་པ་ཡིན་པ་འབྲོག་པ་ཡིན་པ། ཞིང་པ་ཡིན། ཡ་ཡ་ཞིང་པའི་བུ་མོ་ཨོ་ཁམས་ཀྱི་ཆབ་མདོ་ལ་ཡོད་པ་ག་བ་ཡོད། ཆབ་མདོ་ལ་ཡོད། ཡོད་ཡོད་ཡོད། ཡ་ཆབ་མདོའི་ཞིང་པའི་བུ་ཚོ། 单亲 ཨ་མ་ལགས་ལ་关注 གྱིས། 单亲 ཨ་མ་བྱོན་པའི་主播 པའོ་ལ་རེད་ཤག་单亲 ཨ་མ་ཆ་ཚང་ངའི་直播་ནང་སླེབས་བསྡད་ཤག་ད། བུ་མོ་单身་འདི་གས་མ་ཡོང་པ་བྱས། 单亲 ཨ་མ་ཚོ་ངའི་直播་ནང་མ་ཡོང་ཟེར་གི་མེད། གང་ཡིན་ཟེར་ན་མི་ཁོ་རང་ཚོ་བུ་བདེ་སྐྱིད་བཙལ་ག་སླེབས་རེད་བ། 继续来找幸福 很好 རེད་བ། ད་ཡིན་ནའི་ང་ཏིག་ཙི་单身་དེ་མགྱོགས་ལ་དགའ་བ་ཡོད། གང་ཡིན་ཟེར་ན་ཁོ་ཚོ་ཆང་སའི་པ་སེ་ལེན་གི་འདུག་བ། ཁོ་ཚོ་དངོས་གནས་ཆང་ས་ར་རྒྱབ། 单亲 ཨ་མ་ཚོ་ད་བུ་ལ་ཁ་ཤས་ཞེ་མེད་ལོག་བསྡད་འདུག་བ། ཁ་ཤས་单亲 ཨ་མ་ཁ་ཤས་འདི་རེད་ཤག་བུ་མ་རག་པ་མ་རེད་འདུག་བ། ཡག་པོ་རྫིག་པོ་འཇོན་པོ་སེམས་པ་བཟང་པོ་འོ་འདྲས་སྒུག་བསྡད་ཙང་རེད་ཤག་ཨིན་འདྲས་ག་བ་རག་གི་རེད་མི། ཨ་ཧྲུ་ཆ་ཚང་དེ་འདྲས་ཏིག་ཙི་རླུང་མ་བྱེད་ཨ་དགོང་མ་ཚོ། སྤུ་གུ་ཡོད་རེད། ཨ་ཉི་མ་གཅིག་ཡག་པོ་བྱུང་ཡོད་མ་རེད། ཨ་འབད་ད་དུང་དེ་འདྲས་རྫིག་པོ་དང་འཇོན་པོ་དང་ཨིན་འདྲས་བཟང་པོ་དང་ཨིན་འདྲས་ཆ་ཚང་སྒུག་བསྡད་ན་དེ་འདྲས་རག་གི་མ་རེད། སྐུ་མཁྱེན། འདྲ་པོ་གཅིག་ལ་ཟ་འདྲེ་རྒྱབ་རོགས་བྱེད། ཡིན་ད་单亲 ཨ་མ་མཉམ་དུ་ངོ་ཤེས་ལྟ་ཉོ་འཕྲོད་ན་ཁོ་ཚོ་关注བྱེད་ཨ། 10987654321། ཨོ་ཡ་ཆོ་ཐུགས་རྗེ་གནང་ཐུགས་རྗེ་གནང་། ད་ཡིན་ད་单亲 ཨ་མ་ལགས་ཚོ་ཡར་ཡོང་པ་ད་གལ་ཆེན་པོ་རེད་དེ། ཡིན་ནའི་སྐུ་མཁྱེན། ཡག་ཤོས་བྱུང་ན་བུ་མོ་དེ་གས་ཡོང་རོགས་བྱེད་ད། བུ་མོ་ཞིང་པའི་བུ་མོ། འབྲོག་པའི་བུ་མོ། བདག་ཁོངས་བྱེད་མཁན་ལས་བྱེད་པ། 单身 ཆང་ས་རྒྱག་མྱོང་མེད་མགྱོགས་དེ་གས་ཡར་ཤོག་དང་མགོ། ཨ་ཙི་ང་བུ་གཅིག་ཐུག་ན་ཆང་ས་རྒྱབ་མྱོང་འཕྲོད་ཀྱི་ཟེར་མཁན་ཞིག་བུ་མོ་ཁ་ཤས་བུ་ཐུག་ཙང་རྦད་དེ་འདི་ཆགས་ཤག་སྐད་ཆ་བཤད་དུས་ལས་རྦད་དེ་温柔 ཚ་རུ་འགྲོ་གི། བུ་ཡག་པོ་ཞིག་ཐུག་ཡིན་ས་རེད་བ། དེང་གི་ང་བུ་མོ་གཅིག་གིས་ཡི་གེ་སླེབས་སོང་། ང་སྤུ་གུ་བུ་ཐུག་བཅུག་后天 པ་སེ་ལེན་ག་འགྲོ་གི་ཡིན་ས། དེང་གི་བུ་མོ་དེ་བསྡད་ཡོད་ན་སྐུ་མཁྱེན། ཨ་ལས་པ་སེ་བྲེལ་བ་མ་བྱེད་ཨ། ང་ལ་ཡག་པོ་ཞེ་པོ་བྱེད་ཀྱི་ས། ད་ལྟ་ད་ཡག་པོ་བྱེད་ཀྱི་རེད་དེ། ཨ་ལས་སྐུ་མཁྱེན། ལམ་སང་ཨ་ལས་ཨིན་འདྲས་མ་བྱེད་རོགས་བྱེད། ཏིག་ཙི་ཞིག་སྒུག་དང་བྲེལ་བ་མ་བྱེད་ད། སྔོན་ལ་མི་སུ་ཡིན་ནའི་ཡག་པོ་བྱེད་ཀྱི་རེད། ཨ་ལས། བྲེལ་བ་ཏིག་ཙི་མ་བྱེད་ད། བུ་ཨབ་ས་ཡོད་མེད་ཙང་ཨབ་ས་ཡོད་ཚར་ན་ཨ་ནི་ག་འདྲས་འདུག་ཨེ་ཧ་ཅིག་གོ་གི་རེད་མི་དངོས་གནས་འདི། བྱས་ཙང་སྐུ་མཁྱེན་ལམ་སང་པ་སེ་མ་ལེན་རོགས་བྱེད། ཡང་ལམ་སང་ལེན་ལམ་སང་ལེན་ཀུན་ལེན་ཆོག་ག་རོགས་རེད། ཨ་ལས་ཏིག་ཙི་སྒུག་ད། 我打了666单亲妈妈联系一下 ས། ཡོ་ཡོ་ད་ལྟའི་单亲 ཨ་མ་ལ་关注 བྱེད་ཨ། ཡ་བུ་མོ་ཚོ་ཡར་ཕེབས་ཤོག་ 我从来没有离婚过 ས། ཡ་བུ་མོ་ཡིན་པས། བུ་མོ་ཡིན་ན་ཡར་ཤོག་བུ་ཡིན་ན་ཡར་ཡོང་ནས་ད་ཨ་ལས། ལམ་སང་བུ་མོས་ཡར་བྱེད་ཀྱི་མི་འདུག་བ་བུ་ཚོ། ཏིག་ཙི་སྒུག་འདུག་བ། རྣམ་པ་དང་འཇོན་ཐང་དང་འདི་འདི་བ་ཏིག་ཏིག་མེད་ན་ཨ། དངོས་གནས་ཁོ་རང་མི་འདུག་ག་འུ་ཚོ། སོ་སོ་ཏིས་སྒུག་འདུག་ག 只机会留给准备的人། གོ་སྐབས་ཟེར་མཁན་དེ་མི་གྲ་སྒྲིག་ཡོད་པ་ལ་ཏག་ཏག་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་སྤོ་ལོ་རྒྱབ་མཁན་ཅིག་མི་འདུག་གས། རྐང་རྩེད་སྤོ་ལོ། ང་ཚོ་ཚང་མ་རྩེ་ག་འགྲོ་གི་ཡིན་ཟེར་ན་མི་རྩེ་ཐུབ་ཀྱི་མ་རེད། སུ་རྩེ་ཡོད་རེད། གཟུགས་པོ་ཡག་པོ་ཡོད་མཁན། ཡག་པོ་རྒྱུག་ཐུབ་མཁན། སྤོ་ལོ་སྦྱང་མྱོང་ཡོད་པ། འོ་དེ་འདྲས་ཀྱིས་རྩེ་ཐུབ་ཀྱི་རེད་བ། གཅིག་པ་གཅིག་རྐྱང་བུ་མོ་ཅིག་ངོ་ཤེས་བཏང་མྱོང་ཁྲོད་ནས་བུ་ལ་རྣམ་པ་ཏིག་ཙི་ཡོད་པ། བུ་ལ་འཇོན་ཐང་ཏིག་ཙི་ཡོད་པ། བུ་ནམ་རྒྱུན་ནས་སེམས་པ་བཟང་པོ་ཡོད་པ་འདི་ལྟ་བ་ཨོ་ཙི་ཅིག་ཆ་རྐྱེན་ཡོད་ན་བུ་མོས་ཡེ་སི་འདུག་བ། ཨོ་ཟེར་འདུག་བ། ང་ཏིག་ཏིག་ལ་ཏུས་ཏིག་གཡུག་ཤོང་གོ་བུ་ལ་རག་ཁག་པོ་འདུག་བུ་མོ་ཡོད་ན་妹妹ཡོད་ན་ཡག་ཤོས་ཨ་ངོ་། 妹妹དང་姐姐དེ་འདྲ་ཡོད་ན་ཡག་ཤོས་ཨ། བུ་མོ་འདི་ནང་རྦད་དེ་70%བུ་རེད་ཤག་ཨ་ནི། ཐུགས་རྗེ་གནང་། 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 ང་ཚོ་ཕོ་གསར། 理想的儿子ད་ཨ་ལས། དྲི་བ་ཅིག་ཡོད་པས་ཡིན་ད། སོ་སོ་介绍བྱེད་ཨ། སོ་སོ་介绍བྱེད། སྤུ་གུ་བུ་ཚོ་ཡར་ཡོང་པ་གལ་ཆེན་པོ་མ་རེད་ད། ངོ་སྤྲོད་བྱེད་ཨ། 介绍བྱེད་ཨ། 理想的儿子ཡིན་ད། སོ་སོ་介绍བྱེད་ད། ཨ་ནེ་ད་ཅི་ཕ་ཡུལ་རྒྱལ་རྩེ་ནས་ཡིན་ད། ལགས་སོ། 介绍བྱེད་དུས་རྒྱལ་རྩེ་ནས་གཅིག་པོ་ཡིན་ཟེར་ན་ངས་བྱས་ན་བུ་མོའི་སེམས་པ་ཤོར་གི་མ་རེད། ཡིན་བས་རྒྱལ་རྩེ་ནས་བུ་ལུང་པ་གང་འདུག་ཨ་ལེ་ལགས་སེ། ཆ་ཚང་ལབ་དགོས་རེད། སོ་སོའི་སྐོར་དེ་གས་མ་ག་རེ་སོ་སོ་ཆ་ཚང་མ་ཤོད་ཅིག་སོ་སོའི་སྐོར་གང་མང་མང་ཅིག་ཨ་ལེ་ལགས་སེ། ཨ་ནི་གཞི་ནས་ཕ་ཡུལ་རྒྱལ་རྩེ་ནས་དེ་འདྲ་ཆང་ས་དེ་དེ་འདྲ་རྒྱག་མྱོང་མེད་ལ། ཡ་ཡ། གང་ཟེར་དེ་འདྲ། 才20，ལོ་20ཐམ་པ་རེད་པས། ལོ་24ཡིན་ལོ། ཡ་ཡ། ཞིང་པའི་བུ་ཡིན་པས། ཨོ། ཡ་ཡ། ད་ཞིང་པའི་བུ་ལ་ཞིང་པའི་བུ་མོ་རག་གི་འདུག་བས་ལྟ་གི་ཡིན་ད། ལགས་སེ། ཡ། རྒྱལ་རྩེ་ཞིང་པའི་བུ་ལོ་24སླེབས་སོ། ཞིང་པའི་བུ་མོ་དེ་འདྲ་ངོ་ཤེས་བཏང་མྱོང་ཁྲོད་ན་ཨང་ཀི་དྲུག་བསྐུར་ཤོག 10། 9། 8། 7། 6། 5། 4། 3། 2། 1། ཡིན་ད། ཡོད་པས། བུ་གི་ཨང་ཀི་དྲུག་མ་དགོས་ཨ་ངོ་། བུ་མོས་དྲུག་གོ་ལའོ་ཧྲི་འོ་ཧྲི་ཀེ་ཨ་ཙི་བུ་ཁ་ཤས་སེམས་ཕམ། འདི་འདྲ་མ་བྱེད་རོགས་གྱིས་བུ་ཚོ། ཞིང་པའི་བུ་མོ་རང་གཅིག་ཤོག་དང་ངོ་། ཞིང་པའི་བུ་མོ་ཚོ་ད་ཞིང་པའི་བུ་མོ་ཚོ་ལས་རེ་བ་མཐོ་པོ་འདི་འདྲ་རྒྱབ་མ་བསྡད་དང་ངོ་། ཞིང་པའི་བུ་མོ་ཚོ། འདྲ་པོ་ཅིག་རག་ན་ངོ་ཤེས་གཏོང་དང་ཡིན་ད། 平安是福，平安是福，བཀྲ་ཤིས་བདེ་ལེགས། ཞིང་པའི་བུ་མོ་རང་གཅིག་ཤོག་དང་ངོ་། ཞིང་པའི་བུ་མོ་ཚོ་ད་ཞིང་པའི། བུ་མོ་ཁྱེད་རང་ཞིང་པའི་བུ་མོ་ཡིན་པས། བུ་མོ་ཁྱེད་རང་འདི་རེད་ཤག་དགའ་རོགས་བཙལ་ག་ཡོང་མཁན་抖音ནང་小号འཛུལ་ཡོང་གི་འདུག་ཨ། ཅོ་ཡོད་ན་ཝེ་འདི་འདྲས་མ་ཡོང་ཨ། ཡ་བུ་ད་མི་འདུག་ཨ། བུ་མོ་མི་འདུག་ཨ། དེ་ལས་མ་གའི་དཀའ་ལས་རྒྱོབ་ཨ། ཞིང་པའི་བུ། ཡར་འཛེགས་བྱས་དོན་དག་མི་འདུག་ཨ། ངས་ལབ་ཡིན་པ། 机会留给准备的人། ཡར་འཛེགས་པ་ཡིན་ནའི་རྣམ་པ་ཨོ་ཙི་མེད་ན། འཇོན་ཐང་ཨོ་ཙི་མེད་ན། འདི་བ་གཤིས་ཀ་བཟང་པོ་དང་དེ་འདྲས་ཨོ་ཙི་མེད་ན་ཡ་བྱེད་མཁན་མི་འདུག་ཨ། དེ། ཨོ། དངོས་གནས 我没有把人家吓坏了，有些姑娘你我看她的抖音就ཧ་གོ་གི་འདུག 就是小号。 小号ཡོང་བྱས་ཨ་ནི་ཁྱོ་ག་ཡོད་མཁན་དེ་འདྲ་ཡིན་ན་ཡང་ཡག་པོ་ཡོད་མ་རེད་བ། དངོས་གནས་སེམས་གཏིང་ནས་ཡོད་ན་大号འཛུལ་ད། ང་ཚོས་བུ་མོ་ཚོ་ཡར་ཤོག་འོ་ན་ས་བུ་མོ་ཡིན་པས། ཡ་བུ་ཁྱེད་རང་སོ་སོ་ངོ་སྤྲོད་བྱེད་ཨ། 介绍一下，晚上好，晚上好，欢迎大家来到直播间。ང་ཚོ་ཕོ་གསར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཡ་སོ་སོ་ངོ་སྤྲོད་ཅིག་བྱེད་ཤོག་ངོ་སྤྲོད་བྱེད་བྱེད་དམིགས་ཡུལ་འདི་བུ་མོ་ཅིག་སེམས་པ་ཤོར་གི་འདུག་པས་ལྟ་གི་ཡིན་ད། ཡ། ལགས་སོ་ངོ་སྤྲོད་བྱེད་རོགས་གནང་། ད་རྒན་ལགས་ངའི་དེ་网ཡག་པོ་དེ་འདྲས་གང་མི་འདུག་ཡ་ཡ་ཨ་ནི་མར་ཕྱིན་བྱས་网ཡག་པོ་ཡོད་དུས་ཤོག་ཨ། ཨོ་ཡ་ཡ། ཨོ་ཨོ། དྲི་བ་ཅི་ཡོད་མ་རེད། སོ་སོ་ལག་པ་ཤ་ཡོད་ན་ཉག་དེ་གནམ་གྱི་བྱ་ཡོང་ཡོང་པ་རེད། ང་ཚོའི་བུ་མོ་མཚོ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། བུ་མོ་མཚོ་མོ་ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་ལྷ་ས་ནས་ཡིན་དོ། ཡ་ཡ། ད་ལྟ་ག་བ་ལ打工འགྲོ་གི་ཡོད། ལྷ་ས་打工འགྲོ་གི་ཡོད། ཡང་མིན་ན་གཞིས་ཀ་རྩེ་ལ་打工འགྲོ་གི་ཡོད། ག་བ་འགྲོ་གི་ཡོད། ལྷ་ས་ལ་ཡོད་གི། ལྷ་ས་打工བྱས་བསྡད་ཡོད་པས། བསྡད་ཡོད་གི། ལོ་ག་ཚོད་ཡིན་པ། ལོ་27། ཡོ་ཡོ། ད་བུ་རྫིག་པོ་བུ་འཇོན་པོ་བུ་ཞེ་པོ་དེ་འདྲའི་རེ་བ་མ་རྒྱག་རོགས་གྱིས། འདྲ་པོ་ཅིག་བྱུང་ན་ཟ་འདྲེ་རྒྱག་རོགས་གྱིས། ལགས་སོ་ལགས་ལ། ད་སྤུ་གུ་ཕོ་དེ་ནས་ལྷོ་ཁ་ལ་བྱུང་ཡོད་འདུག་ལྷོ་ཁའི་བུ་ཅིག་ངོ་ཤེས་བཏང་སྙིང་བྲོ་གི་འདུག་གས། ལྷོ་ཁའི་བུ་ལོ་25ནས་30ཐམ་པ་བར་དུ། 32བར་དུ་ངོ་ཤེས་བཏང་ན་འགྲིག་གི་འདུག་གས། 吃饭了吗ཟེར། ཁ་ལག་ཟས་ཚར་བིན་འདུག 登记密码是我ཟེར་ག་རེ་ཟེར་གི་ཡོད་ལྷ་མོ། མགོ་ཚོས་ཀྱི་མི་འདུག་བུ་མོ་ཁྱེད་རང་བུ། ཞིང་པའི་བུ། བདག་ཁོངས་བྱེད་མཁན་བུ། འབྲོག་པ་བུ། ལས་བྱེད་པ། ཚོང་པ། བུ་ག་འདྲས་ཅིག་ངོ་ཤེས་བཏང་སྙིང་བྲོ་གི་འདུག་གས། རྒན་ལགས་ད། ང་ཚོ་བུ་མོ་སི་སི་ལགས་བཀྲ་ཤིས་བདེ་ལེགས་ཡིན་ད། ཡིན་ད། བུ་ག་འདྲས་ཅིག་ངོ་ཤེས་བཏང་སྙིང་བྲོ་གི་འདུག་གས། ད་ག་འདྲས་ཟེར་གི་རེད་ད། ལས་ཁུངས་བས་མིན་པ་བྱས་རྒན་ལགས། ང་ཡི་ལས་ཁུངས་བས་མི་འདྲས་ད་བདག་ཁོངས་བྱས་ནས་ལས་ཀ་བྱེད་ཡོད། དེ་ནས་འདྲ་བོ་རེད། ཡག་པོ་འདུག་སོ་སོ་དངོས་གནས་བུ་མོ་ཡག་པོ་རེད་ཤག་ཡ་ཡ། བདག་ཁོངས་བྱེད་མཁན་བུ་ཚོ་གྲ་སྒྲིག་གྱིས། བུ་མོ་མཚོ་མོ་抖音ནང་པར་ཡོད་པས། པར་ཡོད་ག་བུ་མོ་མཚོ་མོ་འོ་ཁྲེ་པེ་ཡོད་དེ་འདྲ་བོ། ཡོད་ཡོད་ཡོད། བུ་མོ་མཚོ་མོ་ལ་ཨ་ལས་ཚང་མས་ཨང་ཀི་དྲུག་ཅིག་བསྐུར་དང་། རྒྱུ་མཚན་ག་རེ་ཡིན་ཟེར་ན་ངའི་直播ནང་བདག་ཁོངས་བྱེད་མཁན་བུ་མོ་དེ་ཚོ་ཞེ་དྲག་ཡོང་གི་མི་འདུག་མ་ཡོང་པ་ཡིན་ན་གྱོང་ག་རེ་ཡོད་རེད་ཟེར་ན། ང་ཚོའི་བདག་ཁོངས་བུ་དེ་གས་བུ་མོ་ངོ་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་直播ནང་བརྒྱ་ཆ་60ཙམ་ཞིག་བདག་ཁོངས་བྱེད་མཁན་བུ་རེད་ཤག་ཨོ། བརྒྱ་ཆ་30ཙམ་ཞིང་པའི་བུ་རེད་ཤག་བརྒྱ་ཆ་10ཙམ་ཞིག་ལས་བྱེད་རེད་ཤག་བྱས་ཙང་ཡིན་གཅིག་མིན་གཅིག་བདག་ཁོངས་བྱེད་མཁན་དེ་གས་ཡོང་དགོས་ཀྱི། ཡ། ངས་བུ་མོ་ཁྱེད་རང་པར་ཁོ་ཚོ་སྟོན་དགོས་ཨ། ལགས་སོ་ལགས། ད་ཡང་抖音ནང་སོ་སོའི་པར་ཡོད། ད་ཡང་ཁ་སང་ཡར་ཡོང་རྒྱུ་དེ་རེད་ཤག་མཛེས་མ་ཁ་སང་ཡོང་རྗེས་བུ་མང་པོ་关注བྱས་བྱས་དེའི་ནང་ནས་བུ་སུ་གཅིག་ལ་གོ་སྐབས་སྤྲད་མེད་པས། སྤྲད་མེད་ག་བཅོས་ད་ཙི་མགྱོགས་པོ་འདྲ་སྒུག་མ་སྡོད་ད། མཛེས་མ་ཙི་མགྱོགས་པོ་འདྲ་སྒུག་པ་ལས་སོ་སོ་ལས་རྣམ་པ་འབྲིང་འབྲིང་རེད་ད། གཞིས་ཀ་རྩེ་ད་ཐུ་བ་རེད་ཤག་ག་ག་རེ་ཡོད་རེད། ད་ལྟ་ལམ་ཁ་ཡག་པོ་འདི་འདྲས་རེད། ལམ་སང་ཐུག་གི་རེད་བ། ངོ་ད་མགྱོགས་པོ་འདྲ་རེ་བ་མ་རྒྱབ་ཅིག་འདྲ་པོ་བྱས་མི་ཨོ་ཙི་ར་བྱས། ཞེ་པོ་འདྲ་རེ་བ་རྒྱབ་ན་ཨ་ནི་རང་རྟག་པར་ཡོང་རྟག་པར་ཡོང་ཨ་ལས་བི་སྙིང་བུ་མོ་ཚོ་ལས་རྣམ་པ་ཨོ་ཙི་དགོས་ཀྱི་འདུག་བ། རྣམ་པ་སྙིང་རྗེ་པོ། ལས་ཀ་ཡག་པོ། ལས་ཀ་དེ་ཚོ་འཇོན་པོ། ཁ་སང་བུ་མོ་གཅིག་ཡོང་གི་འདུག་བ། བུ་མོ་འདི་ག་རེ་ཟ། ང་ལོ་10དཀའ་ལས་རྒྱབ་བྱས་ཁང་པ་ཅིག་ཉོ་ཐུབ་སོང་ཟ། བུ་མོ་མཚོ་མོ་རང་ད་ལོ་ག་ཚོད་སླེབས་སོང་ལབ་པ། 27། དངོས་གནས་དཔལ་འབྱོར་ལ་དཀའ་ལས་ཏིག་ཙམ་རྒྱབ་ཐུབ་བྱུང་ངས་བུ་མོ་མཚོ་མོ། རྒྱབ་ཐུབ་བྱུང་གི་ལ། ད་ལོ་5ཙམ་འགྲོ་གི། བྱས་ཙང་ད་འདྲ་པོ་ཅིག་བཙལ་ཨ། ད་རེ་བ་ཆེན་པོ་མ་རྒྱག་ཨ་ངོ་། ལགས་སེ། ལྷོ་ཁ་ཅིག་ཡིན་གི་ལ། ཨོ་ཡ། ལྷོ་ཁའི་བུ་འདི་གས་བུ་མོ་མཚོ་མོ་关注བྱས། བུ་མོ་མཚོ་མོས་ལྷོ་ཁའི་བུ་བདག་ཁོངས་བྱེད་མཁན་འདི་གས་ཆ་ཚང་མཚོ་མོ་关注བྱས། མཚོ་མོ་ད་ལྟོས་ད། མཚོ་མོ། ད་རྣམ་པ་ཞེ་པོ་འདྲ་གས་ཡོད་མ་རེད། ཡིན་ནའི་མདོག་ཉེས་པོ་གས་མ་རེད། འབྲིང་འབྲིང་རེད། ཨ་ནི་ཞེ་པོ་འདྲ་སྐུ་ཅིག་རེ་བ་མ་རྒྱག་ཨ། ལགས་སེ་གི་ལ། ང་རེ་བ་གས་མེད་ལ། ལྷོ་ཁ། ལྷོ་ཁ་བུ་འདི་ཚོ་ཤུགས་ཅིག་རྒྱོབ་ད་ཡིན་ད། ཨ་ཕ་ལྷོ་ཁ། ལྷོ་ཁ་ཕོ་གསར་ཚོ། བུ་མོ་འདི་关注ཅིག་བྱེད་བྱེད། ལྷོ་ཁའི་བདག་ཁོངས་ཚོ། བུ་མོ་འདི་关注ཅིག་བྱེད་ད། ཡིན་ད། ཨོ། བུ་མོ་ཚོ་ལས་མི་ཏིག་ཙི་དགོས་ཀྱི་འདུག་བ། བུ་མོ་མི་རྣམ་པ་ཏིག་ཙི་དགོས་རེད། གཞན་མ་གཏོགས། རྟག་པར་དེ་འགྲང་ཕན་བྱེད་ག་མ་ཡོང་ཨ་བུ་མོ་ཚོ། བུ་མོ་ཁ་ཤས་མ་གཏོགས་ཡོད་མ་རེད་ད། གཞན་པ་དེ་གས། ཡ་ཡ་ཡ། ལྷུན་གྲུབ་སྐུ་ཉ་ཡ་ཡོང་གས། ཡོ་ཡོ་ཡོ་ཡོ། འཕན་པོའི་བུ་མོ་ཡར་ཤོག་འཕན་པོའི་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། འཕན་པོའི་བུ་མོ་ད་ལྟ་ས་ཆ་ག་བ་ཡོད། དེང་སང་ཡོད་དོ། ལོ་ག་ཚོད་ཡིན་པ། 31། 单亲ཨ་མ་ཡིན་པས། ཨོ་ཨོ། ཨོ་ད་ཡང་单亲ཨ་མའི་ཚོ་ངས་དེ་ཐོག་ན་ཕེབས་པ་དགའ་བསུ་ཞུ། ད་ང་单亲ཨ་མ་མང་པོ་སླེབས་སོང་ཨ། ད་单亲ཨ་མ་ཚོ། 单亲ཨ་མ་དེ་རང་单亲བསྡད་བྱས་དུས་ཚོད་ག་ཚོད་ཕྱིན་སོང་། 10ཙམ་འགྲོ་མེད་འགྲོ། སྤུ་གུ་ལོ་ག་ཚོད་ཡིན་ན་单亲ཨ་མ་ལ། ལོ་19། 13ཙམ་ཅིག་སླེབས་དེར། ཡ་ཡ། ལོ་10ཙམ་ཅིག་单亲བསྡད་དེ་སྤུ་གུ་དེའི་ཆེད་དུ་བསྡད་པས། ཁག་མེད་ཁག་མེད། ད་བུ་ག་འདྲས་ཅིག་རག་ན་བསམ་གྱི་འདུག་ག་ད་ད་བོ་རེད་ཅི། ཆ་རྐྱེན་ཟེར་མཁན་མེད། ཨོ་འདི་ཡག་པོ་ལབ་སོང་། ད་མགྱོགས་པོ་འདྲས་མ་ལྡིར་ཨང་གོ། མགྱོགས་པོ་འདྲས་ལྡིར་ན་ཨ་ནི་དེ་ཁ་བྲལ་ཡོང་གི་མི་འདུག་ག་ཡང་སོ་སོ་ཕར་ཕྱོགས་མཐོ་དྲགས་སོ་སོ་དམའ་དྲགས་ན། སྐྱོ་སྐྱོ་སྐྱོ་འགྲོ་གི་འདུག་ག་གོམ་པ་རྒྱབ་དུས་ལས། དངོས་གནས་རྐང་པ་གཉིས་ལ་ལྟོས་དང་། ཁོ་ཚོ་རྐང་པ་གཅིག་རིང་ང་བྱས་གཅིག་ཐུང་ང་ཡོད་ན་གོམ་པ་རྒྱབ་དུས་སྐྱོ་སྐྱོ་རེད། དེ་དང་གཅིག་པ་དངོས་གནས་སོ་སོ་འདྲ་པོ་བྱོས་ན་ཨ་ནི་ཁ་ཐུག་འགྲོ་གི་རེད་བ། བྱས་ཙང་བུ་མོ་ཁོང་གལ་སྲིད་བུ་ཡང་བསྐྱར་ངོ་ཤེས་བཏང་པ་ཡིན་ན། དངོས་གནས་སོ་སོ་བདག་ཁོངས་བྱེད་མཁན་རེད། བུ་ཕར་ཕྱོགས་དེ་ལས་བདག་ཁོངས་བྱེད་མཁན་ཅིག་བྱས་ཨ་ལས་རེད་བ། ང་ཚོའི་མཛེས་མ། གཉིས་པ་དེ་རང་ཞིང་པ་ཡིན་པ་བདག་ཁོངས་བྱེད་མཁན་ཡིན་པ། སེམས་པ་བཟང་པོ་སྐུ་མཁྱེན་ཡིན་འདྲས་མ་ཟེར་ད། སྐུ་མཁྱེན་གཟིགས། ལོ་30འི་སྒང་སླེབས་ཚར་བ། དེ་ལྟོས་དང་བུ་མོ་ལོ་20དེ་ཚོ་རྣམ་པ་ག་འདྲས་འདུག་བས་ད། དང་དེང་སང་པའི་འཚོ་བ་ཡག་པོ་རེད་བ། སྤུ་གུ་པ་དེ་གཟུགས་པོ་རིང་པོ་རྣམ་པ་ཡོད་མགྱོགས། རྐྱང་རྐྱང་རེད། གདོང་དེ་གཙང་མ། ཁོ་ཚོ་མ་བདམས་བྱས་ཁྱེད་རང་བདམས་མཁན་ཁག་པོ་རེད་བ། བྱས་ཙང་单亲ཨ་མ་ལགས་ཚོ་སྐུ་མཁྱེན་ད་མགྱོགས་པོ་འདྲ་སྒུག་མ་བསྡད་རོགས་གྱིས། མི་ཡག་པོ་ར་བྱས་མཉམ་དུ་དཀའ་ལས་བརྒྱབ་ན་ཟ་འདྲེ་བརྒྱབ་བཞག་ཞུ། འོ་ནི། སོ་ཡག་པོ་བྱས། དཀའ་ལས་བརྒྱབ་ན་རྣམ་པ་འབྲིང་འབྲིང་རེ་བྱོས་ནས་ཨོ་ཁེ་ལབ་བཞག་ཞུ། ཨོ་ཡ། ཏན་ཆིང་ཨ་མ་ལགས་ལ་关注བྱེད་ཨ། ཡིན་ད་10987654321། 首先 ཏན་ཆིང་ཨ་མ་ངའི་直播 ནང་ཡོང་པ་ཐུགས་རྗེ་ཆེ་ཡོང་གོ། ཡང་བསྐྱར་བདེ་སྐྱིད་བཙལ་ག་ཡོང་པ་འདི་ཡག་པོ་རེད། 接受汉族人吗 ས་ཐ་ཨེ། ཨ་ལེ་关注 བྱེད་ད། ཨ་ནི་ཡི་གེ་བསྐུར་ད། 接受 བྱེད་ཀྱི་རེད། མི་ཡག་པོ་ཡོད་ན། ནག་པོ་ཞེ་པོ་འདྲ་རེད་ཟེར་ནས་ངས་ཟེར་ན་ཨེ་འདྲ་མེད་འགྲོ། ཞེ་པོ་འདྲ་ནག་པོ་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་མེ་ཏོག་བུ་མོ་ཆོས་ཉིད་པར་རྒྱབ་བྱས་ག་རེ་བྱེད་ག་དགའ་རོགས་ལ་བསྐུར་རེས་ཡིན་པས། དེ་འདྲ་མེད། རོགས་པ་བསྐུར་ཡ་ཡིན། རྩེད་མོ་རྩེ། བུ་མོ་ཆོས་ཉིད་རང་ད་ལྟ་ས་ཆ་ག་བ་ཡོད། གཞིས་ཀ་རྩེ་གི་ཤན་ཅིག་ན་ཡོད་པས། ཨ་ལེ། མེད། ལྷ་ས་ཡོད་ལ། ཡ་ཡ། ལྷ་ས་སླེབས་རྗེས་ལོ་ག་ཚོད་ཕྱིན་སོང་། ལྔ་དྲུག་ཕྱིན་སོང་། ཡོ་ཡོ། ལྷ་ས་མདང་དགོང་བྱེད་ཀྱི་ཡོད། ཚོང་རྒྱག་གི་ཡོད། ལས་བྱེད་པ་ཡིན་པ། ག་རེ་བྱེད་ཀྱི་ཡོད་ལས་ཀ་མདང་དགོང་བྱེད་མཁན་ཡིན་ལ། ཡོ་ཡོ། ད་ལྷ་ས་མདང་དགོང་བྱས་བྱས་སོ་སོ་ཤོག་གུ་དངུལ་ཏོག་ཙམ་བསགས་ཐུབ་བྱུང་ངས། འགྲིག་པ་ཡོད་ལ། ཡོ་ཡོ། ལོ་ག་ཚོད་ཡིན་ལབ་པ། 26 27་རེད་པས། 26་ཡིན་ལ། ཡོ་ཡོ། 2000་ཐམ་པ་ལ་སྐྱེས་པ་རེད་པས། 2000་ལ་སྐྱེས་པ་རེད་པས། ཡོ་ཡོ། ད་དགའ་རོགས་མ་འགྲིག་བྱས་དུས་ཚོད་ག་ཚོད་ཕྱིན་སོང་། ལོ་གཉིས་གསུམ་ཕྱིན་སོང་ལ། ཡ་ཡ། ནམ་རྒྱུན་རང་གིས་སོ་སོ་འདུག་ཁ་རས་རྒྱབ་བྱས་འགྲོ་གི་ཡོད་པས། གབ་ར་ཅིག་ཡོད་རྒྱབ་ཡ། དེ་འདྲ་དཔེ་མི་སྲིད་ཡག་པོ་རེད། དེ་བུ་ཚོ་སློབ་སྦྱོང་སྦྱང་དང་ལྟོས་དང་། མིའི་བུ་མོ་ཕྱི་ལོགས་ལ་འགྲོ་དུས་ཁ་རས་རྒྱབ་བྱས་འགྲོ་གི་འདུག་ཨ། ཨ་ནི། རང་ཐུག་ག་ཡོང་དུས་གདོང་གཙང་མ་ར་ཞིག་འདུག་ཨ། རང་མི་མཐོང་བ་དང་སེམས་པ་ཤོར་གི་འདུག་ཨ། བྱས་ཙང་བུ་ཚོ་དངོས་གནས་བུ་མོ་སློབ་སྦྱོང་ཏིག་ཏིག་སྦྱང་དང་། ད་དུང་抖音་ནང་ལ་ཅ་ལག་བཙོང་མཁན་བུ་དེ་གས་བུ་མོ་སློབ་སྦྱོང་སྦྱང་དང་། བུ་མོ་ཚོས་དཔེ་ཁྲི་མང་པོ་བཙོང་ཚར་བ་རེད། ང་ཚོ་ཀྲུང་གོའི་བོད་ལྗོངས་ཀྱི་ཕྱུག་པོ་ཆ་ཚང་བུ་མོ་རེད། ཁྱེད་རང་གཟིགས་མེད་དམ་མེད། བུ་མོ་ཁོ་ཚོ་网红་དེ་ཚོ་ཟེར་གི་ཡོད། ཨོ། བུ་མོ་网红་ཚོ་ཁོ་ཚོ་ཆུ་ཏོ་བཟོ་གི་བཟོ་གི་ཅ་ལག་སྟོང་ཕྲག་གཅིག་ཙམ་བཙོང་ཚར་གི་འདུག་ཨ། དངོས་གནས་ཡིན་ད། འདི་ཚོའི་གི་ཁོ་实力ཡོད་རེད་ད། ཀླད་པ་སིལ་པོ་འཇོན་པོ། བྱས་ཙང་ང་ཚོ་བུ་ཚོ་བུ་མོ་སློབ་སྦྱོང་སྦྱང་རོགས་གྱིས། ཡིན་ད་ང་ཚོའི་བུ་མོ་ཁྱེད་རང་ད་ལྟ་ལྷ་ས་མདང་དགོང་བྱས་བྱས་ལོ་ལྔ་ཏག་ཏག་ཕྱིན་སོང་ཟེར་བ། ཨོ་ལགས། ཨོ་ཨོ། ད་བུ་མོ་ཁྱེད་རང་བུ་ག་འདྲས་ཀྱི་ངོ་ཤེས་བཏང་སྙིང་བྲོ་གི་འདུག་ག་ཡིན་ད་གསུང་རོགས་གནང་། ཡག་པོ་རེད་ཅིག་ཨོ། ད་ཚང་མ་ཡག་པོ་བསམ་མཁན་རྐྱང་རེད་དེ། ཡིན་ནའི་ཡག་པོ་དགོས་པ་ལ་ཨ་ལས་སོ་སོ་ཨོ་ཙི་ཡོད་པས། དང་པོ་བྱེད་ད། ད་འགྲིག་ཐག་ཆོད་ཡོད་ལ། ཨོ་ཙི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 ། གཟུགས་པོ་རིང་ལོས་ག་ཚོད་ཙམ་ཡོད། 1米6ཙམ་ཡོད་པ། 1米55ཙམ་ཡོད་པ། 5ཙམ་ཅིག་མེད་འགྲོ་ལ། 1米5ཙམ་ཨེ། ཨོ་ལེ། 1米5ཟེར་དུས་ད་གཟུགས་པོ་ཨོ་ཙི་ཡང་ཆུང་ཆུང་རེད་ད། ཞེ་པོ་འདྲ་ཆེན་པོ་ཆུང་ཆུང་ཞེ་པོ་ད་མ་རེད་དེ། ཡིན་ནའི་ཨོ་ཙི་ཆུང་ཆུང་རེད་ད་མཛེས་མ། ཆུང་ཆུང་འབྲིང་རེད་མི་འདྲ་ད། གཟུགས་པོ་ཆུང་ཆུང་རེད་བརྗོད་པས། ནམ་རྒྱུན་གཟུགས་པོ་རང་དེ་མ་ཆུང་ཆུང་རེད་བརྗོད་པས། ཨོ་ལེ། འཚོ་བ་ག་འདྲས་ཡོད་ད། སོ་སོའི་དཀའ་ལས་ར་ཅིག་ཨོ་ཙི་རྒྱབ་ཀྱི་ཡོད་པས་འཚོ་བ། སྣང་དག་མེད་ལ། ཨོ་ཡ་ཡ་ཡ། ད་སྤུ་གུ་བུ་ཨོ་མ་གསལ་པོ་བྱས་ལབ་ད། མདང་དགོང་བྱེད་མཁན་རང་དང་འདྲ་པོ་ཅིག་ངོ་ཤེས་བཏང་ན་ཏག་ཏག་བསྡད་ཀྱི་འདུག་གས། ཨོ་ལ་འདྲ་པོ་འདྲ་པོ་རེད་ཅིག་མདང་དགོང་བྱེད་མཁན་ལོ་25ནས་30ཐམ་པའི་བར་ཅིག་རེད་བ། ཨོ་ལ་ཨོ་ལ། ཞི་བདེ་ལགས་ཐུགས་རྗེ་གནང་། སོ་སོའི་དཀའ་ལས་རྒྱབ་བྱས་ཏོག་ཙམ་ཅིག་སྟོན་ཡ་ཡོད་མགྱོགས་ཅིག་རེད་བ། ཨོ་ལ་ད་གཉིས་ཆ་དཀའ་ལས་རྒྱབ་མཁན་ཅིག་ཨོ་ཡག་པོ་ལབ་སོང་དེ། གཉིས་ཆ་དཀའ་ལས་རྒྱབ་མཁན་ཅིག་ས། མཉམ་དུ་དཀའ་ལས་རྒྱབ་མཁན་ཅིག་དགོས་ཀྱི་ས་བུ་ཚོ། བུ་དེ་འདྲས་བརྗོད་པས་ལྷ་ས་མདང་དགོང་བྱེད་མཁན། ལྷ་ས་མདང་དགོང་བྱེད་མཁན་དགོས་ཀྱི་འདུག་གས། ཡང་མིན་ན་ས་ཆ་གཞན་པའི་བུ་ལས་ཡོང་གི་འདུག་གས། བུ་མོ་ཆོས་ཉིད། ལའོ། ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་གཞིས་ཀ་རྩེ་བུ་ཡོད་རེད། ལྷ་ས་བུ་ཡོད་རེད། ཆབ་མདོ་བུ་ཡོད་རེད། ནག་ཆུ་བུ་ཡོད་རེད། མངའ་རིས་བུ་ཡོད་རེད། ཆབ་མདོ་བུ་ཡོད་རེད། ས་ཆ་ག་གི་བུ་དགོས་ཀྱི་འདུག་གས། བྱུང་ན་གཞིས་ཀ་རྩེ་དང་ལྷོ་ཁ་དང་ལྷ་ས། ཨོ་ཡ། གཞིས་ཀ་རྩེ་ལྷོ་ཁ་ལྷ་ས་གྲ་སྒྲིག་བྱེད་ཤོག་ཨོ་མདང་དགོང་བྱེད་མཁན་བུ་ཚོ་ད་གོ་སྐབས་སླེབས་སོང་ཨ། དེ། མདང་དགོང་བྱེད་མཁན་བུ་མོ་སླེབས་སོང་། ཐའི་སྤང་ལ་དངོས་གནས། ཨོ་མདང་དགོང་བྱེད་མཁན་དེ་གས་ཡང་ཡོང་དགོས་རེད། གང་ཡིན་ཟེར་ན་ངའི་直播ནང་ལོགས་རང་མཐོང་ཆེན་པོ་བྱེད་ཀྱི་འདུག་ཨ། ནམ་རྒྱུན་རང་ལ་ཝེ་你好ང་སྐད་ཆ་བཤད་ད་ཟེར་མཁན་མི་འདུག་ཨ། ངའི་直播ནང་ཡོད་རེད་ད་དེ། བུ་མོ་ཚོ། ཨོ་ཡིན་གཅིག་མིན་གཅིག་ཤོག་ཅིག་དེ་བུ་མོ་ཆོས་ཉིད་མཉམ་དུ་བུ་མོ་གཞན་པ་ཡང་ཡོང་སྙིང་བྲོ་མཁན་ཡོད་ན་ཡི་གེ་བྲིས་ཤོག་ཨ། ངས་ཡང་སྐད་བཏང་དགོས་དེ། ཆོས་ཉིད་ཚར་བ་དང་ལམ་སང་རང་ཁ་ཕྱེ་དགོས། དེ་བུ་མང་པོ་ཞེ་པོ་འདུག་ད་བུ་མོ་ཆོས་ཉིད་ད་ལྟ་མར་བབས་དུས་关注99ཆགས་པ་ཡིན་ན་ རེ་རེ་བྱས་བྱས་བལྟས་བྱས་བློ་ལ་འགྲོ་མགྱོགས་ཡོད་ན་ཨ་ནི་ཕར་ཧུའུ་ཀན་བྱེད་ཤེས་ཧུའུ་ཀན་མ་བྱེད་ཨ། ལགས་སེ་ལགས། ཧུའུ་ཀན་བྱེད་ཁ་བྱས་ན་རྦད་དེ་ཡི་གེ་ལུང་པ་གང་བཀུག་ཡོང་ཁ་པར་རྒྱབ་ཡོང་གི་འདུག་བུ་ཁ་ཤས་ཡང་རང་གིས་接受་མ་བྱས་ན་评论区་ཡི་གེ་འདྲ་མི་འདྲ་བྲིས་ཀྱི་ས་ཨ་ནི་拉黑་བྱས་བྱས་བསུབ་ཤོག་ཨ། ལགས་སེ་ལགས་སེ། འོ་འདུག་བྱེད་རོགས་བྱེད། ཨ་ཅེ་ཡོད་མགྱོགས་དང་དེ་འདྲ་ཡིན་ན་ཡང་དགའ་རོགས་ཡོད་མགྱོགས་དེ་འདྲ་ཡིན་ན་ཨ་ནི་ཕར་关注་མ་བྱེད་རོགས་བྱེད། ལགས་སེ་འོ། ཨ་ནི་དངུལ་གཡར་ཟེར་ན་ལམ་སང་བསུབ་བཞག་རོགས་བྱེད། ལགས་སེ་ལགས་སེ། ཨོ་ཨ་ལེ་安全་དེ་གས་བཤད་ཁོ་ཚོ་安全第一་རེད་ད། 声音很好听 ས་ཡོ། གཞིས་ཀ་རྩེ་བུ་ཡིན་པས་ཡོ་ཡོ་པར་སྟོན་གིན་ད། དེ་བུ་ཀླད་པ་སིལ་པོ་དེ་མ་གིར་ཡི་གེ་བྲིས་ཚར་ཤག་ང་འོ་བུ་དེ་འདྲས་དགའ་པོ་ཡོད། ཀླད་པ་སིལ་པོ་ད་ཡིན་ནའི་ལོ་ཆུང་དྲགས་ཤག་རོགས་པ་ལོ་ཆུང་དྲགས་ཤག་ཨ་ལེ་ལོ་5་ཅིག་དཀའ་ལས་རྒྱོབ་ད་ལོ་20་དེ་ཨ་ཙི། ལོ་4-5་ཙམ་ཅིག་ཤུགས་རྒྱོབ་ད་ངོ་། ཨ་ནི་ཡིན་ལོ་24-25་ཆགས་དུས་ཤོག་ཨ། དེ་དུས་ངས་རང་ངོ་སྤྲོད་བྱེད་དགོས་གཞན་ད་ད་ལྟ་ཏིག་ཙམ་ཅིག་དཀའ་ལས་རྒྱོབ་བྱེད། ཨ་ལེ་ལོ་ཆུང་ཆུང་རེད་བ་གཞན་ཨ་མས་སྐད་རྒྱག་གི་རེད། ལོ་ཆུང་ཆུང་དེ་འདྲས་ལ་ངོ་སྤྲོད་བྱེད་ན་ཨ་མ་ཚོ་གིས། ང་སྐད་རྒྱག་གི་རེད་ད། ག་རེ་བྱེད་ཀྱི་ཡོད་པ། ངས་སྤུ་གུ་ད་ལྟ་སོ་སོ་དཀའ་ལས་རྒྱབ་ཚར་མེད། གཞིས་ཀ་རྩེ་བྱས་ལྷོ་ཁ་བྱས་ལྷ་སའི་打工བྱེད་མཁན་བུ་དེ་གས་ཡི་གེ་ཅིག་བྲིས་ད། 非要打工吗 ས། ལས་བྱེད་པ་ཡིན་ན་ད་རྩེ་གྲ་ཡིན། ཚོང་པ་ཆེན་པོ་ཡིན་ན་ད་རྩེ་གྲ་ཡིན། སུ་ཡིན་ནའི་ཡག་ག་བསམ་མཁན་རེད། ད་ཡིན་ནའི། 打工བྱེད་མཁན་ཡོད་ནའི་རྩེ་གྲ་ཡིན། གང་ཡིན་ཟེར་ན་མཉམ་དུ་དཀའ་ལས་རྒྱག་མཁན་དེ་འདྲས་རེད་བ་ང་ཚོའི་བུ་མོ། ཧོ་ལ། ཡ་ཡིན་ནའི་ལས་མེད་དེ་འདྲས་བསྡད་བསྡད་ན་ནོ་ཟེར་ད་བུ་མོ་བུ་ཚོ། འོ་ད་བས་དེ་ལས་ཀ་མེད་མགྱོགས་སོ་སོ་ཨ་ལས་ཁྱོར་ཁྱོར་ཁྱོར་བྱེད་མཁན་དེ་འདྲས་ཡིན་ན་དགོངས་པ་མ་ཚོམ་ཟེར། འོ། ཨ་ལས་སོ་སོ་གོམ་པ་རྒྱབ་རོགས་བྱེད་ཟེར། ཉ་བུ་འདི་ལ་གོ་སྐབས་འདུག་བས། ཡེ་སི་དང་ནོ་ལབ་ཤོག་ཨ། ཨོ་ཝན་ཧྲན་ཆིན་ཀྱོ་དགའ་པོ་མེད་ས་ད་བུ། ཨོ། མགྱོགས་པོ་སུབ་ཀ་རྒྱུག་ས་ཅི་རྩེད་མོ་རྩེ་སུབ་གོ་མ་རེད་ཨོང་གོ་ལིང་ཆི་ཡག་ཤོག་འོ་ཙི་ལིང་ཆི་ནི་མ་གས་བསྡད་བྱས་འཐོམ་བྱས། ད་ལིང་ཆི་བུ་མོ་གཅིག་ང་ཡི་གེ་བསྐུར་བྱུང་ང་ཆང་སའི་པ་སེ་གནངས་ཉིན་ག་ས་གཅིག་ལེན་གི་ཟེར་གི་འདུག་བ་མེད་པི་མེད་ད་རང་ལས་མགྱོགས་ཤིག་ཨ་དངོས་གནས་འཁོར་ས་ད་དེང་གི་བུ་མོ་གཅིག་ང་། བུ་མོ་ལིང་ཆི་ཡར་ཤོག་ཡིན་ད། མགྱོགས་པོ་ཆང་སའི་པ་སེ་ལེན་ཐུབ་པའི་ཤུགས་རྒྱག་ཤོག་ཨ། གཞིས་ཀ་རྩེ་བུ་ལོ་40་ཐམ་པ་ཅིག་接受བྱེད་ཐུབ་འདུག་བས་ད་སྐུ་མཁྱེན་ལོ་40། 接受བྱེད་ཀྱི་རེད་རེད་བ་ཨ་ལེ། ཁ་ཤས་ཡང་སོ་སོ་གཙང་མ་བྱས་བསྡད་ཡོད་ན་ཧ་གོ་ཡ་ཡོད་མ་རེད་ད། གཙང་མ་བསྡད་ཡོད་པས་བུ་ལ། བུ་དེ་ཡང་མི་གཙང་མ་བསྡད་འདུག་བ་དེ། ལོ་40་ཡིན་ནའི་མི་28་བཟོ་རེ་བསྡད་འདུག་བ་འོ་འདུག་སེ་བསྡད་དགོས་རེད་བུ་ཚོ། བུ་དེ་གོ་སྐབས་འདུག་བས། ཡེ་སི་དང་ནོ་ལབ་ཤོག་ད་ཡིན་ད། ནོ་ཟེར་ན་ང་བུ་གཞན་པ་སྟོན་གི་བྱུང་མ་སོང་ཨེ། ཡོད་ཡོད། བུ་མོ་རང་ཆོས་ཉིད་རང་རྩ་ལ་ཆུ་ཡོད་པས། ཡོད། 我在上面看看，下面看看，辣小姐姐 ས་གྱོད་མ་ཤོད་ཡར་ཤོག་ད་མཛེས་མ། རང་ཡར་ཤོག་ད་རང་དངོས་གནས་ང་ཐད་གཏོང་ནས་ཆང་སའི་པ་སེ་ལེན་ཐུབ་པའི་ཤུགས་ཅིག་རྒྱབ་གི་ཡར་ཤོག་ད་སྙིང་རྗེ་བུ་མོ་ཁྱེད་རང་རྒྱ་ནག་ལ་བསྡད་ཙང་ད་ང་ཚོའི་སྐྲག་དགོས་མ་བྱས་ན་གོ་བ་ཡོང་གི་རེད། དེ་བུ་མོ་འདི་རྒྱ་ནག་ལ་བསྡད་ཡོད་ས་ད་ཁོང་ཚོ་རྒྱ་ནག་ལས་ཀ་བྱེད་མཁན་བུ་འདི་གས་བསྡད་ལྟོས་ད་བུ་མོ་འདི་ཆང་ས་རྒྱབ་སྙིང་བྲོ་གི་སྤུ་གུ་སྐྱེ་སྙིང་བྲོ་གི་ས། དངོས་གནས་ཁོ་ར་ས། ད་ཡིན་ནའི་མི་ཡིས་སོ་སོ་འདྲ་པོ་ཅིག་ཕ་གཙང་མ་ཅིག་ལས་བྱེད་པ་ཅིག་ཐུག་སྙིང་བྲོ་གི་ས། ང་རང་ལས་བྱེད་པ་ཡིན་ས། ཨོ། རྒྱ་ནག་ལས་ཀ་འགྲོ་མཁན། དེ་མ་ཟད་ལས་ཁུངས་ནང་ལོགས་ལོ་མང་པོ་ཟླ་བ་མང་པོ་བསྡད། ངལ་གསོ་མ་གཏོགས་五一十一དེ་ཚོ་མ་ཤོ་མ་འགྲོ་ཡ་མེད་མགྱོགས་བུ་དེ་འདྲ་ཡིན་ན་关注བྱེད་ད་ས། ཨོ་ཐུགས་རྗེ་ཆེ། བུ་མོ་ཆོས་ཉིད། ལོ། 紧张བྱེད་ཀྱི་འདུག་གས། ཏིག་ཙི་འདུག་ལེ། 紧张མ་བྱེད་ཡིན་ད་ཁོ་ཚོ། 紧张མ་བྱེད། 紧张བྱེད་ན་紧张བྱེད་དགོས་མ་རེད། ང་དེ་གཤིས་ཀ་ཡག་པོ་རེད། ངས་རང་ལ་མ་སྐྱིད་པའི་སྐད་ཆ་ཅིག་བཤད་མ་ཡོང་། ཆུ་བཏུང་ད་ཆུ་ཡོད་པས། ཨ་མོ་ཁུང་ཐེའུ་པ་རོ་ཆུ་མགྱོགས་བཏུང་ཐུབ་ཀྱི། ཆུ་བཏུང་དུས་ཞིམ་པ་ལ་དེང་གི་གཅིག་བལྟས་པས་ནི་ཧ་ཙི་གང་དེ། དངོས་གནས་འདི་ན་ཅི་ནི་ཏིག་ཙི་འདུག་ངས་དེ་ཅི་ནི་ཏིག་ཙི་ཉུང་བཏང་དགོས་ད་ང་རང་སུ་ཡོད་ད་ཡང་། ལོ་23་ཡོང་གི་རེད་པས་ཆོས་ཉིད། 25་ཡ་ཡིན། དེ་བུ་འདི་ལོ་23་ཡིན་ས། དགོངས་པ་ཚོམ་ཡོང་མི་འདུག་དགོངས་པ་མ་ཚོམ་ས་ད། 让我看一下 ས་ཡོ་ཡོ་ཡོ། 必须的必须的 འོ་ཙི་བཏང་པ་རྒྱབ་བྱས་མ་ཐོན་ན་ག་བ་ཡོད་རེད། 是那个网红春妮啦，我要 ས། 网红 ཝ། ལྕང་སྟག་姑娘 འོ་དེ་ཏིག་ཙི་སྡོད་ཨ། ཨ་ལས་ཏིག་ཙི་སྡོད་ཨ། ལས་བྱེད་པ་བུ་དེ་འདྲ་ཡོད་ན་སྒང་གི་ཨང་ཀི་ལིང་ཆི་ཟེར་མཁན་བུ་མོ་དེ་ཏེས་ཏེས་བྱེད་ཨ། བུ་མོ་དེ་ལས་བྱེད་པ་རེད། ཚོང་པའི་བུ་མོ་དེ་བུ་དེ་འདྲ་ཡོད་ན་དེ་བུ་མོ་དེ་ཏེས་ཏེས་བྱེད་ཨ། སྒྲོལ་དཀར་ཟེར་མཁན་དེ་ཟ་ཁང་གཉིས་ཀྱི་སྦྱིན་བདག་ཡིན་ཟེར་འདུག་ཚོང་པ་ཚོ་བུ་ཚོ་བུ་མོ་ཚོ། བུ་ཚོ། ཡང་བུ་ཚོ་ཟ་ཁང་གཉིས་ཀྱི་སྦྱིན་བདག་བུ་མོ་ཅིག་རག་གི་རེད་བསམ་བྱས་关注མ་བྱས་མ་གཏོགས་བུ་མོས་ལམ་སང་འོང་ཟེར་གི་མི་འདུག་བ། བུ་ཚོ་གཟབ་གཟབ་བྱེད་དགོས་འདུག་བ། བུ་མོ་ཆོས་ཉིད། གྲ་སྒྲིག་བྱས་པས། ད་ཡིན་ད་སྤུ་གུ་བུ་དེ་གས་ལོ་དྲིས་ཨ། ངས་པར་སྟོན་གི་ཡིན། བུ་མོ་ཆོས་ཉིད་ང་མགྱོགས་པོ་མགྱོགས་པོ་ལན་རྒྱག་ཨ། ཡིན་ད་བུ་འདི་ཡོང་གི་རེད་པས་བུ་མོ་ཆོས་ཉིད། པ་ཕ་མཉམ་དུ་པར་རྒྱབ་མགྱོགས་བུ་འདི། པ་ཕ་མ་རེད་ཤག་གྲོགས་པོ་རེད་ཤག་ཨ་ནི་མེད་ལ། ཨོ་ཡ་མེད་ས་ལམ་སང་ཡེས་དང་ནོ་ལབ་ཨ་དེ། འུ་ཚོ་མ་གིས་ལོ་བྲིས་ཚར་སོང་ཨ། ཨ་ལས་ཏང་པའི་རྒྱབ་སྐྱོར་ཚོ་སྔོན་ལ་སྟོན་དགོས། སེམས་ཁྲལ་མ་བྱེད། ཏང་པའི་རྒྱབ་སྐྱོར་ཚོ་ཡིན་གཅིག་མིན་གཅིག་ཨ་ནི་གཞན་པ་དེ་གའི་རྗེས་ལ་སྟོན་དགོས། ཁྱེད་རང་ཚོ་ཏང་པའི་རྒྱབ་ཐུབ་ན་གཅིག་རྒྱབ་རོགས་གྱིས། ཨོ་ཐུགས་རྗེ་གནང་། དེ་ཨུ་ཏི། ཆོས་ཉིད་ཀླད་པ་མགྱོགས་པོ་མགྱོགས་པོ་རྒྱུགས་དང་གོ། ལོ་ཆུང་ཆུང་དེ་འདྲས་བས་ཀླད་པ་རྨོ་ལགས་ཀླད་པའི་བཟོ་རེད་དེ་བས་དེ། དེ་འདྲས་བས་སུ་འདུག་དཀོན་མཆོག་མཁྱེན། དེ་ལོ་20ལྷག་ཙམ་དེ་གས་ཐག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 ་ད་ལྟ་网络时代电脑时代AI时代ཝུ། AI ལ་དྲི་བ་བསྐུར་བ་ཅི་ནས་ཐེངས་གཅིག་怎么样ལབ་ད་ལམ་སང་ལན་ཐག་སླེབས་ཀྱི་འདུག་བ། 先我考虑一下先我考虑一下ཟེར་དེ་དེ་ན་ཡོད་མ་རེད་ད། AI གཞན་པ་བཙལ་ཚར་བ་རེད་ད། ཡིན་ད། ཐག་ཐག་སི་ལན་རྒྱབ་ཤོག་ཨ། ཐོབ་མ་བསྡད་ཨ་ཨང་གོ། ཡ་བུ་འདི་གོ་སྐབས་འདུག་བས། བུ་མོ་ཆོས་ཉིད་yes དང་no། དགོངས་མ་ཚོམས། བསམ་བློ་མགྱོགས་བཏང་གི་ད་ག་རེ་བྱེད་ཀྱི་ཡོད་བུ་མོ་ཆོས་ཉིད། ང་ཚོ་འབྲས་བུ་ལྟ་གི་ཡོད་པ་གཞན་པ་ཅིག་ལ་བལྟས་བསྡད་ཡོད། ཡ་ཆོས་ཉིད་ངལ་གསོ་ཏིག་ཙམ་རྒྱོབ། དེ་ཏིག་ཙམ་ཁ་འགྲོ་གི་ལ། ཡ་ཡ་ཝང་ཝང་ཡག་པོ་ཅིག་བཟོ་ག་རྒྱུག་ལྕང་སྟག་姑娘བཀྲ་ཤིས་བདེ་ལེགས། ཆོས་ཉིད་མར་རྒྱུག་ཅིག་ལྕང་སྟག་姑娘བཀྲ་ཤིས་བདེ་ལེགས། ཆོས་ཉིད་མ་གིས་ཝང་ཡག་པོ་ཅིག་བཟོས་བྱས་ཤོག་ཨ། ལྕང་སྟག་姑娘གྲ་སྒྲིག་བྱས་མི་འདུག་ཡིན་ད། བུ་མོ་སྒྲོལ་དཀར་བཀྲ་ཤིས་བདེ་ལེགས། བུ་མོ་སྒྲོལ་དཀར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་བུ་མོ་སྒྲོལ་དཀར་བུ་མགྱོགས་འདྲེ་སྒུག་མ་སྡོད་ཨ་ཨང་གོ། ལགས་སེ་ལགས། བུ་མོ་སྒྲོལ་དཀར་ད་ཁ་སང་བུ་འདི་དང་ཆང་སའི་པ་སེ་ལེན་ཡག་གི་རེ་བ་ཆེན་པོ་འདུག་བས། ད་དེ་འདྲའི་དང་ཞིག་བསྡད་ཡོད་ཀྱི་ན། ཁྱེད་གཉིས་གཉིས་ད་དུང་དང་བསྡད་ཡོད་པས། ཅ་ཡོ་ཅ་ཡོ་ཅ་ཡོ། ཨ་ནི་བུ་འདི་ཡིག་ཚད་ལོན་ལས་ཀ་ཡག་པོ་རག་པ་ཤོག་སྨོན་འདུན་ཞུ་གི་ཡིན་ད། ལགས་སེ་ལགས། ཨ་ནི་བུ་འདི་རག་པ་ད་ཁྱེད་གཉིས་གཉིས་ཆང་ས་རྒྱབ་ཐུབ་ཀྱི་རེད་བ། ང་དེ་བུ་མོ་གཅིག་གིས་པ་སེ་སྐུ་ཧོ་དེ་ཉི་མ་གསུམ་ན་ཆང་སའི་པ་སེ་ལེན་གྱི་ཟེར་གི་སོ་སོ་ཅ་ཡོ་ཡིན་ད་བུ་འདི་དང་མཉམ་དུ། ལགས་སེ་རྒན་ལགས། ཨོ་ཨོ་ཡ་ཡ་ཡ། ཨ་ནི་བུ་མོ་སྒྲོལ་དཀར་འདུག་སེ་ཡིན་ད་ལེ་དེ། ཡོན་སྐྱོགས་ཚོ་ཡ་མ་ཚ་ཨ་བུ་མོ་སྒྲོལ་དཀར། ལགས། ཨོ་ཐུགས་རྗེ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 ། ན་ཝེ་ཡོ་ལིང་ཀྲང་ས་བུ་མོ་ཅིག་འདུག་བུ་མོ་རྩ་ཁྲ་ཅིག་འདུག་གཞིས་ཀ་རྩེ་བུ་མོ་ཅིག་རེད་ཤག་ད་ལེན་ཐུབ་པ་ཤོག་ལེན་ཐུབ་པ་ཤོག་ད་ཡིན་ནའི་བུ་མོ་བྲེལ་བ་མ་བྱེད་ཨ་སྐུ་མཁྱེན། ད་ལྟ་བྱམས་པོ་ཞེ་པོ་བྱེད་ཀྱི་ས། ད་ལྟ་མི་ཨབ་ས་ཡོད་མེད་ཙང་བྱམས་པོ་བྱེད་དེ་བྱེད་རོགས་ཨ་ཁོང་ཚོ། ཨ་ལེ་ཏིག་ཙམ་ལྟ་དགོས་རེད་ད། ཏིག་ཙམ་སྒུག་དགོས་རེད་ད། བུ་མོ་ཚོ་བྲེལ་བ་མ་བྱེད་རོགས་བྱེད་སྐུ་མཁྱེན། ད་ལྟ་བྱམས་པོ་བྱེད་ཀྱི་རེད་ད། ད་ལྟ་ང་ཞོ་ཇི་གསར་པ་ཉོས་ཚར་ཚར་དེ་བ་ངས་མགྱོགས་འཕུར་གྱི་ཡོད། ད་ད་ལྟ་ལྟོས་ད་ངས་དེ་བཞག་བཞག་ཡོད་ཟུག་དེ་བྱས་ཙང་ཨ་ལེ་བྲེལ་བ་མ་བྱེད་ད། མི་དངོས་གནས་འདི་ཨབ་ས་ཡོད་ཚར་ན་ཧ་གོ་གི་རེད་བྱས། 刚刚为什么不拉我 ཏང་པ་རྒྱབ་མི་འདུག 实在瞧不起的人真有 ས། ཡ་ཡ་ཤོག་ད་ཁྱེད་རང་སུས་瞧不起བྱེད་ཀྱི་འདུག་བས་ད། གཙོ་བོ་ཕར་ཕྱོགས་སེམས་པ་མ་ཤོར་ན་瞧不起མ་རེད་ད། ཕར་ཕྱོགས་སེམས་པ་ཤོར་མ་ཤོར་རེད་ད། མིའི་སེམས་པ་མ་ཤོར་ན་རང་ང་མཐོང་ཆུང་གཏང་གི་ཡོད་པས་མ་ཟེར་བ་བྱས། སོ་སོ་ཡར་འཕེལ་རྒྱས་གཏོང་ད། ཨ་ཙི་ང་ཚོ་བུ་ཁ་ཤས་ཁོ་ནས་དཀོན་མཆོག་མཁྱེན་མི་གི་སོ་སོ་བློ་ལ་མ་འགྲོ་ན། ཨ་ནི་ལམ་སང་མི་ལ་ཕར་འཛུགས་འཛུགས་འདུག་ག་རང་ང་མཐོང་ཆུང་གཏང་གི། དེ་མིན་མི་ཕར་ཕྱོགས་དེ་རང་རྩ་ནས་སོ་སོ་དགའ་བ་དེ་མ་རག་ན་ནོ་ཟེར་གི་རེད་བ། བུ་མོ་མོ་རང་རྣམ་པ་ཨོ་ཙི་བྱས་བུ་མདོག་ཉེས་པོ་ཞེ་པོ་ཅིག་དང་འགྲིག་ཟེར་ན་མིན་ཟེར་གི་རེད་བ། ཨ་ནི་འདི་ཡིས་མཐོང་ཆུང་བཏང་བ་རེད་པས། མཐོང་ཆུང་བཏང་བ་མ་རེད་བ། སོ་སོ་དང་སོ་སོ་དགའ་བ་དེ་མིན་ཙང་མིན་ལབ་རེད་བ། དཔེར་ན་ཆ་བཞག་ན་ཅ་ལག་ཉོ་ག་རྒྱུག་དང་ཁོང་ཚོ་སྒོར་མོ་10000གི་ཅ་ལག་ཅིག་ཡ་སྒོར་མོ་1000བྱས་བྱས་བཙོང་དང་ཟེར་ན་ཚོང་དཔོན་ལགས་ཀྱིས་བཙོང་གི་མེད་ལབ་ན། ངས་ཚོང་དཔོན་ལགས་ཁྱེད་རང་ང་མཐོང་ཆུང་བཏང་གི་ཡོད་པས་ཟེར་ན་ཚོང་དཔོན་ལགས་ང་སྨྱོ་ཤག་ཟེར་གི་རེད། དེ་དང་གཅིག་པ། བྱས་ཙང་སྐུ་མཁྱེན་རླུང་མ་བྱེད་པ་བྱས་སོ་སོ་ཤུགས་རྒྱོབ་དང་། སོ་སོ་ཡར་རྒྱས་གཏོང་དང་། ཨ་ནི་བུ་མོས་ཚུར་སྐུ་མཁྱེན་སྐུ་མཁྱེན་ཟེར་གི་རེད། སོ་སོ་ཡག་པོ་ཆགས་ན། མེད་ཁ་ཤས་ཀྱིས་བསམ་བློ་ནོར་འཁྱོག་བཏང་གི་བུ་ཁ་ཤས་ཀྱིས། བུ་མོས་མིན་ལབ་ན་ལམ་སང་རླུང་བྱེད་ཀྱི། རླུང་མ་བྱེད་པ་བྱས་མ་གི་དཀའ་ལས་རྒྱོབ་དང་། དངོས་གནས་བྱས་ན་ཨ་ཙི་ང་བུ་མོས་མིན་ལབ་སོང་། ད་ང་དཀའ་ལས་ཐེ་བ་རྒྱབ་ཀྱིན་ད། ད་ལྟ་ཉན་བསྡད་བྱས་འགྲིག་མ་སོང་། ད་ལྟ་མར་ཕྱིན་བྱས་དངུལ་ཅིག་ས་ཁ་ཕྱིན་ན་མ་གཞི་བྱུང་མ་སོང་ཨ། གདོང་ཅིག་སྤྲུལ་ཁ་ཕྱིན་ན་མ་གཞི་བྱུང་མ་སོང་ཨ། ང་ཚོ་ཕོ་གསར་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་གས། ཕོ་གསར་སྐད་གོ་ན་སྐད་བཤད་ཤོག་ཡ་ང་ཚོའི་བུ་མོ་ཚོ་ཡར་ཕེབས་ཤོག་བུ་ཚོ་ཡར་ཡོང་ནས་ཁ་ཤས་གྲ་སྒྲིག་བྱས་མི་འདུག་ཏང་ཕའི་རྒྱབ་སྐྱོར་དེ་འདྲས་ཡར་ཡོང་ཉེན་འཕྲོད་མཁན་བུ་དེ་འདྲས་ཡོད་པས། ཡོད་ན་མ་གི་ཡི་གེ་ཅིག་བྲིས་ད། 自知之明很重要ཟེར་དེ་དངོས་གནས་སྐད་ཆ་བདེན་པ་རེད། བུ་ཚོ་རླུང་མ་བྱེད། བུ་མོས་མིན་ཟེར་ན་རླུང་བྱེད་དགོས་མ་རེད། ཡར་རྒྱས་བཏང་དགོས་རེད་ད། ད་ཡར་རྒྱས་བཏང་དགོས་རེད། ཨོ་ང་བུ་མོས་མིན་ལབ་སོང་ང་། དཔེར་ན་ཆ་བཞག་ན་ལས་ཀ་བཙལ་ག་ཕྱིན་སྦྱིན་བདག་གིས་རང་མི་དགོས་ཟེར་ན། སོ་སོའི་སྒང་ལ་གཅིག་ཚང་ཡོད་གི་མ་རེད་བ། མི་ཡང་མིན་ན་སྐད་ཆ་བཤད་སྟངས་ཏག་ཏག་བསྡད་ཀྱི་ཡོད་གི་མ་རེད། ཡང་མིན་འདི་འདུག་བ། ད་འདི་ཡར་རྒྱས་བཏང་ད་རྗེས་མ་རང་དགོས་ཡོད་ཟེར་གི་རེད། ཡ་ཕེབས་ཤོག་འོ་ལའི་ས་ཡ་ཡོད། དགྲ་འདུལ་ཡར་ཤོག་ངོ་སྤྲོད་ཅིག་བྱེད་ཨ། ད་བུ་དགྲ་འདུལ། ཡ་ཅིག་འཛག་ཚར་སོང་། ད་ཡིན་ན་ཡང་རྒྱ་ཅིག་ད། ཡ། དེ་རིང་ཅིག་ད་དགྲ་འདུལ་ཞེ་དྲག་མ་འཛག་ཨ། དགྲ་འདུལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ཡ། ཕོ་གསར་ཁྱེད་རང་花童དང་ཐག་ཉེ་ཙམ་བྱེད་ཨ། འདུག་སེ་བྱེད་ཨ། བཤད་མ་གཏོགས་སྐད་གསལ་པོ་གོ་གི་མི་འདུག་ཨ། ལོ་ལོ་ལགས་སོ་རྒན་ལགས། ཡོ་ཡོ། དགྲ་འདུལ་ད་ལྟ་ས་ཆ་ག་པར་ཡོད། རྒན་ལགས་ད་ལྟ་ལྷ་ས་བ་ཡོད་རྒན་ལགས། ཡ་ཡ། ད་སོ་སོ་ངོ་སྤྲོད་ཅིག་བྱེད་ད། དེ་རིང་ངོ་སྤྲོད་བྱེད་བྱེད་མ་རག་ན་ཨ་ནི་ཡར་འཛག་གི་བྲེལ་བ་མ་བྱེད་བྱེད་མ་གི་དཀའ་ལས་རྒྱོབ་ཨ། གང་ཡིན་ཟེར་ན་ཁ་སང་ཅིག་འཛག་བྱས་ཤོག་གུ་བྱུང་མ་སོང་། ད་དེ་རིང་ཤུགས་ཅིག་རྒྱབ་ཤོག་ཡིན་ད། སོ་སོ་ངོ་སྤྲོད་ཅིག་བྱེད་ད། རྒན་ལགས་ད་ཅིག་ལོ་25ཡིན་ལགས་རྒན་ལགས། ལགས་སོ། དེ་ནས་ད་ངོ་སྤྲོད་བྱེད་ཤེས་གང་བྱུང་མ་སོང་། ཨོ། སོ་སོའི་སྐོར་དེ་འདྲས་མང་ཙམ་ཤོད་ད། ག་རེ་བྱེད་ཀྱི་ཡོད་པ། ག་འདྲས་ག་འདྲས་ཡིན་པ་ཆ་ཚང་མར་ཤོད་ད། ཨ་ནི་བཤད་བྱས་བུ་མོས་ཡ་བྱེད་ཀྱི་འདུག་གས་ལྟ་གི་ཡིན་ད། ཨ་ལས་རྒན་ལགས་ད་ཅིག་མོ་ཊ་བཏང་མཁན་ངོ་འདྲ་ཡིན་ལགས། ཡོ་ཡོ། མོ་ཊ་ཝ་ཅིག་བཏང་མཁན་ཕོ་གསར་ཡིན་པས། མོ་ཊ་སྤང་གོ་ངོ་འདྲ་བཏང་མཁན་ངོ་འདྲ་ཡིན། ཡ་ཡ། རྟ་དྲེལ་བཏང་མཁན་ཡིན་པས། ཨོ་ལགས། ཡོ་ཡོ་ཡོ་ཡོ། ད་སོ་སོ་མོ་ཊ་བཏང་ཚར་ན་ཨ་ནི་ཕར་ལུང་པར་ལོག་ཡ་ཡིན་པ། ཡང་མིན་ན་རྦད་མོ་ཊ་བཏང་བསྡད་ཡིན་པ། ཕར་ལུང་པར་ལོག་ཡ་ཡིན་རྒན་ལགས། མོ་ཊ་བཏང་རྗེས་ལོ་ག་ཚོད་ཕྱིན་སོང་། མོ་ཊ་བཏང་རྗེས་རྒན་ལགས་ལོ་3ཙམ་སོང་རྒན་ལགས། ཡ་ཡ། ད་ཏོག་ཙམ་ཅིག་དཀའ་ལས་བརྒྱབ་བྱས་འབྲས་བུ་ཏོག་ཙམ་ཐོན་སོང་ངས། འབྲས་བུ་ཐོན་སོང་ངས་ཟེར་དགོས་པའི་རྒྱུ་མཚན་འདི་འདི་ཧ་གོ་བྱས། བུ་མོ་གཅིག་ཞིང་པའི་བུ་མོ་ཡིན་ནའི་རེད། འབྲོག་པའི་བུ་མོ་ཡིན་ནའི་རེད། ལས་བྱེད་པ་ཡིན་ནའི་རེད། བདག་ཁོངས་ཡིན་ནའི་རེད། གཅིག་རང་ལ་སེམས་པ་ཤོར་ན་བསམ་བྱས་སྐད་ཆ་དྲི་གི་ཡོད། ཡིན་ད། སོ་སོ་འབྲས་བུ་ཏོག་ཙམ་ཐོན་སོང་ངས། ཨོ་ལགས། ཏོག་ཙམ་ཐོན་སོང་རྒན་ལགས། ཡ་ཡ་ཡ། ད་ངས་རང་ལ་བུ་མོ་ཡ་བྱེད་ཀྱི་འདུག་གས་ལྟ་གི་ཡིན་ད། ལོ་ལོ་ལགས་སོ་རྒན་ལགས། ཡ། བུ་མོ་ཚོ་བུ་འདི་ངོ་ཤེས་བཏང་སྙིང་བྲོ་མཁན་ཡོད་ན་ཨང་ཀི་6ཅིག་བསྐུར་ཤོག་དེ། དགྲ་འདུལ་བྲིས་ཤག་ཕོ་གསར་འདི་མོ་ཊ་དེ་རྟ་དྲེལ་འདི་འདྲས་བཏང་གི་ཡོད་ས་དེ། མོ་ཊ་འདི་འདྲས་བཏང་གི་ཡོད་ས་དེ། ཁོང་ཚོ་བུ་མོ་ཚོ། ཨོ། ལོ་25ཡིན་ས། དེ། བུ་རྣམ་པ་འདི་འདྲས་རེད་ཤག་ཨ་ནི་ཕ་ཡུལ་ལ་ལོག་ཡ་ཡིན་ས། ད་དེ་རེས་ཐེངས་མ་གཉིས་པ་རེད་གྲོགས་པོ། ད་དེ་རེས་མ་བྱུང་ན་ཨ་ནི་ཡར་མ་འཛག་པ་བྱས་ཤུགས་རྒྱག་ཤོག་ཨ། ཡིན་ད་བུ་མོ་ཚོ། ཞིང་པའི་བུ་མོ་ཚོ། བུ་འདི་དང་ངོ་ཤེས་བཏང་གི་ཡིན་པས། 10། 9། 8། ཞིང་པའི་བུ་མོ་ཚོ། བུ་འདི་དང་ངོ་ཤེས་བཏང་ན་ཨང་ཀི་6ཅིག་བསྐུར་ཤོག་ཡིན་ད། བུ་མོ་ཚོ་ཨང་ཀི་6བསྐུར་ན་ཡར་འཛག་ཤོག་ཨ། ཡར་མ་འཛག་ན་མིའི་བུ་ལ་སེམས་པ་མ་སྐྱིད་པ་བཟོས་པ་རེད་ད། དངོས་གནས་སེམས་ནས་ངོ་ཤེས་བཏང་སྙིང་བྲོ་མཁན་ཡོད་ན་ཡར་ཤོག་ཨང་ཀི་6བསྐུར་ཅིག་ཡིན་ད། བུ་མོ་ཚོ། 10། 9། 8། 7། 6། 5། 4། 3། 2། 1། ཨ། བུ་མོ་རེད་པས། བུ་མོ་རེད་པས་འདི། ཝ། བུ་མོ་རེད་འདུག་པས་འདི། 17འདི། སྐར་མ་གཅིག་གོ་ཨ། 17གྱིས་ཨང་ཀི་གཅིག་གཅིག་བསྐུར་ཤག་བུ་མོ་ཡིན་ན། བུ་རེད་ཤག་ཨར། འོ་ད་མི་འདུག་བ་ཕོ་གསར། བུ་མོ་དངོས་གནས་མི་འདུག་དེ་ལས་མ་གི་སྐུ་མཁྱེན་ཤུགས་རྒྱག་རོགས་གྱིས། འཚོ་བ་ཙི་ཅིག་འཕེལ་རྒྱས་བཏང་རོགས་གྱིས། ཞིང་པའི་བུ་མོ་དེ་གས་གཞན་ད་ལྟའི་བུ་དེ་གཞན་གཙང་མ་ར་ཅིག་མི་འདུག་གས། བུ་མོ་ཚོ་དངོས་གནས་ཡིན་ད། དཀའ་ལས་རྒྱབ་མཁན་ཅིག་ལོ་ཧེ་རང་དང་འདྲ་པོ་འདྲ་པོ་བྱས། དེ་ཤི། ཡ་མི་འདུག་ད་ཕོ་གསར་འདི་ཡིན། ཕོ་གསར་ཞའོ་ཀྲ། བཀྲ་ཤིས་བདེ་ལེགས། ཨོ། རྒན་ལགས་ཁམས་བཟང་། ཁམས་བཟང་། ཕོ་གསར་ཞའོ་ཀྲ་གིས་སོ་སོ་介绍ཅིག་བྱེད་རོགས་གྱིས། 介绍བྱས། དམིགས་ཡུལ་འདི་ག་རེ་ཡིན་ཟེར་ན། བུ་མོ་ཅིག་རང་ལ་སེམས་པ་ཤོར་ན་ཤོར་མ་ཤོར་ལྟ་གི་ཡིན། སོ་སོ་介绍བྱེད་རོགས་གནང་། ལགས་སོ་རྒན་ལགས། ཨོ། ང་ནི་དེ་གཅིག་པུ་ནས་ཡིན་རྒན་ལགས། ལིང་ཀྲི་ནས་ཡིན། ད་ལྟ་དེ་ལྷ་ས་དེ་ལས་ཀ་རེ་བྱེད་པ། ཨ་ནི་ལོ་28པས། ཨ་ནི་རྒན་ལགས་དེ་ད་དུང་单身ཟེར་འདྲ་ཅིག་ཡིན། ཨ་ནི་དེ་འདྲ་ཆང་ས་རྒྱག་ཡ་གཙོ་བོ་ཆང་ས་རྒྱག་ཡ་ཟེར་འདྲ་དེ་འདྲ་རེ་ཅིག་འཚོལ་བ་བསམ་བསྡད་ཡོད་རྒན་ལགས། ཡ་ཡ། ད་སོ་སོའི优点优点ཡོད་པས། སོ་སོའི་དགེ་མཚན་དེ་འདྲ་ཡོད་ན་དགེ་མཚན་ཅིག་ལབ་དང་། དགེ་མཚན་དེ་ལབ་བྱས་བུ་མོ་ཅིག་རང་ལ་སེམས་པ་ཤོར་གི་འདུག་གས་ལྟ་གི་ཡིན། 优点ཟེར་ན་རྒན་ལགས། ཨ་ནི་平时གཞས་འཁྲབ་ཡ་དགའ་པོ་རེད་ད། གཞས་བསྐུར་ཡ་རེ་བྱས། ཨ་ནི་དེ་ག་རེ་དགའ་པོ་རེད་བྱས། ཡ་ཡ། ད་བུ་མོ་འདུག་གས་ལྟ་གི་ཡིན་ད། ལགས་སོ་ལགས་སོ་རྒན་ལགས། ཡ། བུ་འདི་ངོ་ཤེས་བཏང་སྙིང་བྲོ་མཁན་བུ་མོ་ཡོད་པས། གཞས་དང་ཞབས་བྲོ་འཁྲབ་པའི་དགའ་པོ་ཡོད་ས། ཡིན་ད། བུ་མོ་ཚོ། བུ་འདི་ངོ་ཤེས་བཏང་སྙིང་བྲོ་ན་ལོ་28རེད་ཤག 10། 9། 应该有老婆孩子吧ཟེར། 老婆孩子མི་འདུག་ད་ལྟ་དེ་ན་གས་མཐོང་ཡ་མི་འདུག་ཨ་ཅག་གི་སྤུ་གུ་ཡིན་གྱི་རེད་དེ། ཡིན་ད། 10། 9། 8། 7། 6། 5། 4། 3། 2། 1། བུ་མོ་ཚོ་བུ་འདི་ལ་བློ་ལ་འགྲོ་ན་ཨང་ཀི་6ཅིག་བསྐུར་བྱས་ཡར་ཤོག་ད། ཨང་ཀི་6བསྐུར་བྱས་མ་བཞག་ཨ། ཡར་མ་ཡོང་ན་རང་ལ་ཡང་དགའ་རོགས་ཡོད་རེད་ད། རང་དགའ་རོགས་གཉིས་བཙལ་སྙིང་བྲོ་གི་ཡོད་རེད་ད། ཡ། ད་བྱས་ན་མི་འདུག 直播到几点ཟེར། 现在还不知道啊，不要这样问啊，我也不知道，兄弟。ད་མི་འདུག་ཕོ་གསར་ལ་ཡར་མ་འཛག་ཨ། མ་གི་ཤུགས་རྒྱོབ་ཨ། ཨོ་ཡ། 但是一个小时必须有直播。 ཨོ་ཨོ། ཡ་ད་བུ་མོ་ཡོད་པས། བུ་མོ་ཡོད་ན་ཡར་ཤོག་ཞིང་པའི་བུ་མོ་འབྲོག་པའི་བུ་མོ་བདག་ཁོངས་བྱེད་མཁན་ཚོ་ཡར་ཕེབས་ཤོག་བུ་ཚོ་ཡར་ཡོང་ན་དོན་དག་མི་འདུག་བ། ད་ལྟ་བུ་ཡར་འཛེགས་སོང་བུ་མོ་མི་འདུག་བ། བུ་མོ་གིས་འོང་ཟེར་གི་མི་འདུག་བ། བྱས་ཙང་བུ་ཚོ་ཡར་ཡོང་ན་ཏིག་ཙི་ཅིག་དགོས་རེད། རྣམ་པ་ཡག་པོ། འཇོན་ཐང་ཆེན་པོ། འཇོན་ཐང་ཏིག་ཙི་ཡོད་པ། མི་བཟང་པོ་འདི་འདུག་པ་ཏིག་ཙི་ཡོད་ན་མ་གཞི་ཡར་འཛེགས་ན་ཤོག་དགོས་མི་འདུག་བ། ཏིག་ཙི་མེད་ན་ཀྲེན་ཟེར་དེ་ཡར་ཤོག་ད། བུ་མོ་ཀྲེན་ཡར་ཤོག་བུ་མོ་ཚོ་ཡར་ཤོག་ད་ཡིན་ད། ཆོས་ཉིད་བའུ་ཆུ་ལ་ས་ཆོས་ཉིད་ཡི་དགའ་རོགས་སླེབས་མེད་འགྲོ་བསམ་གི། ཆོས་ཉིད་རང་དགའ་རོགས་ཡོད་པས་ལམ་སང་བུད་སོང་ང་། ཆོས་ཉིད་བསྡད་ཡོད་པས་ཆོས་ཉིད་བུད་སོང་། དེ་བུ་མོ། 刚才那个女的来过，拉男的干嘛？拉女的拉男的干嘛ཟེར་དེ་བུ་ཁ་ཤས་དངོས་གནས་ཀླད་པ་སིལ་པོ་འདུག་ཨོ་ད་ག་རེད་རོགས་པ། བུ་ཡར་སྐད་བཏང་ནས་མི་ནི་མར་ཟག་འགྲོ་གི། བུ་མོ་ཡར་ཅིག་སྐད་བཏང་དུས་ང་ཚོ་མི་ཁོ་ར་2000་ལྔ་ལ་འགྲོ་གི་འདུག་བ། སྐབས་རེ་ལྟོས་ད། ཨ་ནི་མི་མང་པོ་ཡོད་ན་འདི་ནང་ནས་བུ་མོ་མང་པོ་ཡོང་གི་རེད་བ། ཁྱེད་རང་རྣམ་པས་འདུག་སེ་བྱེད་ད། ད་དུང་བུ་མོ་ཡོང་བསམ་ན། དེ། བུ་མོ་分享བྱེད་ད། དེ་འདུག་སེ་བྱེད། བུ་མོ་གཅིག་ལ་分享བྱེད་ད། སོ་སོའི་关注བྱེད་རྒྱུ་བུ་མོ་གཅིག་ལ། བཤད་མ་ཐུབ་འདི་ན་བུ་ལུང་པ་གང་གང་བསྡད་ཤག་གང་བསྡད་བསྡད་རྒྱུ་བུ་མོ་གཅིག་འདུག་བ། འདི་ལས་བྱེད་པ་ཡིན་ས། ལས་བྱེད་པ་བུ་གཅིག་མཉམ་དུ་ངོ་ཤེས་བཏང་ཡས་ཀྱི་སེམས་ཤུགས་ཆེན་པོ་ཡོད་ས། ལོ་26ཡིན་ས། རྣམ་པ་ཨོ་ཙི་ཟེར་ནས་ད་གཙང་མ་ར་ཡོད་ས། ཁ་ཡིན་ཤག་འོ་ཏང་ཕ་རྒྱོ་ཕོ་གསར་ལགས། ད་ཁྱེད་རང་དང་ཐེངས་མ་མང་པོ་བལྟས་ཚར་རེད། ཡག་ཅིག་ད་འཛེགས་ཚར་རེད། ཨ་ནི་ཤོག་དགོས་མི་འདུག་དེ་ལས་མ་གས་དཀའ་ལས་རྒྱོབ་ཨ། མ་གས་ཤུགས་ཅིག་རྒྱབ་ཤོག་ཆུ་བའི་ཆུ་ཡས་རེད་ཤག་འོ་འདི་རེད་ཤག་འོ་འདི། བུ་མོ་ལིང་ཅི་ལགས། བུ་མོ་ལིང་ཅི་ལགས། ཡིན་ད་བུ་མོ་ལིང་ཅི་སྐད་ཆ་ཤོད་ད། བུ་མོ་ལིང་ཅི་ལགས། ཤོད་ཤིག་ཡིན་ཤག་པ་ས་ཡོ་ཡོ་བུ་མོ་ཡིན་པས། ལིང་ཅི་སྐད་ཤོད་ད། ཧེ་ལོ་རྒན་ལགས། བུ་མོ་ལིང་ཅི་ལགས། ད་བུ་མོ་རང་གིས་སོ་སོ་介绍ཅིག་བྱེད་ད། ངས་ཆུ་ཅིག་བླུག་གོ་ཡིན་ད། རང་གིས་介绍བྱས་评论区འདི་གས་ཅིག་ཀློག་ཨ། རྒན་ལགས་འདི་ན་ལོ་གང་གི། ཡིན་ད་评论区འདི་གས་ཀློག་བྱས་ལན་ཏིག་ཏིག་རྒྱབ་ཨ། ཁོ་ཚོ་གང་གས་ཅིག་བཏང་བྱས་ན་ཧ་གོ་མེད་འགྲོ། ཨའོ་རང་གིས་介绍བྱེད་ད་ཡིན་ད། རང་གིས་སོ་སོ་介绍ཡག་པོ་བྱེད་ད། ཁ་ཤས་ཧ་གོ་མ་རེད། མི་གསར་པ་མང་པོ་འདུག་དངོས་གནས། ཨོ་མི་གསར་པ་特别多རེད་ཤག新的朋友། ཨོ་ངོ་སྤྲོད་བྱེད་ཨ། ཡིན་ད། སོ་སོ་介绍ཡག་པོ་བྱེད་ད། ཨ་ལེ་ཀོ་ཨ། ལིང་ཅི་རང་མགོ་ནས་འཛེགས་ཤོག་ཨ། དེ་མི་མང་དྲགས་ཤག་ལྟོས་ད། ཀོ་ཨ་མི་60འདུག་ཨ་ལེ། ལིང་ཅི་མགོ་ནས་འཛེགས་ཤོག་ཨ། སྤུ་གུ་བུ་ཚོ་ཡར་འཛེགས་ཡས་བྲེལ་བ་མ་བྱེད་རོགས་བྱེད་སྐུ་མཁྱེན། གྲ་སྒྲིག་ཡོད་ན་ཡར་ཤོག་རྣམ་པ་ཏིག་ཙམ་ཡོད་ན་འཇོན་ཐང་ཏིག་ཙམ་ཡོད་ན། 因为རྒྱ་རིགས་གཏམ་དཔེ་ཅིག་ཡོད་རེད། ཁོང་ཚོ 机会是留给准备的人ཟེར། གོ་སྐབས་ཟེར་མཁན་དེ་མི་གྲ་སྒྲིག་ཡོད་མཁན་ལ་ཏག་ཏག་བསྡད་ཀྱི་རེད་ཟེར། བྱས་ཙང་རྣམ་པ་ཏིག་ཙམ་ཡོད་པ། འཇོན་ཐང་ཏིག་ཙམ་ཡོད་པ། གཤིས་ཀ་བཟང་པོ་འདུག་པ། འདི་འདུག་པ་ཏིག་ཙམ་ཡོད་ན་བུ་མོས་དགའ་པོ་བྱེད་ཀྱི་ཡིན་མ་གཏོགས་གཞན་ཡར་འཛེགས་ནས་བུ་མོས་ཡར་བྱེད་ཀྱི་མི་འདུག་བྱས་ཙང་བུ་མོ་སྐད་གོ་གི་འདུག་གས། གོ་ཡིན། ཨོ་ཡ་བུ་མོ་ཁྱེད་རང་ད་དགའ་རོགས་མེད་བྱས་དུས་ཚོད་ག་ཚོད་ཕྱིན་སོང་། གཉིས་དང་ཕྱེད། ལོ་གཉིས་དང་ཕྱེད། ཡ་ཡ་ང་ཚོའི་ཐད་གཏོང་ནང་སྤུ་གུ་བུ་ལས་བྱེད་པ་ཅིག་ཡོད་པས། བུ་མོ་ལིང་ཅི་དང་སྐད་ཆ་བཤད་སྙིང་འདོད་མཁན། ལས་བྱེད་པ་ཅིག་ཡོད་ན་མ་གིར་ཡི་གེ་ཞིག་འབྲི་རོགས་བྱེད་དང་གོ། དམིགས་བསལ་གྱི་རྒྱ་ནག་ལས་ཀ་འགྲོ་མཁན་རེད་པས་ལིང་ཅི། ང་དེ་男朋友འཚོལ་ག་སླེབས་མེད་ད། ང་དེ 老公འཚོལ་ག་སླེབས། ཨོ་དེ་ང་དགའ་རོགས་འཚོལ་ག་སླེབས་མེད། ང་དངོས་གནས་ཅོག་ཅིག་འཚོལ་ག་ཡོང་པས། ལིང་ཅི་ང་བུ་མོ་ཅིག་གིས་ཡི་གེ་བསྐུར་བྱུང་ང་། ཉི་མ་གསུམ་ནང་པ་སེ་ལེན་ག་འགྲོ་གི་ཡིན་ཟེར་ད། ཡག་པོ་མགྱོགས་བྱེད་ཀྱི་ང་ཐུགས་རྗེ་ཆེ་ད། ན་ཛ་ཉུ་ཡོད་རེད། བུ་མོ་ཛ་ཉུ་ཡོད་རེད། བུ་མོ་དེ་ལས་བྱེད་པ་ཅིག་ཡོད་རེད། ང་ཚོ་གཞིས་ཀ་རྩེ་ལས་བྱེད་པ་བུ་མོ་ཅིག་ཡོད་རེད། བུ་དེ་ཡག་པོ་ཞེ་པོ་བྱེད་ཀྱི་ས། ཐུགས་རྗེ་ཆེ་ད། ཐུགས་རྗེ་ཆེ་ཟེར་གི། ཨ་ནི་མི་ཀུང་ཤི་ཉི་ཟེར་ལབ་ཡོད་རེད་བ། 我是区外就业的ཟེར་ཡག་ཅིག་ཤོག་ད་ཡིན་ད། ཁྱེད་རང་ལོ་གཅིག་གོ་ཨ་ནི་ང་ལས་པ་སེ་ལེན་ཉེ། ཙེ་ཏྲ་ཙེ་ཏྲ་སྤུ་གུ་སྐྱེ་སྙིང་འདོད་ཀྱི་འདུག་གས། པ་སེ་ལེན་ཚར་བའི་ཤོག་ལམ་སང་ཐག་སྐྱེ་ཉེ། ངས་ཨ་ལས་མི་ཡིན་གཅིག་མིན་གཅིག་སྐྱེ་དགོས་མ་རེད་ད། ཡང་གཙོ་བོ་སོ་སོ་ཡིན་ད། སྐྱེ་སྙིང་འདོད་ན་ད་ཙེ་ཏྲ་རེད། སྐྱེ་ན་ད་ཙེ་ཏྲ་རེད། རང་གིས་མི 生命ལ་生命ཅིག་གསར་པ་ཅིག་འཛམ་བུ་གླིང་ནང་ཁྲིད་ཡོང་པ་རེད། རང་ག་ཚོད་牛逼རེད་པས། 但是ཡང་མི་སྐྱེ་མ་སྐྱེ་སོ་སོ་རེད། དངོས་གནས་སྐྱེ་ཡིན་པས། 啊是这 怎么天天找还没找到噻？因为他找的是 ཁྱོ་ག་དགའ་རོགས་མེད། དགའ་རོགས་བཙལ་སྙིང་འདོད་ན་མོ་རང་ད་ལྟ་约会ཕྱིན་བསྡད་ཡོད་རེད། དགའ་རོགས་བཙལ་མཁན་མེད། ཁྱོ་ག་ཅིག་བཙལ་གྱི་ཡིན་ཟེར་རེད་པས་མཛེས་མ། ཨོ་ཡ་ད་བུ་མོ་ཁྱེད་རང་ལོ་ག་ཚོད་དངོས་གནས་སྤུ་གུ་སྐྱེ་དགའ་པོ་ཡོད་པ། ཡང་མིན་ན་ཨ་ལས་བུ་དེ་མཉམ་དུ་ཡིན་པ། ཨ་ལས་མཉམ་པོ་དེ་གཉིས་ཆ་བརྟན་པོ་ར་བྱས། ད་ཆ་རྐྱེན་སྤུ་གུ་མི་སྐྱེས་པ་ད་མི་དེ་མོ་རང་སློབ་གསོ་དང་གཞུག་གུ་གི་ག་རེ་ ཁང་པ་ཡིན་ནའི་འདྲ་དེའི་སྒང་མི་ཨ་ལས་ངན་གཏན་འཁེལ་བྱེད་ཡོང་གི་པ། དེ་ཡིན་ན་གཞི་ནས་སྐྱིད་པ། ཡོ་ཡོ། རྒྱུན་ལྡན་ཉལ་ལེ། ལིང་ཆིང་དང་། རྒྱུན་ལྡན་ཉལ་ལེ་གྲ་སྒྲིག་བྱས། སྐད་ཆ་བཤད་སྙིང་འདོད་མཁན་སྤུ་གུ་བུ་ཡོད་པས། ལིང་ཆིང་རང་དང་བུ་ཁ་ཤས་ཀྱིས་སྐད་བཤད་ཀྱིན་དང་互动ཅིག་བྱེད་ཀྱིན་དང་། ལིང་ཆིང་སྐད་སྙན་པོ་འདུག་པས། ཁོང་ཚོ་སྐད་སྙན་པོ་ཡོད་ན་སྤུ་གུ་བུ་ཧྥན་སི་ཏང་ཕ་རྒྱམ་སྐྱོག་དེ་གས་ལིང་ཆིང་དང་སྐད་ཆ་བཤད་ག་ཤོག་ཨ། ཨ་ལས་སྐད་ཆ་བཤད་གཅིག་པོ་ཡིན། བུ་ཁ་ཤས་ཉི་མ་ཉིན་གང་བུ་མོ་སྐད་བཤད་མེད་པ། ཨོ་འདི་不健康རེད་ད་བུ་ཚོ། 这么多要求ཡིན་ན་要求མེད་ན་ང་དུ་བ་འདི་འདྲ་མི་འདྲ་བྱས་ནི་ག་པར་ཕི་ཡེ་ཅིག་དེ་ཅིག་ཡིན་དེ་ད་དེ་རྟག་པ་དེ་ཡོང་མ་རེད། ཡག་པོ་ལབ་སོང་། དངོས་གནས་ཡག་པོ་ལབ་སོང་། 要求ཏིས་མེད་ན་ཡོང་མ་རེད་ད་རོགས་པ་ཚོ། 因为མོ་རང་ལས་མི་ལས་བྱེད་པ་རེད། རྣམ་པས་ཡག་པོ་འདུག་ག་ད་ལྟ་ལོ་26རེད་ད་རོགས་པ། ད་ལྟ་མེ་ཏོག་ཤར་བཞིན་པའི་སྒང་རེད། སོ་སོ་ནི་བུ་མོ་ཅིག་ཡིན་འགྲོ་བ་རེད། 意思就是要车要房子མེད། ལས་བྱེད་པ་ཅིག་དགོས་ཡོད་ས། མོ་ཊ་དང་ཁང་པ་མོ་རང་གིས་ཉོས་བཞག་ཡོད་ས། སྣང་དག་མེད་ས། མོ་རང་ལས་མོ་ཊ་འདུག་ད་ཁང་པ་རག་ཅིག་འདི་གཞུག་གུ་མཉམ་དུ་ཉོ་གི་རེད་བ། མོ་རང་དང་དེ་གས་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཞེས། ཁྱེད་རང་ཚོ་མི་ཡིག་དེ་སེམས་ཁྲལ་མ་བྱེད། དགོས་ཡོད་ལབ་མེད་ད་ཅི། ཚུར་དགོས་ཡོད་ཟེར་གི་མི་འདུག་ང་རང་ལས་ཀ་ཡོད་ས། ང་གཉིས་ཆ་ལས་ཀ་ཡོད་རེད་བ་ས། ང་གཉིས་མཉམ་དུ་རྒྱ་ཆེན་པོ་ཅིག་ཉོ་ཆོག་གི་རེད་ས། ད་མགོ་ཚོས་སོང་ང་ཕོ་གསར་ཚོ། གང་ལྟར་ལས་བྱེད་པ་ཕོ་གསར་ཚོ། 我可以哎，ཡ་ཡ་ཅིག་ཤོག་ཨ། རང་ཏང་ཕ་རྒྱབ་འདུག་ཨ། ལིང་ཆིང་དང་སྐད་ཆ་ཅིག་ཤོད། 男人要求不高，女人要求高，凭什么烦？你也可以要求高啊。 男人要求不高，因为男人མང་ཆེ་འདི་རེད་ཤག་ལས་ཀ་ཨ་ལས་དྲང་པོ་བཤད་ན་བུ་ཚོ་དངོས་གནས་རྣམ་པ་ཟེར་བའི་རྣམ་པ་ཨོ་ཙི་གུག་འདུག་ཨ། རྣམ་པས་ཡང་བུ་ཚོ་དྲང་པོ་བཤད་བུ་ད་ལྟ་འདི་འདུག་པ་བུ་ལས་བྱེད་བུ་མོས། 没人让你的要求么提到的没？ ད་ལིང་ཆིང་སེམས་ཁྲལ་མ་བྱེད་ཤིག་ལིང་ཆིང་ང་བསྡད་འདུག་པ་དེ། སྤུ་གུ་བུ་ཡར་ཡོང་རྗེས་གཏེར་སོ་ཨོ་ཙི་ཡོང་རྒྱུ་སླེབས་མ་སོང་ང་། ཡང་དྲང་པོ་བཤད། ཡར་ཡོང་རྗེས་ཡང་འཇོན་ཐང་ཆེན་པོ་དེ་འདྲ་སླེབས་མ་སོང་ང་། ཡང་བུ་ཚོ། ལས་ཀའི་བརྟན་པོ་ཡོང་རྒྱུ་དེ་འདྲ་ཡང་སོ་སོ་ཧྲ་ཏག་ཏག་བསྡད་རྒྱུ་དེ་འདྲ་སླེབས་མ་སོང་ང་། ཡང་དེ་འདྲ་སླེབས་པ་ཡིན་ན་བུ་མོ་ཚོ་ལས་འོག་ནས་ཡང་ཧབ་ཐོབ་རྒྱག་གི་འདུག་ག་བྱས་ཙང་ཁྱེད་རང་ཚོ་བུ་མོ་ཁོང་མ་སྐྱིད་པ་བཟོས་ན་ཡང་ངས་拉黑བྱེད་ཀྱི་འདུག་ཨོ་ཡ་ཁོང་ཚོ། ཁྱེད་རང་ཚོ་བུ་ཁ་ཤས། 没有吵架。 对男人要求高，那是女生优秀ཟེར། ཨོ་དེ་མི་དེ་སྐད་ཆ་ཡག་པོ་བཤད་ཤག་འདི་ཅིག་ཀློག་ད་དེ། ལིང་ཆིང་། 对男人要求高，那是女生本身就优秀，她有资格提要求。 དེ་མོ་རང་ཨོ་ཙི་འདུག་ས། དེ་མོ་རང་ཨོ་ཙི་ཡོད་ཙང་འདི་གི་要求ཏིག་ཙི་ལབ་པས་འདུག་ས། ཨ་ལས་ག་ནས་འདུག་ནས་ཁོང་ཚོ་ལས་ཀ་བརྟན་པོ་ཅིག་འདུག་འདི་ཞེ་པོ་མ་རེད་པས། དངོས་གནས་ཡིན་ད། འདི་ཡང་ཨོ་ཙི་རེད་བསམ་གི་འདུག་ག་ཁོང་ཚོ། ང་ནི་དངོས་གནས་འདི་ཡང་ཁྱེད་རང་ཚོ་སྐད་ཆ་དྲང་པོ་ཡིན། གླ་འདི་ཤག་ཤག་ཤག་སེ་ལེན་འདུག་འདི་ཁོ་རང་ཨོ་ཙི་མ་རེད་པས། ཨ་ལས་དྲང་པོ་ཤོད་ད་ཡ། སྐད་ཆ་དྲང་པོ་ཡིན་ལྷན་རྒྱས་ཚོ། འདི་གང་དེ་རྣམ་པ་ཨོ་ཙི་ཡོད་རེད་ད། ཁྱེད་རང་ཚོས་པར་མཐོང་ཡོད་ས་མ་རེད། དེ་སྟོན་དགོས་ལྟོས་ཨ། སོ་སོ་ཨོ་ཙི་ཡོད་ན། ཨ་ནི་མི་ཕ་ཕྱོགས་དེ་མི་ཨོ་ཙི་དགོས་ཡོད་ཟེར་ན་ཁོ་ལེན་པོ་ཡོད་རེད་བ་དེ། མི་རྣམ་པ་ལས་ཨོ་ཙི་མི་འདུག་བས་ཁོ་ཚོ། དེ་ཚོའི་མ་རེད་པས། ཨ་ནི་ཁོ་ཚོ་ལྷ་སའི་བུ་མོ། ཨོ་ནི་ཡ། 国企可以吗ཟེར། 可以། ཨ་ལས་སྐད་ཆ་བཤད་ག་ཤོག་ད་ཡིན་ད། 可以ད་བུ་可以ཧ་གོ་མ་སོང་། ཡ་བུ་མོ་ཁོང་དང་སྐད་ཆ་བཤད་སྙིང་འདོད་མཁན་བུ་འདི་འདྲས། སོ་སོ་ཡག་ཤོས་བྱུང་ན་མ་ག་ཡི་གེ་ཅིག་བྲིས་ཨ། 有点胖། བྱས་ཙང་微胖ཟེར་དེ་བུ་དགའ་པོ་ཞེ་པོ་བྱེད་ཀྱི་རེད་རོགས་པ། 微胖ཟེར་འོ་དེ་མིང་ལ། སྐམ་པོ་རྒྱུག་པ་ནང་བཞིན་ཁོ་ཚོ་ནང་བཞིན་དེ་སྐྱོ་དུ་ཚོ་རུས་ཁོག་ཅིག་ཏུ་ཟུག་ཡོད། བྱས་ཙང་སྐམ་པོ་ག་ཚོད་ན་ངས་可以找。 རུས་ཁོག་དང་རུས་ཁོག་ཟུག་བྱས་གཉིས་ཆ་ནད་པ་ཆགས་ཡོང་དེ་ཕར་ཚུར་འདུག་སེ་འདུག་སེ་ཅིག་ག་བྱས་རོགས་ཨ་རག་ལབ་ཡོང་དེ། གཉིས་རུས་ཁོག་གཉིས་ཆག་བྱས། དངོས་གནས་ཁོ་ར་མཇིང་པ་ནས་འདུག་སེམས་དང་རུས་ཁོག་དང་རུས་ཁོག་ཁ་བྱས་རྨ་བཟོས་ཡོང་། དེ་ལས། དངོས་གནས་ཡིན་ཤ་ཏིག་ཙི་ཡོད་ན་ཡག་གི་རེད་རོགས་པ་ཚོ། ཨོ་ཧེ་མེན་སོར་འབྱོར་ཕ་དེ། དེ་ལྟོས་ད་དེ་སོབ་སོབ་འདུག་ཨ། ང་གཉིད་དུས་སྐྱིད་པོ་འགྱོ་འདུག་དེ། དེ། ད་དེ་རུས་ཁོག་དེ་མཁྲེགས་པོ་དེ་ལྟོས་ད་དེ་མཁྲེགས་པོ། ང་ཆ་རྒྱབ་ཀིར་ད་སང་ཉིན། ཨོ་ཡ། ལས་བྱེད་པ། 这个女的有老公，我认识噻，她造谣没去啦。 པ་ཡེ་གི་པ་ཡེ་རང་ཁང་པ་ནག་པོ་ན་བཏང་གིར་ད། པ་ཡེ་གང་བྱུང་མང་བྱུང་བྲིས་ན་འོང་གོ། གང་བྱུང་མང་བྱུང་མ་བྲིས་ཨ། ངའི་ཁང་པ་ནག་པོ་ན་མི་མང་པོ་ཡོད་རེད་ད་པ་ཡེ། ཨ་ནི་བུ་མོ་དེ་འདྲ་ཡོད་ན་ཡར་འཛེགས་ཤོག་ད་འོང་གོ། བུ་མོ་ཡོད་ན་ཡར་འཛེགས་ཤོག་ཡ་ལིང་ཆི་དང་སྐད་ཆ་བཤད་སྙིང་འདོད་མཁན་བུ་ཡོད་པས། བུ་ཡོད་ན་ཨ། ཡི་གེ་ཅིག་བྲིས་ཤོག་ད། ངས་ཡར་ཅིག་一句话，自己条件好，然后给对方要求高一点，很正常ཟེར། བུ་དེ་སྐད་ཆ་ཡག་པོ་བཤད་གི། ཡ་ཡར་ཅིག་ཤོག་ད་ཡིན་ད། ལིང་ཆི་དང་སྐད་ཆ་ཅིག་བཤད་ག་ཤོག་ད། ཉི་མ་ཉིན་གང་可以，小扎ལོ་ག་ཚོད་ཡིན་པ། ཡ་བུ་མོ་ཚོ་ཡར་ཤོག་ཨ། བུ་མོ་ཚོ་ཡར་ཤོག་ཨ། ཞེ་དྲག་ཡོད་མ་ས་ཨ་ལས་བུ་མོ་གཞན་པ་ཡར་ཤོག་ཟེར་ན་ཨ་ནི་ཁྱེད་རང་ཚོ་བུ་རྫིག་པོ་འདི་གས་མ་ཡོང་ཙང་ཁོ་ཚོ་ལ་ཡོང་གི་མི་འདུག་བུ་ཨོ་ཙི་ཅིག་ཡར་འཛེགས་ཤོག་ད་ཨ་ནི་བུ་མོ་ཚོ་འཚང་ཁ་རྒྱབ་བྱས་ཡར་འཛེགས་ཡོང་གི། ད་ལྟ་ངས་དེ་བུ་མོ་ཨོ་ཙི་སྙིང་རྗེ་པོ་སྐད་བཏང་ཙང་ཁྱེད་རང་ཚོ་བུ་ཚང་མ་ངའི་འདྲ་པོ་ན་སླེབས་སོང་ཨ། ད་བུ་ལས་བུ་མོ་འདི་འདྲ་པོ་འདི་འདྲ་ཤོག་ད་བུ་ཚོ་单身་དེ་མགྱོགས་ཡོད་ན་དངོས་གནས་认真་འདི་འདྲ་སྐྲག་ན་མེན་པ་འདི་འདྲ་ཡོད་ན། ཁྱེད་སྐྲག་ན་ཡོང་ན་ནི་བུ་མོ་ཚོ་བྲོས་འགྲོ་གི། RIO རི་ཨོ་བཀྲ་ཤིས་བདེ་ལེགས། 声音真的好听། རེད་ཤག་ལྷ་སའི་བུ་མོའི་སྐད་སྙན་པོ་འདུག་ག་ང་ཚོའི་རི་ཨོ་བཀྲ་ཤིས་བདེ་ལེགས། ཨ་ཡ་ད་རི་ཨོ་སྐད་གོ་འདུག་གས་ཨ་ཧོ། དཀོན་མཆོག་མཁྱེན། བུ་མོ་ཚོ་ནི་རྔམ་དྲག་ལ། བུ་མོ་ལིང་ཆི་ལ་ཡར་འཛེགས་ན་紧张་འདུག་གས། གེམ་འདུག་གི་ལ་ད་ང་ནི་གོམ་ཤ་དེ་ནང་ལོ་བས་སོ་ཅི་ཏག་པ་ལེ་ལེ་ཅིག་དེ། དེ་ལྟོས་ད། ང་དཀོན་མཆོག་ཁ་ཚང་འདི་བ་མེད་པས་ཀུའི་ཀྲོའུ་འདི་བ་ཡུལ་སྐོར་འགྲོ་དགོས་བསམ་བྱུང་ང་། ཁྱེད་རང་ཚོ་དེ་འདི་ཚོ་ཆར་པ་བཏང་བྱས་པས་ཆུ་གིས་ཁྱེར་འགྲོ་གི་འདུག་རེད་པས། ང་ཚོའི་དེ་མ་རེད། ད་ཅི་རྩེད་མོ་ཅིག་ཆུ་ཏིག་ཙམ་ཡོད་ས་རེད་ཆར་པ། ཆར་པ་ཏིག་ཙམ་ཆགས་ཡོད་ས་རེད་པས། ཆར་པ་ཏིག་ཙམ་བཏང་འདུག་པས། ཏིག་ཙམ་བཏང་། ཨོ་ཏིག་ཙམ་ཞིག་ད་ཏིག་ཙམ་ཡིད་བདེ་བསྡད་འདུག་ཡང་མགྱོགས་པོ་འདྲ་མི་འདུག་ཡ། ཆར་པ་ཏིག་ཙམ་བཏང་ཞིག་ང་ཡང་ཆར་པ་དགའ་པོ་མེད། རློན་པ་ཆགས་རེད་བསམ་བྱུང་། གོ་ཨ། ངས་བུ་གཅིག་ཡར་སྐད་བཏང་གོ་ཨ། ཁྱད་མེད་ཀྱང་། བུ་གཅིག་དང་སྐད་ཆ་ཅིག་ཤོད་ཨ། ཀུའི་ཀྲོའུ་ལ་ཡོད། ཨོ་ཨོ། ཡིན་ད་བུ་གཅིག་དང་སྐད་ཆ་བཤད། བུ་སྐད་ཆ་བཤད་ག་ཤོག་བུ་མོ་འདི་དང་སྐད་བཤད་ག་ཤོག་དེ་ལས་ང་ཚོ་ཕོ་གསར། ཕོ་གསར་ཆུ་མིག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་ཕོ་གསར་ཁྱེད་རང་ཕ་ཡུལ་ག་ནས་ཡིན་པ། གཞིས་ཀ་རྩེ་ནས་ཡིན། གཞིས་ཀ་རྩེ་ཞིང་པའི་ཕོ་གསར་ཡིན་པས། གཞིས་ཀ་རྩེ་ཞིང་པའི་བུ་ཅིག་སླེབས་སོང་། ཞིང་པའི་བུ་འདི་དང་མཉམ་དུ་ངོ་ཤེས་བཏང་མཁན་ཞིང་པའི་བུ་མོ་ཅིག་ཡོད་པས། ངས་ཁྱེད་རང་ཚོ་ལ་བུ་ཁོང་གི་པར་ཅིག་སྟོན་དགོས། ད་ལྟ་སྐད་ཆ་བཤད་བདེ་པོ་མགྱོགས་པོ་འདྲ་མི་འདུག་རོགས་པའི་རྩ་དེ་པ་ཅིག་པེ་ཅིང་音乐སྐད་ཆེན་པོ་རེད། ཉིན་ད་ཞིང་པའི་བུ་མོ་ཡོད་པས། ཞིང་པའི་བུ་མོ་ཡོད་པས། དེ་ཞིང་པའི་བུ་འདི་དང་ངོ་ཤེས་བཏང་སྙིང་བྲོ་མཁན་ཞིང་པའི་བུ་མོ་ཡོད་པས། ཡོད་ན་ཨང་ཀི་དྲུག་བསྐུར་ཤོག 10། 9། 8། 7། 6། 5། 4། 3། 2། 1 ཡོད་པས། ཡང་བསྐྱར་ཅིག་ད། ཞིང་པའི་བུ་འདི་དང་ངོ་ཤེས་བཏང་སྙིང་བྲོ་མཁན་ཞིང་པའི་བུ་མོ་ཡོད་པས། ཞིང་པའི་བུ་མོ་ངོ་ཤེས་བཏང་སྙིང་བྲོ་མཁན་ཡོད་ན་ཨང་ཀི་དྲུག་ཅིག་བསྐུར་ཤོག་ཨ། དེ་ཨང་ཀི་དྲུག་བསྐུར་སོང་ཨ། ཡར་ཤོག་ཞིང་པའི་བུ་མོ། བུ་རེད་དོ་བ། བུ་ཚོ་ཨང་ཀི་དྲུག་མ་བསྐུར་ཨ། ལག་ཧེ་བྱེད་ཀྱིན་ད་ཡིན་ད། བུ་མོ་ཚོ་ཞིང་པའི་བུ་མོ་ཚོ་ཨང་ཀི་དྲུག་ཅིག་བསྐུར་ད། སེམས་གཏིང་ནས་ངོ་ཤེས་ཅིག་གཏོང་ད་ཡིན་ད། ཞིང་པའི་བུ་མོ་ཚོ། 10། ཞིང་པའི་བུ་དང་ཞིང་པའི་བུ་མོ་ངོ་ཤེས་བཏང་ག་ཤོག་ད། 10། 9། 8། 7། 6། 5། 4། 3། 2། 1། བུ་མོ་ཡིན་པས་ཡར་ཅིག་ཤོག་ཨ། ཡར་ཕེབས་ཤོག་ཡར་ཕེབས་ཤོག་བུ་མོ་ཡིན་ན་ཡར་ཕེབས་ཤོག་ཨོ་ད་དགོངས་པ་མ་ཚོམ་ཨ། ཕོ་གསར་ལགས། བུ་མོས་ཨང་ཀི་དྲུག་བསྐུར་ཡོང་གི་མི་འདུག་དེ་ལས་ད་མ་གའི་ཤུགས་རྒྱོབ་ཨ། ཨ་ནི་བུ་ཚོ་ཁ་སང་ཙམ་བྱེད་ཨ། བཤད་མ་ཐུབ་བུ་མོས་ཡར་བྱེད་ཀྱི་མི་འདུག་ཨ། བའི་བའི་ཡར་ཤོག་ད། བའི་བའི་བཀྲ་ཤིས་བདེ་ལེགས། བའི་བའི་སྐད་གོ་གི་འདུག་གས། སྐད་གོ་ན་སྐད་བཤད་ཤོག་བའི་བའི་ཕ་ཡུལ་ག་ནས་ཡིན་པ། གུ་ཡིན་གུ་ཡིན། ཨོ་ཨོ་ཕ་ཡུལ་ག་ནས་ཡིན་པ་བུ་མོ་ཁྱེད་རང་། ཕ་ཡུལ་ཆབ་མདོ། ཡ་ཡ་ཆབ་མདོ་བུ་མོ་ལོ་ག་ཚོད་ཡིན་པ། ལིང་ཆི་སྐར་མ་གཅིག་ངལ་གསོ་རྒྱོབ་ཨ། ངས་སྒུག་ཨ། ཁོང་ཚོ་ཧྥུའུ་ཅིག་བྱས། ཆབ་མདོ་བུ་མོ་ལོ་ག་ཚོད་ཡིན། ལོ་29། ཡ་ཡ་单亲ཨ་མ་ཡིན་པ་ཡང་མིན་ན་29བར་དུ་单身བསྡད་པ། ཕྲུ་གུ་གཅིག་ཡ་ཡ་ད་ཡང་单亲ཨ་མ་ཚང་མ་ངའི་རྩ་ལ་སླེབས་སོང་། 单亲ཨ་མ་ཚོ་གི་སྤུན་ཀྱག་ང་རེད་ཤག་དངོས་གནས་ང་单亲妈妈公司ཟེར་གྱི་མགྱོགས་པོ་བཙུགས་དགོས་ཀྱི་འདུག་ཁོང་ཚོ་单亲ཨ་མ་ངོ་ཤེས་བཏང་སྙིང་བྲོ་མཁན་ཡོད་པས། ཆབ་མདོ་བུ་མོ་འབྲོག་པ་ཡིན་པ་ཞིང་པ་ཡིན་པ་བདག་ཁོངས་བྱེད་ཀྱི་ཡོད། ཚོང་རྒྱབ་ཀྱི་ཡོད། ཚོང་རྒྱབ་བསྡད་ཡོད་ས། ཡ་ཡ་ཡ་抖音ནང་པར་ཡོད་པས། པར་ཡོད། ཡོད་ཡོད་ཡོད། ངས་ཁྱེད་རང་ཚོ་单亲妈妈པར་ཅིག་སྟོན་དགོས་ཨ་དེ། 单亲ཨ་མ་དེ་སྤུ་གུའི་པར་མཉམ་དུ་འདུག་单亲ཨ་མ་ཡང་འདི་ཡང་མི་གཙང་མ་རེ་བསྡད་འདུག་ཨ་དེ། ལྟོས་དང་བུ་མོ་ཚོ་ད་单亲ཨ་མ་འདི་རང་རེད་པས། འདི་ང་རེད་ཡོང་། རྣམ་པ་ཨོ་ཙི་འདུག་ཨ་མཛེས་མ། རྣམ་པ་འདུག་དེ་ལས་ཟ་ཆུ། ད་ངས་ཀྲའོ་ཅི་ལབ་དགོས་གས། སྔོན་མ་རང་གིས་帅哥བཙལ་བྱས་བྱུང་མ་སོང་ང་། ད་帅哥མ་བཙལ་ན་ཡོང་གི་རེད་པས། ཡོང་གི་རེད་ཡོང་། དངོས་གནས་དེ་帅哥བཙལ་ན་དེ་帅哥གི་རང་མེ་ཏོག་ནང་བཞིན་སྙིང་རྗེ་པོ་ཡོད་དུས་རྩེད་མོ་རྩེ་གི་འདུག་ད་帅哥གཡུག་ཤོག་我们不要帅哥，OK。 འོ་རེད། ད་མི་ཡག་པོ་མཉམ་དུ་དཀའ་ལས་རྒྱབ་བྱས་རང་ལ་ཡག་པོ་བྱས་སྤུ་གུ་ཡག་པོ་བྱས་ཁྱིམ་ཚང་ཧྲ་ཏག་ཏག་འགྲོ་མཁན་ཅིག་ཡོད་ན་ཡག་པོ་ཡོད་མ་རེད་པས། རེད་བ། འོ་རེད། ཨོ་བུ་དེ་འདྲས་ཅིག་རང་ད་ལྟ་ཆབ་མདོ་ལ་ཡོད་ག་བ་ཡོད། ལྷ་ས་ཡོད་ག་བ་ཡོད། ལྷ་ས་ལ་ཡོད། ཨའུ། ལྷ་ས་ཡོད། ལྷ་ས་ཚོང་རྒྱབ་བྱས་བསྡད་ཡོད་པས། ཚོང་རྒྱབ་བྱས་ལོ་ག་ཚོད་ཕྱིན་སོང་། བཞི། ཡ་ཡ་ད་ཚོང་རྒྱབ་བྱས་དངུལ་ཏོག་ཙམ་བསགས་ཐུབ་བྱུང་བས། ཨོ་ཙི་ས་དུ་ཞུ། འཇོན་པོ་བྱུང་འཇོན་པོ་བྱུང་། ད་བུ་ག་འདྲས་ཅིག་ངོ་ཤེས་བཏང་སྙིང་བྲོ་གི་འདུག་གས། ཏན་ཆིང་ཨ་མ་ཨིན་ཝེ་རང་རྣམ་པ་ཨོ་ཙི་འདུག་ཨོ་འདི་གིན་ལབ་ཡིན་ད་ཡ། རྣམ་པ་སོ་སོ་མདོག་ཉེས་པོ་འདི་འདྲ་ཡིན་ན་ཡང་ངས་ཞེ་པོ་ཞེ་པོ་རེ་བ་རྒྱག་ཡོད་མ་རེད། སོ་སོ་རྣམ་པ་ཏིས་བ་གཙང་མ་རེད་འདུག་དེ་ལྟོས་ད་དེ་ཁོ་ཚོ་ལྟོས་ད་ཏན་ཆིང་ཨ་མ་རེད་ད་ནི་ཨོ་ཙི་མ་རེད་པས། ཏན་ཆིང་ཨ་མ་རང་བུ་ག་འདྲས་ཅིག་ངོ་ཤེས་ན་བསམ་གི་འདུག་གས། བུ་ལོ་ཆེན་པོ་ཏིས་ཆེ་རེད་ཅན་ཕ་ཡག་པོ་རེད་ཅིང་། ལོ་30། དང་འདྲེ་མ་འགྲོ་ཉིན་ཅིག་ཨ་ཡ། ལོ་བི་ཇུ་དང་འདྲེ་མ་འཐུང་ཉིན་ཅིག་བི་ཇུ་དང་འདྲེ་མ་འཐུང་གས། ཨོ་ཁེ། ད་འདི་ཧ་གོ་ཡ་ཡོད་མ་རེད་རོ་ཨ། ལོ་30་ནས་ལོ་40་ཐམ་པ་接受བྱེད་ཀྱི་ཡིན་པས། 40་ཏིས་མཐོ་དྲགས་སོང་། མཐོ་དྲགས་ཡོད་མ་རེད་ད། 40་ཁ་ཤས་འཇོན་པོ་དེ་འདྲ་ཡོད་རེད། ཨ་ལས། ལྟ་གི་ཡིན་ད། ཡ། 30་ཐམ་པ་ནས་40་ཐམ་པ་རོ་ཨ། རྒྱུ་མཚན་གང་ཡིན་ཟེར་ན་ལོ་40་ཙམ་སླེབས་ཚར། ཨ་ནི་རང་ལོ་30་ཙམ་ཡིན་ན། ད་ཁོ་རང་ལས་ལོ་ཨོ་ཙམ་སླེབས་ཚར་ཙང་གཅིག་བྱས་ན་ཁོས་ཟ་འདྲེ་རྒྱབ་ཀྱི་རེད་བསམ་གྱི་འདུག་ཨིན་ཝེ་ཁོ་ད་མདོག་ཉེ་རུ་ཉེ་རུ་མ་ཞིག་འགྲོ་གི་མ་རེད་བ། ཨ་ནི་མི་བུ་མོ་སྙིང་རྗེ་པོ་ཅིག་རག་ཡོད་ཙང་སེམས་ནང་དགའ་གི་རེད་བསམ་གྱི་འདུག་བ། མ་རེད་པས། ཤེས་ཡང་ང་ཚོ་ཆུང་ཆུང་ཞེ་པོ་བཙལ་ན་ཁོ་ཚོ་ཡང་རང་ཏིས་ཁོ་ཚོ་སེམས་པ་མགྱོགས་པོ་འགྱུར་གྱི་འདུག་ཆེན་པོ་དེ་ཚོ་ཏིས་འགྱུར་གྱི་མ་རེད་བསམ་གྱི་འདུག་མ་རེད་པས། ད་ཡིན་ནའི་གཙོ་བོ་ད་མི་རེད། མི་སོ་སོ་རེད། ཡང་ལམ་སང་ང་ཚོ་ལབ་ཐུབ་ཀྱི་མ་རེད་བ། ད་ཡིན་ནའི་རང་ལི་ཧུན་བྱེད་མྱོང་ཡོད་ཙང་མི་འདི་ཨོ་ཙི་ཡག་པོ་ར་བྱས་ད་ཡོད་ན་ཨ་ནི་མཉམ་དུ་དཀའ་ལས་བརྒྱབ་ན་དངོས་གནས་ཁྱེད་གཉིས་སྐྱིད་པོ་ཡོང་གི་རེད་རེད་བ། རྣམ་པ་ཞེ་པོ་མ་བལྟ། ད་རྣམ་པ་ཞེ་པོ་བལྟ་གི་ཡིན་པས་མ་བལྟ་རེད་བ། ཨོ་རེད། རྣམ་པ་བལྟ་མེད་ད། ད་ཞེ་དྲག་མ་བལྟ། ཡིན་ཝེ་སྔོན་མ་རང་སོ་ཡི་ག་ཅིག་རག་སོང་བ་རེད་བ། ཨོ་ད་འདི་ཡིན་ནི་ཁོ་ནི་ཡག་པོ་བྱུང་མ་སོང་། ཁོ་རང་ཁོ་རང་ཕྱིན་སོང་ད། དེ་རེད་རྣམ་པ་གཙོ་བོ་མེད། དེ་རེད་ད་ཁང་པ་འདི་ཕར་དྲོ་སུ་སུ་བྱས་མཉམ་དུ་མི་ཚེ་སྐྱིད་པོ་ཅིག་སྐྱེལ་མཁན་ཅིག་རེད་བ། ཨོ་རེད། དངོས་གནས་ཁྱིམ་ཚང་འགན་འཁྱེར། ཨ་ཅེ་ལ་བྱམས་པོ་བྱས། སོ་སོ་སྐྱིད་པོ་བྱས་བསྡད། མི་བཟང་པོ་བྱས་ན་དངོས་གནས་མི་འདི་གིས་རང་ལ་ཡག་པོ་བྱེད་ཀྱི་རེད་བསམ་གྱི་འདུག་རེད་བ། ཨོ་ཡ། བུ་འདི་འདྲས་བྱས་པས། བུ་བདག་ཁུངས་བྱེད་མཁན། བུ་ཚོང་རྒྱག་མཁན། བུ་ལས་བྱེད་པ་གསུམ་ཆ་ཡོང་གི་རེད་པས། ཡོང་གི་རེད་ཨོ། ཨོ་ཡ། ཞིང་པའི་བུ་འབྲོག་པའི་བུ་ཡོང་གི་རེད་པས། ཨོ། ཡ། བུ་ག་འདྲས་ཅིག་བྱུང་ནས་ཡོང་གི་རེད་ས། ད་བུ་ཁྱེད་རང་ཚོ་ཡི་གེ་གཅིག་བསྐུར་ཤོག་ཨ། ཡི་གེ་གཅིག་བསྐུར་བྱས་ད་ཡག་ཤོས་བྱུང་ན་ཁོ་ཚོ་ལྷ་ས་དགོས་འདུག་བ། ཡང་མིན་ན་ཆབ་མདོ། མོ་རང་ས་ཆ་འོ་འདི་གཉིས་གཉིས་ལ་ཨོ་ཙི་འགྲོ་གི་ཡོད་ས་རེད། རེད་པས། ཨོ་ལྷ་ས་ཡིན། མང་ཆེ་དེ་ལྷ་ས་ཡིན། ཡ། ངས་སྤུ་གུ་བུ་གི་པར་ཅིག་སྟོན་དགོས། བུ་འདི་ཡོང་གི་འདུག་བས་ལྟོས་ཨ། འོ་ག་ཡིན་མ་ཟེར་གི་འདུག་བ། རེད་ཟེར། བུ་འདི་གི་ལོ་27་ཡིན། འོ་ག་ཡིན་མ་ཟ། འདི་ཆུང་དྲགས་སོང་བས། ཆུང་དྲགས་སོང་ས། ད་ལོ་ཆུང་ཆུང་ཚོ་དགའ་བོ་མི་འདུག་བ། 30་ནས་40་བར་དུ། 最好 30། ཕྱི་ལོགས་བསྡད་མཁན་ཚོ་ཡར་ཅིག་འཛུལ་ཤོག་དང་། མིག་ཤེལ་གཡུག་མཁན་ལ་ནན་རན་ཐུགས་རྗེ་ཆེ། ཕྱི་ལོགས་བསྡད་མཁན་མི་ཚོ་ཡར་ཅིག་འཛུལ་ཤོག་དང་། ནང་ལོགས་ལ་关注བྱེད་དང་། ངས་ཁྱེད་རང་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཕྱུག་པོ་ཡོང་བའི་སྨོན་འདུན་ཞུ། ཐུགས་རྗེ་ཆེ། ངས་ཐད་གཏོང་ལ་ཕེབས་པ། དགའ་བསུ་ཞུ། ཚང་མ་སྐྱིད་པོ་བྱེད། ཚང་མ་ཕྱུག་པོ་ཆགས་པ་ཤོག་དཔལ་འབྱོར་ཡག་པོ་ཡོང་བ་ཤོག་ཤུགས་རྒྱག་ཤོག་སྐུ་གཟུགས་གསལ་ཐང་ཡོང་བ། དེ་མེད། ཡ་ཡ། བྱུང་ན་བྱུང་སོང་། བྱུང་མེད་ན་བྱུང་མ་སོང་ཟེར་ཁ་ཐུག་ལབ་ཨ། ལགས་སེ་ལགས་སེ་ལགས་སེ། ངོ་ཚ་རྐང་བྱེད་མ་བྱེད། ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་ཨ། ལགས་སེ། ཡ། ཕོ་གསར་འདི་ཡོང་གི་འདུག་བས། འདི་ཆུང་དྲགས་ཤག་ཆུང་ཆུང་ཅིག་རེད། ཨོ་ཁྱེད་རང་ཚོ་ལོ་ཆུང་ཆུང་འདི་གའི་སྐུ་ཅིག་མ་བྲིས་རོགས་གྱིས། 30་ནས་40་བར་དུ་བྲིས་རོགས་གྱིས། བུ་འདི། པར་གཞན་པ་ལྟ་སྙིང་བྲོད་ན་ང་ལབ་ཨ། པར་འདི། མེད། དེ་མེད། ང་ཚོའི་བུ་མོ་དེ་གཡའ་ཆུ་མཐོ་པོ་འདུག་བ་མཛེས་མ། ད་གཡའ་ཆུ་མཐོ་དྲགས་ན་ལེགས་ཀྱི་རེད་ད་མཛེས་མ། ད་ལེགས་འདུག་བ། འོ་ཙི་ལེགས། བྱས་ཙང་ད་འདྲ་པོ་ཅིག་ཐུག་ན་ཟ་འདྲེ་རྒྱབ་བྱས། ལྷ་ས་བདག་ཁུངས་བྱེད་མཁན་བུ་དངོས་གནས་ལོ་30་ལྷག་ཙམ་བྱས། སོ་སོ་ལས་ཁང་པ་ཁ་ཚང་བུ་ཅིག་འདུག་ལྷ་ས་བདག་ཁུངས་བྱེད་ཀྱི་ཡོད་ས། ཚལ་གུང་ཐང་ལ་ཁང་པ་ཆུང་ཆུང་ཅིག་ཉོས་བཞག་ཡོད་ས། ཡག་པོ་མ་རེད་པས། ང་ལས་ཚལ་གུང་ཐང་ཡིན་ད་དེ་སི། བྱས་ཙང་སོ་སོ་ལས་ཚལ་གུང་ཐང་ལ་ཁང་པ་ཆུང་ཆུང་ཅིག་ཉོས་པས། བྱས་ཙང་ཁྱེད་གཉིས་གཉིས་གཅིག་ན་ཁྱེད་གཉིས་དེ་གཅིག་ན་ཕང་ཚུ་དང་ཡང་མེད་ན་དེ་བུ་ཁང་པ་མེད་མགྱོགས་ཡིན་ནའི་དངོས་གནས་ཡག་པོ་ཡོད་རེད། དཀའ་ལས་རྒྱབ་མཁན་ཡིན་ན་རང་ཁང་པ་ཅིག་ཡོད་རེད། བུ་དེས་དཀའ་ལས་རྒྱབ། ཁྱེད་གཉིས་གཉིས་གྲོ་སོ་སོ་ཡོང་གི་རེད་བ། རེད་བ། ཨོ་ཡིན་གཅིག་མིན་གཅིག་ཁང་པ་དགོས་མ་རེད། ཡང་མིན། ཕ་ཕྱོགས་དེ་ད་དུང་རང་ཁང་པ་ཡོད་པ་བྱས་ཕ་ཕྱོགས་དེ་མེད་ན་ཕ་ཕྱོགས་དེ་རང་གཡུག་དུས་གཡུག་ཐུབ་ཀྱི་མ་རེད་བ། གང་ཡིན་ཟེར་ན་ཨ་ཙི་ང་ཨ་ཅེ་འཇོན་པོ་ཅིག་རག་སོང་། འདི་གཡུག་ན་འདི་ལས་འཇོན་པ་ང་རག་གི་མ་རེད་བསམ་བྱས་བསམ་བློ་འཁོར་གི་རེད་བ། ཨོ་དངོས་གནས་ཡིན་ད། སྐད་ཆ་དྲང་པོ་ཡིན། ང་ཡིན་ནའི་སྔོན་མ་ང་བུ་མོ་འཇོན་པོ་དེ་འདྲའི་སྤྲུལ་ག་འགྲོ་མྱོང་ཡོད། བུ་མོ་མདོག་ཞེ་དྲག་ཡོད་མ་རེད། ཡིན་ནའི་འཇོན་པོ་ཡོད་རེད། ངས་སེམས་ནང་ག་རེ་བསམ་གྱི་ཡོད་ཟེར་ན། ཨ་ཙི་ང་བུ་མོ་འཇོན་པོ་ཅིག་ངོ་ཤེས་བཏང་བཅུག་ངས་བུ་མོ་འདི་ལ་ད་ཡག་པོ་བྱེད་ཨ། ང་བུ་མོ་འདི་ནང་བཞིན་འཇོན་པོ་དེ་འདྲ་ཐུག་གི་མ་རེད་བསམ་བྱས། ང་ལས་ལོ་བདུན་བརྒྱད་ཙམ་ཆེ་འདུག་དེ་ངས་དངོས་གནས་གཅེས་ཤོས་བྱེད་ཀྱི་ཡོད། ཨོ་རེད། ཨོ་ད་ང་ནང་བཞིན་ང་ལས་ད་དུང་འཇོན་པ་བུ་མང་པོ་ཡོད་རེད། དེ་འདྲའི་ཁ་ཤས་ཅིག་སྙིང་རྗེ། ལོ་25 26 27 28 29 30་དེ་འདྲའི་ཁ་ཤས་ཁྲག་ཚ་པོ་ཞེ་པོ་ཡོད་རེད། ཁྲག་ཚ་པོ། ཁྲག་ཚ་པོ་ཟེར་ན་འདི་སུ་གི་ད་对社会充满热爱ས། འཚོ་བ་དགའ་པོ། དངུལ་བསགས་ཡས་དགའ་པོ། 生活ལ་དགའ་པོ། དཔལ་འབྱོར་ལ་དགའ་པོ་དཀའ་ལས་རྒྱབ་ཡ་ལ་དགའ་པོ་དེ་འདྲ་ཁེངས་བསྡད་ཡོད་རེད། ཁོ་ཚོ་གོ་སྐབས་ཅིག་སྤྲོད་ད། བུ་དེ་གི་སེམས་ནང་འདི་དགའ་ཨན་ཟེར་དེ་ཡོང་གི་རེད། ཨ་ཙི་ང་ཨ་ཅེ་དེ་དངོས་གནས་རྣམ་པའི་ཡོད་ལ་འཇོན་ཐང་ལས་ཡོད། ད་ཅི་ངས་གཡུག་གི་མེད་བསམ་མཁན་དེ་འདྲ་ཡོད་རེད་ད། དངོས་གནས་ཡོད་རེད་ད། ཨ་ལེ་སེ། ད་ཨ་ལེ་ལས་ཀ་གཞན་པ་བྱེད་ཀྱི། ཨ་ལེ་ལས་ཀ་གཞན་པ་དེ་གཡུག་ཞོག་ཅིག་ཡིན་ད། ལས་ཀ་གཞན་པ་དེ་མ་བྱེད་ཨ། ཡོ། ཨ་ལེ་དེ་ལྟོས་ཅིག་ད་ཨ་ལེ་ལས་ཀ་གཞན་པ་ག་རེ་བྱེད་ཀྱི་ཡོད། རྒྱ་བྱེད་ཀྱི་མེད། ཡ་ཡ་ད་ཕྲུ་གུ་བུ་ཚོ་གྲ་སྒྲིག་བྱེད་ཨ། དེ་བུ་གས་ཡི་གེ་བསྐུར་ཚར་སོང་། ངས་པར་སྟོན་དགོས་ལྟོས་ཨ། ཨ་ཡོ་ཇི་ལྟར་བྱེད་བྱེད་མ་ས། ད་ཨ་ལེ་ཕྲུ་གུ་བུ་རྫིག་པོ་ཅིག་མེད་ན་བུ་མོ་ཡར་འཛེགས་ཡོང་གི་མི་འདུག་བུ་རྫིག་པོ་དེ་ཚོ་ལ་ཡར་འཛེགས་ཡོང་དགོས་ཀྱི། བཤད་མ་ཐུབ། བུ་མོ་ཞེ་དྲག་ཡར་ཡོང་གི་མི་འདུག་བ། བུ་འཇོན་པོ་བུ་རྫིག་པོ་བུ་སེམས་པ་བཟང་པོ་དེ་ཚོ་ཡར་འཛེགས་ཡོང་དགོས་ཀྱི། ད་མི་སེམས་པ་བཟང་པོ་ད་ལམ་སང་མཐོང་མ་རེད་བ། སེམས་པ་བཟང་པོ་ལམ་སང་མཐོང་མ་རེད། དེ་ཡིན་ནའི་ད་མི་ཏིག་ཙི་ནང་ལོགས་ཀླད་པ་ཅ་ལག་མང་པོ་ཡོད་མགྱོགས་དེ་འདྲས་དངོས་གནས་སྐད་ཆ་བཤད་མཁས་པོ། ཨ་ཧྲ་ཏག་ཏག་དེ་གས་ཡར་མ་ཡོང་ན་བུ་མོ་ཚོས་ནོ་ཟེར་གི་འདུག་བ། བུ་འདི། དེ་ལས་ཆུང་དྲགས་བྱས་ཀྱི་ལ། བུ་ཆུང་དྲགས་བྱས་ས་ད་བུ་ལོ་30་ནས་40་བར་ལ་མིག་ཤེལ་གཡུག་མཁན་ཕོ་གསར་ལ་ཐུགས་རྗེ་ཆེ། ད་བུ་འདི་མིག་ཤེལ་ཡོ་རྒྱབ་སྐྱོར་བྱེད་ཀྱི། ད་བུ་འདི་ཨ་ལས་པར་ཅིག་སྟོན་ན་མི་བྱུང་མ་སོང་ད། ད་ཨ་ལས་ཏན་ཆིང་པ་པ་ཞིག་འདུག་ཁོང་ལ་ཅི་ཧུའེ་ཅིག་འདུག་བས། དེ་ཨ། དེ་མོ་རང་ལས་བུ་ཅིག་འདུག་ག་ཕྲུ་གུ་བུ་མོ་ཅིག་འདུག་ག་སྙིང་རྗེ་དེ། ཡག་པོ་རེད་ད། བུ་མོ་ཧྲ་ཏག་ཏག་བཟོས་འདུག་ཁོ་ཚོ་ཏན་ཆིང་པ་པ་དང་ཏན་ཆིང་མ་མ་དེ་ཚོ་ཝི་ཏ་རེད་ད། དངོས་གནས་ཝི་ཏ་རེད་ད། རྒྱུ་མཚན་གང་ཡིན་ཟེར་ན་འདི་ད། སོ་སོ་གཙང་མ་བསྡད་པ་མ་ཟད་ཕྲུ་གུ་གཙང་མ་བཞག་འདུག་ག་ང་ཚོ་ཁ་ཤས་ཕྲུ་གུ་ཡོད་མ་རེད་དེ་ཐ་ལ་ཅུ་ཅུ་རེད་ཡ། ཁོ་ཚོ་ལྟོས་དང་ཕྲུ་གུ་ཡོད་རེད་དེ་ཕྲུ་གུ་ཧྲ་ཏག་ཏག་བཟོས། ད་དུང་སོ་སོ་ཧྲ་ཏག་ཏག་བསྡད་འདུག་ག་ཐོབ་པའི་སྤང་། དངོས་གནས། ཏན་ཆིང་པ་པ་འདི་དང་ངོ་ཤེས་ཤིག་གཏོང་། ངས་བྱས་ན་རང་དངོས་གནས་དེ་ལོ་34་ཡིན་ས། རང་ཕྲུ་གུ་ཅིག་འདུག་ག་ཕ་ཕྱོགས་ཕྲུ་གུ་ཅིག་འདུག་ག་ཨ་ནི་རང་གི་ཕ་ཕྱོགས་ཕྲུ་གུ་དེ་ལས་ཡག་པོ་བྱས། ཕ་ཕྱོགས་དེ་གི་ལས་རང་གི་ཕྲུ་གུ་ཡག་པོ་བྱས། དངོས་གནས་ཁྱེད་རང་གཉིས་དེ་གཉིས་ཆ་རྣམ་པ་དེ་ཡོད་པ་གཉིས་ཆ་འཇོན་ཐང་དེ་ཡོད་པ་ཧུར་ཐག་བ་ཐག་དཀའ་ལས་རྒྱོབ་ད་ཕྲུ་གུ་གཉིས་མང་པོ་གས་མ་རེད་བ། རེད་བ། ཨོ། འོ་རེད། བུ་འདི་ཡར་ཅིག་འཛེགས་ཤོག་ད་ཡིན་ད། ཏན་ཆིང་པ་ལགས་འདི་ཡར་ཅིག་འཛེགས་ཤོག་ད། ཨ་ཅེ་མེད་ན་རེད་ད། ད་ཡང་ཡར་མ་འཛེགས་ན་ཉུ་ཕང་ཡོ་ཡོད་པའི་རྟགས་རེད་འདུག་ཨ་ནི་ཡར་འཛེགས་མ་རེད་ཡ། ང་ཡར་འཛེགས་ན་ངའི་ཉུ་ཕང་ཡོ་གིས་ང་འདྲི་པོ་བྱེད་པ་ཧ་གོ་གི། ང་ཡར་འཛེགས་ཐུབ་མི་འདུག་གལ་སྲིད་ཉུ་ཕང་ཡོ་མེད་ན་ཡར་འཛེགས་ཤོག་ཕོ་གསར་ལགས། ངས་ཁྱེད་རང་ལ་སྐད་ཆ་བཤད་ཚར་བ་ཡིན་བུ་མོ། ཡར་ཕེབས་ཤོག་ཕོ་གསར་འདི། ཏན་ཆིང་པ་ལགས། ཡར་ཕེབས་ཤོག་ཏན་ཆིང་པ་པ་ཡར་ཕེབས་ཤོག་ཡིན་ད། 也不方便 ཟེར་བ། 因为上麦的话，我女朋友知道我在直播 རེད་བ། ཏན་ཆིང་པ་ལགས། ཨོ། ངའི་ཉུ་ཕང་ཡོ་གིས་ང་直播 བྱེད་པ་ཧ་གོ་གི་རེད། ཤེས་དགོངས་དག་ཆུ་ཚོད་10་པ་ལ་不方便 ག་རེ་ཡོད་རེད། ཞག་པན་བྱེད་ཚར་རོ། རེད་བ་ང་ཚོའི་བུ་མོ། རེད་པ་ནི། དངོས་གནས། རེད། དེ་关注 ལ་ད་ཡོད་མ་རེད། 关注 བྱེད་ནས་མི་མེད་ཟེར་གི་རེད། བུ་མོ་རྩེད་མོ་རྩེ་མཁན་བྲོས་མི་འདུག་ཨོ་ཨོ། བུ་མོ་ཁྱེད་རང་རྩེད་མོ་རྩེ་བསམ་བློ་ཤུགས་ཆེན་པོ་ཡོད་པས། ཏིས་ཙི་ཡོད་པས། མེད། ཨོ་རྩེད་མོ་རྩེ་བསམ་བློ་མེད་ས་ད། བྱས་ཙང་ཕོ་གསར་ལ་དེ་关注 བྱེད་བྱེད་ཤོག་དགོས་མི་འདུག་དངོས་གནས་དགའ་རོགས་མེད་ན་ཡར་འཛེགས་ཤོག་སྐད་བཤད་ག་ཤོག་སོ་སོ་སྤུ་གུ་ཅིག་འདུག་བ། ཕ་གའི་སྤུ་གུ་ཅིག་འདུག་ཁྱེད་རང་གཉིས་དངོས་གནས་མི་ཚེ་སྐྱིད་པོ་ཡོང་གི་རེད་ད། མོ་རང་ལས་དཀའ་ལས་བརྒྱབ་བྱས་ཚེ་གོང་དང་ཁང་པ་ཆུང་ཆུང་ཅིག་ཉོ་ཐུབ་འདུག་བ། དེ་མོ་རང་ལ་བུ་ཅིག་འདུག་སོ་སོའི་བུ་མོ་ཅིག་འདུག་མོ་རང་གིས་སོ་སོའི་བུ་དེ་བྱམས་པོ་བྱས། སོ་སོས་མོ་རང་བུ་མོ་དེ་བྱམས་པོ་བྱས། ཁྱེད་གཉིས་གཉིས་ཆ་རྣམ་པ་འདྲ་པོ་འདྲ་པོ་རེད་ཤག་དེ། དེ་སྤུ་གུ་ལས་ལོ་འདྲ་པོ་འདྲ་པོ་རེད་ཤག་སྤུ་གུ་དེ་གཉིས་གྲོགས་པོ་ཅིག་སྒྲིག་ཡ། དངོས་གནས། 两个孩子朋友 བྱས། 兄弟兄妹 བྱས། ཤོད་ད། དེ། ད་ཕོ་གསར་ཁྱེད་རང་དངོས་གནས་ཨ་ཅེ་མེད་ན་ཡར་ཤོག་ 看一下我 ས་གོ་ཨ་ལེ་ཁོང་ཚོ་ཏན་ཆིང་པ་པ་དང་མ་མ་ཅིག་སྒྲིག་ཐུབ་ན་ཡག་པོ་རེད་བྱས། 因为 དངོས་གནས་ཁྱིམ་ཚང་ཁ་བྲལ་བ་རེད་བ། ཕ་མ་ད་སྐྱོན་མི་འདུག་ས། སྤུ་གུ་དཀའ་ལས་ཞེ་པོ་ཉག་གི་ས། སྤུ་གུ་པའི་ཆོག་པང་ཆགས་འགྲོ་གི། སྤུ་གུ་པ་པ་ཨ་མ་ཡོད་ན། དཔེར་ན་ཆ་བཞག་ད་འདི་མོ་རང་བུ་མོ་ཅིག་འདུག་བ། འདི་གལ་སྲིད་ཨ་མ་མེད་ན། བུ་མོ་འདི་པང་ལ་ཆགས། མོ་རང་དེ་བུ་ཅིག་འདུག་བ། བུ་དེ་པ་པ་མེད་ན་བུ་འདི་པང་ལ་ཆགས་འགྲོ་གི་རེད། ད་གལ་སྲིད་ཁོ་གཉིས་གཉིས་དྲངས་པ་ཡིན་ན། སྤུ་གུ་གཉིས་དེ་ཕ་མ་གཉིས་ཡོད་རེད་བ། མི་ཕ་མ་ད་དུང་ཁོ་གཉིས་སོ་རེ་འདྲ། བུ་མོ་འདི་མི་སེམས་པ་བཟང་མདོག་ཁ་པོ་འདུག་བ། དགའ་འཇོ་ཡག་པོ་སླེབས་སོང་། གཅིག་བྱས་ན་མི་ཕ་ཕྱོགས་བུ་མོ་ལས་ཡང་སོ་སོ་ནང་བཞིན་ཡག་པོ་བྱས་ན། རེད་བ། ཨ་ནི་ནའི་སི་རེད་བ། སྐྱེས་པའི་ཨ་མ་མ་རེད་དེ་བསྐོས་པའི་ཨ་མ་རེད་བ། ཁྱིམ་ཚང་གྲོ་སོབ་སོབ་བྱེད་ཀྱི་རེད་བ། སྐྱེས་པའི་པ་ཕ་མ་རེད་དེ་བསྐོས་པའི་པ་ཕ་ཆགས་པ་རེད་བ། བྱས་ཙང་འདི་འདྲས་ཆགས་པ་ཡིན་ན་ཡག་པོ་རེད་བྱས། བྱས་ཙང་བུ་འདི་ཡར་ཅིག་ཤོག་ད། རྩ་ལ་སྤུ་གུ་ཡོད་ས་ཙི་ཁང་པ་ཆུང་ཆུང་ཅིག་ན་བསྡད་ཡོད་པས་མ་སྒོ་འདི་བརྒྱབ། དེ། མ་ཕྱི་ལོགས་ཐོན་རྫོགས་ལང་འདི་ན་སྐད་ཆ་བཤད་ག་ཤོག་ད། བང་མཛོད་འདི་སྒོ་འདི་བརྒྱབ། མ་ཕྱི་ལོགས་ལ་ཐོན། རྫོགས་ལང་འདི་ནི་མ་ཅིག་ཕྱིན། ཡིན་ད། ཡོད་ཏའོ་ལི་རེད་བ་ཁོང་ཚོ། ཡིན་ད་ཕོ་གསར་ལགས། ཏན་ཆིང་པ་ལགས། ང་ཏན་ཆིང་པ་པ་ཅིག་དང་ཏན་ཆིང་མ་མ་ཅིག་སྒྲིག་ཐུབ་ན་དངོས་གནས་ཡག་པོ་རེད་བསམ་གི། 因为 གང་ཡིན་ཟེར་ན། ཕ་མ་ཁ་བྲལ་བ་རེད་བ། ཕ་མ་དཀའ་ལས་མི་འདུག་གང་ཡིན་ཟེར་ན་མི་ལག་པ་གཉིས་དང་རྐང་པ་གཉིས་འཚོ་བ་འཁྱོལ་གི་རེད་བ། དགའ་རོགས་ཡང་རག་གི་རེད་བ། ད་ཞིག་སྤུ་གུ་མགྱོགས་ཉན་གི་ཟེར་ཁོ་ཚོ་སྙིང་རྗེ། སྤུ་གུ་ཚོ་སྤྱི་ཚོགས་ལ་གནོད་སྐྱེལ་མཁན་དེ་འདྲ་ཆགས་ན་ཨ་ནི་ཡག་པོ་ཡོད་མ་རེད་བ། 我也是单亲爸爸 ཨེ། ག་བ་ཡོད་ས་ཆ། ཏིག་ཙི་ཡོད་པས་ཡང་གཙང་མ་ར་བྱུས་པས་དངོས་གནས་ཡིན་ད་གཞན་མིའི་བུ་མོའི་སེམས་པ་ཞུགས་མ་རེད་ད་ཕོ་གསར་ལ་单亲爸爸། ཡ་ཅིག་ཤོག་ད་འདི་ལས་单亲爸爸 ཡིན་ས་ཕོ་གསར་འདི་ལས་དེ། ཨོ་རེད་ཤག་དེ་ཆུང་ཆུང་རེད་མེད་འགྲོ་ཟིན་གྱི། དངོས་གནས་ང་ཚོ་ཕོ་གསར་ཆུང་ཆུང་ལོ་28རེད་ཤག་ཁྱེད་རང་ལོ་ག་ཚོད་ཡིན་པ། ལོ་29། དེ་ལོ་2ལ་སྐྱོན་མི་འདུག་ཨ། ལོ་1ལོ་1单亲爸爸 ཡར་ཤོག་ད་ཡིན་ད། 单亲爸爸 ཅིག་དང་妈妈 ཅིག་དྲངས་ན་ཡག་པོ་ཡོད་རེད་བྱས། ཨ་ནི་སྙིང་རྗེ་སྤུ་གུ་ལ་ཕ་མ་གཉིས་ཆ་རག་པ་རེད་བ། བསྐོས་པའི་ཕ་མ་མེད་ནའི་ལས་ཀྱི་ཕ་མ་ཡིན། ལས་ལ་བསྐོས་པའི་ཕ་མ་ཡིན། ཡར་ཅིག་ཕེབས་ཤོག་ཕོ་གསར། ཡང་ཨ་ཅེ་ཡོད་ས་རེད་ཡར་འཛེག་ཡོང་མི་འདུག་ཨ་ཅེ་ཡོད་ས་རེད་ཡར་འཛེག་གི་མི་འདུག་སྤུ་གུ་བུ་དེ་གས་ང་ཚི། ལུ་ན་ཡར་ཕེབས་ཤོག་ལུ་ན་བཀྲ་ཤིས་བདེ་ལེགས། ལུ་ན་ག་བ་ཡོད་ས་ཆ་ག་བ་ལ་ཡོད། བུ་མོ་ལུ་ན་དགའ་རོགས་བཙལ་ག་ཡོང་པས། འོ་ཕ་ཕ་ས་ཨ་ཙི་ད་ཁྱོད་མ་ཤོད་ད་ཡིན་ད། དགའ་རོགས་ཡོད་པས། དགའ་རོགས་མེད་ན་ཡར་ཤོག་ཡིན་ད། ད་འདི་བུ་མོ་འདི་ག་རེ་བྱས་སོང་། བུ་མོ་ཁྱེད་རང་ཟ་སོང་གཅིག་མནན་པས་ཡང་མནན་སྟངས་ནོར་སོང་བས། 单亲阿妈单亲妈妈单亲妈妈 ཡི་གེ་ཅིག་བྲིས་ད་ཡིན་ད། 单亲妈妈 ཡི་གེ་བྲིས་ད། 单亲妈妈 ལོ། ཡི་གེ་ཅིག་བྲིས་ད། ངས་མགོ་ནས་ཡར་སྐད་བཏང་གོ། ག་རེ་ཁོ་གཉིས་གཉིས་མ་ཟ་འགྲོ་གི་བུ་མོ་འདི་གས། 单亲阿妈 ག་བ་ཡོད། 单亲妈妈在哪里？ བུ་མོ་ད་འདི་单亲妈妈 འདི་ག་བ་ཡོད། 单亲妈妈 ཡི་གེ་ཅིག་བྲིས་ད་ཡིན་ད། རང་མཐོང་ཡ་མི་འདུག་ག་བ་ཕྱིན་སོང་། ལིང་ཆི་ད་ལྟ་མོ་རང་བློ་ལ་འགྲོ་བའི་བུ་ཅིག་བཙལ་གི་བར་ད་མི། ག་བ་ཕྱིན་སོང་། ང་ཚོ་单亲妈妈单亲妈妈 མ་གི་ཡི་གེ་ཅིག་བྲིས་ད། ད་འདི་单亲妈妈 འདི་ཡི་གེ་ཅིག་བྲིས་ད་མགོ། 我去约会了。单亲妈妈 ཡོད་པས། 单亲妈妈 ད་འདི་འདི། ང་ཚོ་单亲妈妈 ད་ག་རེ་བྱས་སོང་། དགའ་རོགས་ལས་མེད་འགྲོ་བསམ་གི། 单亲妈妈 ལས་མེད་འགྲོ་བསམ་གི། ལམ་སང་ལགས་སོ། ཁ་སི་མེ་འཇམ་ཐིང་བསྡད་སོང་ནས་单亲妈妈。 OK，换个嘉宾，男朋友回来了。 ཡིན་གྱི་མ་རེད་ད། འདི་འདྲ་ཡིན་ན་སྐད་ཆ་བཤད་སྟངས་འདི་འདྲའི་བཟོ་ཞིག་མི་འདུག་ཨ། དངོས་གནས། ཨ་ལས་ཧ་གོ་ཡ་མ་རེད་ད། ཡར་ཅིག་ཤོག་ད་ཡིན་ད། 单亲妈妈单亲妈妈在哪里？林七说说话，你的声音好听 ཟེར་ད་ག་རེད་ད། 林七， བུ་མོ་林七 ལགས། བུ་མོ་林七。 ད་ནི་ཁྲུས་རྒྱབ་བྱས་དེ་ཡིན། ད་ཁྲུས་མ་རྒྱབ་ས་རང་སྐད་སྙན་པོ་འདུག་ས་སྤུ་གུ་གས། རང་ད་ལྟ་བར་དུ་དགའ་རོགས་ག་ཚོད་བསྒྲིགས་པ་ས་林七。 གཉིས་གསུམ་མེད་འགྲོ། 林七林七 མཉམ་དུ་སྐད་ཆ་བཤད་མྱོང་འཕྲོད་མཁན་སྤུ་གུ་བུ་ལས་བྱེད་པ་ཅིག་ཡོད་པས། 林七 དངོས་གནས་བཙལ་གྱི་ཡོད་རེད་ད་རེད་བ་林七。 རེད། ད་林七 མཚོ་མོ་ལ་གཅིག་རག་འདུག་བས། མཚོ་མོ་བརླག་བཞག་ད། མེད། མཚོ་མོ་རྒན་ལགས་དང་པོ་རྒན་ལགས་ཁྱེད་རང་གིས་མ་ཁྱུག་སོང་། མེད། མཚོ་མོ་འདི་ཡོང་མི་འདུག་ཕ་གི་ཡོང་མི་འདུག་ཨིན་འདྲས་བས་འདི་ལྟོས་དང་ཡང་ཆུང་དྲགས་ཀྱི་ཆེ་དྲགས་ཀྱི་ཆེ་དྲགས་ཀྱི་ཅི་འདྲས་ཟེར་རྒྱུ་མ་རེད། དངོས་གནས་འདྲ་པོ་ཅིག་རག་ན་ཟ་འདྲེ་རྒྱབ་དགོས་རེད་ད་མི། རེད་བ་མི་ལོ་1་2་ཆུང་བ་ཡིན་ནའི་ཨ་མི་མི་ལྷ་ས་ལས་ཀ་བསྡད་ཤག་དངོས་གནས་བྱས་ན་དགའ་དགོས་རེད་མི། མ་རེད་པས། ཨོ་བྱས་ཙང་要求ཐོག་དྲགས་ན་མི་不行。ཨ་ལས་ཀྱི་རེད་དེ་ངས་ལབ་ཡིན་པ་བུ་མོ་ཅིག་ངས་要求ཐོབ་འདུག་གས། ཐོབ་མེད་རང་ད་ཨོ་ཟེར་རེད་མི་མེད་མོ་རང་ཟེར་གྱི་ཡོད། མོ་རང་མཚོ་མོ་མཚོ་མོ་མོ་རང་ལས་ཡང་མཛེས་མ་མགྱོགས་འདྲེ་གས་མ་རེད་ད། མཚོ་མོ་དཀོན་མཆོག་འབྲིང་འབྲིང་ར་ཞིག་རེད་ད་རྣམ་པ། ཨ་ནི་མི་མཚོ་མོ་ལས་མགྱོགས་འདྲེ་རེ་བ་རྒྱབ་རྒྱུ་ཡོད་མ་རེད། འདྲ་པོ་ཅིག་བྲིས་འདིར་དགོས་རེད། མཚོ་མོ་དངོས་གནས་ཡིན། མདོག་ཉེས་པོ་འདུག་ཟེར་གྱི་མེད། རྣམ་པ་དབུས་ཕང་རེད། ཡིན་ནའི་མཚོ་མོས་དངོས་གནས་སྤུ་གུ་བུ་ལོ་ཆུང་དྲགས་ཤག་ཟེར་གྱི་ལོ་ཆེ་དྲགས་ཤག་ཟེར་གྱི། 老师，我没有找不到男朋友 ས། མི་མི་ཡ་ཅིག་ཤོད་དང་གོ། མི་མི་ད་བཏང་བ་ར་རྒྱབ་རྒྱབ་བྱེད་འོང་གོ། དཀོན་མཆོག་བུ་མོ་འདི་གས་ལྟོས་ད། ཅ་ལག་ཆ་ཚང་ཉོས་འགྲུབ་པོ་རྩ་ནས་ཉོས་བཏང་བ་ཕ་གས་རྒྱབ། ད་རོགས་ངས་ངོ་སྤྲོད་བྱས། གཡུང་མཚོ་བཀྲ་ཤིས་བདེ་ལེགས། དོན་དག་ཆེ་དེ་ངས་བྱས། ཉོ་དགོས་ན་ཕ་གས་ཉོ་ག་ཕྱིན། ཕ་ནས་ནི་རང་ལ་བུ་རྐང་བཅས་ངོ་སྤྲོད་བྱེད་ཀྱི་མི་འདུག་བ། གཡུང་མཚོ་སྐད་བཤད་ཤོག་བུ་མོ་གཡུང་མཚོ་ལགས། རྩེ་ལེའུ་མཐོང་ཡས་མེད་མགྱོགས་དེ་བཟོས་ན་མ་ཤེས། ཨ་ནི་བུ་མོ་ཚོ་ཡར་འཛེག་ཡོང་གི་མི་འདུག་དེ་མ་ཟད་ཨ་ནི་སྐྲག་ན་ལུང་པ་གང་གས་མ་གས་ཟིང་ལངས་གི། གཡུང་མཚོ་སྐྲག་ན་ད་སྐྲག་ཉུལ་གས། ཨ་ནི་རྗེས་མ་ཁྱིམ་ཚང་དེ་འདྲ་འཁྲུག་པ་ཡིན་ན་ང་བཙལ་ག་ཡོང་གི་རེད་ཡ། གཡུང་མཚོ་བཀྲ་ཤིས་བདེ་ལེགས། 我不敢说话嘞。 ཡ་ཡ། གཡུ་མཚོ་ག་རེ་ཡིན་ན་རྒྱ་སྐད་མ་རྒྱག་དང་། གཡུ་མཚོ་ད་ལྟ་ས་ཆ་ག་པར་ཡོད། 你在哪里། ག་པར་ཡོད། 在林芝。 རྒྱ་སྐད་མ་རྒྱག་ཨ། རྒྱ་སྐད་རྒྱག་ན་ཨ། ཅི་ཅི་གི་ཧྲན་ཧོ་བྱས་བྱས་ང་མར་ཉི་མ་ཁ་ཤས་ཨམ་པ་བྱེད་ཀྱི་རེད་ད། རྒྱ་སྐད་མ་རྒྱག་ཟེར། ལིང་ཁྲི་སྐད་རྒྱག་ཨ། ལོ་ག་ཚོད་ཡིན་པ། 31། ཡ་ཡ། ཞིང་པ་བུ་མོ་ཡིན། འབྲོག་པ་བུ་མོ་ཡིན། མདང་དགོང་བྱེད་མཁན་ཡིན། ལས་ཀ་ག་རེ་བྱེད་ཀྱི་ཡོད། མདང་དགོང་བྱས་ནས། ཡ་ཡ། པ་ཡི་ལ་ཡོད་པ། རྒྱ་མདའ་ཤན་ལ་ཡོད་པ། ག་པར་ཡོད། པ་ཡི་ཡོད། པ་ཡི། 单亲 ཨ་མ་ཡིན་པས། ཨ་ཁྲ་ཁྲ། རེད་པས། 单亲妈妈 རེད་པས། 不是。 ཡ་ཡ། གཡུ་མཚོ་抖音 ནང་ལ་པར་ཡོད་པས། ང་ཡོད། 我点了100个赞噻，谢谢啊，辛苦了，辛苦了。ངས་གཡུ་མཚོ་གི་པར་ཅིག་སྟོན་དགོས། སྤུ་གུ་བུ་ཚོ་ལིང་ཁྲི་བུ་མོ་པར་ཅིག་སྟོན་དགོས། བུ་ཚོ་ང་ཚོ་ལིང་ཁྲི་བུ་མོ་པར་ཅིག་ལྟོས་ཨ། དེ། གཡུ་མཚོ། གཡུ་མཚོ་འདི་རང་རེད་པས། ཨ་རེད། ཟ་ཁང་ནང་ལ་ལས་ཀ་བྱེད་བསྡད་ཡོད་པས། ན་འུ་ཅི་བསྟན་ན་ལན་འདི་ལ། འཇོན་པོ་བྱོས། འཇོན་པོ་བྱོས། ད་དགའ་རོགས་མེད་ཅེས་དུས་ཚོད་ག་ཚོད་ཕྱིན་སོང་། 单身 བསྡད་ཅེས་དུས་ཚོད་ག་ཚོད་ཕྱིན་སོང་། ཟླ་བ་ཕྱིན་སོང་། ལོ་ཕྱིན་སོང་། ལོ། ཡ་ཡ། ད་ཆང་ས་རྒྱག་ཡ་བསམ་བློ་ཡོད་པས། དངོས་གནས་སྐད་ཆ་ད་ཡིན་ད་ཡག་པོ་བྱས་ཤོད་ད། བཤད་མ་ཐུབ་ང་མར་འབུད་རྒྱག་བཏང་གི་རེད་ད། ང་བཱའི་བཱའི་ཟེར་རང་ཡིན་ད། སྐད་ཆ་ཡག་པོ་མ་བཤད་ན། ཡ་ཡ། གཡུ་མཚོ། དེ་འདྲའི་གཡུ་མཚོ་དངོས་གནས་སྐད་ཆ་ཡག་པོ་བཤད་ཀྱི་མི་འདུག་ཡིན་ད་ང་ཚོ་ལིང་ཆི། ད་ང་ཚོའི་བུ་མོ་ཚོ་ལ་སེམས་ཤུགས་ཅིག་སྤར་ད། བུ་མོ་ཚོ་ངོ་ཚ་འགྲོ་གི་འདུག་ཡ་ཛ་ཡ་ལ། ངོ་ཚ་མ་རེད། ངས་ནང་བཞིན་ཐེངས་གཅིག་གཉིས་ཡག་ཤོས་དང་རྟག་པར་ཡིན་གྱི་འདུག་རེད། ཨོ་དེ་ཡག་པོ་ལབ་སོང་། ཨང་ཀི་གཉིས་པ་དེ་བཀྲ་ཤིས་བདེ་ལེགས། ང་ཚོའི་བུ་མོ་དེ་བུ་མོ་ཡར་ཤོག་ལབ་ད་ལམ་སང་སླེབས་སོང་། དེ་བུ་མོ་དེ། ད་བུ་མོ་དེ་ཅི་ད་ལོ་ཆུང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 ་རེད་ཤག་ཨ་ལེ་དཀའ་ལས་རྒྱོ། དགའ་རོགས་འདི་གས་བྲེལ་བ་མ་བྱེད། བྲེལ་བ་བྱས་ན་རང་རྩེད་མོ་རྩེ་བྱས་གཡུག་བཞག་གི་རེད་འདུག་ལོ་18 19ཙམ་ཡིན་ས་རེད། ལིང་ཆི་ཉལ་བསྡད་ཤག་ཨེ། ལིང་ཆི་ད་ལྟ་ཉལ་ཡོད་མ་རེད་ད། ཉལ་མེད། ཡ་ལ་ཡ་གོམས་སོང་ན་ནི་འདི་ཞེས་འདི་གལ་ཆེ་མ་རེད། ལིང་ཆི་ཧྭ་ཏུང་དང་ཐག་ཉེ་ཙམ་ཞིག་དང་བཤད་ཐག་རིང་དྲགས་གི། ཨ་ནི་ང་ཚི་ཏི་ཀེ་ལ་ད་ནི་གོ་འདུག་ཨེ། ཨོ་ཐ་སྐད་ཡག་པོ་གོ་གི། 12点3 བཀྲ་ཤིས་བདེ་ལེགས། ཨང་ཀི་གཉིས་པ་དེ་བུ་མོ་དེ་ལིང་ཆི་དང་སྐད་ཆ་ཅིག་ཤོད་དང་ཡིན་ད། ཁྱེད་རང་ངོ་ཚ་ན་བུ་མོ་དང་སྐད་ཤོད་དང་། སྒང་གི་བུ་མོ་དེ་སྐད་བཤད་རོགས་བྱེད་ཀྱི་རེད། འོག་གི་བུ་མོ་དེ་སྐད་གོ་གི་འདུག་བས། ཧེ་ལོ། ཨོ་བུ་མོ་ཁྱེད་རང་ད་ལྟ་ས་ཆ་ག་པར་ཡོད། འོ་ཙ། ད་རྒྱ་སྐད་མ་རྒྱག་ཡིན་ད། བོད་སྐད་རྒྱག་ཤོག་ད་ལྟ་ག་པར་ཡོད། ལུང་པ་སྐད་རྒྱག་ཤོག་ལིང་ཁྲི་ལ་ཡོད། ལིང་ཁྲི་ལ། ཡ་ཡ། ལིང་ཁྲི་བུ་མོ་ལོ་ག་ཚོད་ཡིན། 26། ལིང་ཁྲི་ལ་མདང་དགོང་བྱས་བསྡད་ཡོད་པས། པ་ཡི་ལ་ཡོད་པས། པ་ཡི་ལ་ཡོད། ཞིང་པའི་བུ་གཅིག་ངོ་ཤེས་བཏང་གི་ཡིན་པ། འབྲོག་པ་བུ་གཅིག་ངོ་ཤེས་བཏང་གི་ཡིན་པ། མདང་དགོང་བྱེད་མཁན་བུ་གཅིག་ངོ་ཤེས་བཏང་གི་ཡིན་པ། མདང་དགོང་། ཡ་ཡ། མདང་དགོང་བྱེད་མཁན་བུ་ལིང་ཁྲི་བུ་གཅིག་ངོ་ཤེས་བཏང་གི་ཡིན་པ། ལྷ་ས་བུ་གཅིག་ངོ་ཤེས་བཏང་གི་ཡིན་པ། གཞིས་ཀ་རྩེ་བུ་གཅིག་ངོ་ཤེས་བཏང་གི་ཡིན་པ། ལྷོ་ཁ་བུ་གཅིག་ངོ་ཤེས་བཏང་གི་ཡིན་པ། ལིང་ཁྲི། ཡ། ད་ལིང་ཁྲི་གི་མདང་དགོང་བྱེད་མཁན་བུ་ཚོ་ཡི་གེ་བྲིས་ཤོག་བུ་མོ་ཁྱེད་རང་ངས་抖音 ནང་པར་ཡོད་པས། ཡོད། ཡོད་ཡོད། ངས་རང་པར་ཅིག་བུ་ལ་མིག་བསྟན་དགོས་ཨ། ཡིན་ད་ངས་ཁྱེད་རང་ཚོ་ལ་དེ་ལིང་ཁྲི་མདང་དགོང་བྱེད་མཁན་བུ་མོའི་པར་སྟོན་དགོས་ཨ། ཁོང་ཚོ། ཨ་ནི་ལིང་ཁྲི་གི་མདང་དགོང་བྱེད་མཁན་བུ་དེ་གས་གྲ་སྒྲིག་བྱེད་ཨ། ཨོའི་ཙི་མི་གཙང་མ་རེད་བསྡད་འདུག་བ། དེ་མི་མདང་དགོང་བྱེད་མཁན་བུ་མོ་ཡིན་ནའི་དེ། ལྟོས་དང་། མདང་དགོང་བྱེད་མཁན་བུ་དེ་གས་བུ་མོ་སློབ་སྦྱོང་ཅིག་སྦྱངས་དང་། བུ་མོ་འདི་མདང་དགོང་བྱེད་མཁན་རེད་དེ། ལྟོས་དང་། ལས་བྱེད་པ་ལས་མོ་རང་གཙང་མདོག་ཁ་བསྡད་འདུག་བ། དཔེ་མི་སྲིད་ཡག་པོ་རེད་ད། སོ་སོ་གཙང་མ་བསྡད་དང་། ཨ་ནི་མི་གཙང་མ་དེ་གས་རང་ཁོ་ཡོང་གི་རེད་དེ། ལྟོས་དང་། བུ་དེ་གས། བུ་མདང་དགོང་བྱེད་མཁན་དེ་གས་བུ་མོ་སློབ་སྦྱོང་ཏིག་ཏིག་སྦྱངས་དང་སྐུ་མཁྱེན། ལྟོས་དང་། གཙང་མ་ར་ཅིག་རེད་དངོས་གནས། མེན་ཏིག་ཙི་ད་ཁ་སྐོར་བ་ད་མི་ད་ལྟའི་དུས་ཚོད་ལ། དུས་ཚོད་འདི་ལ་མེན་ཏིག་ཙི་ཅིག་应该的 རེད་ད། 应该的། ང་ལས་དེ་灯光 འདི་གི་ཕན་ཐོགས་སྐོར་ད་དེ་ལྟོས་ད། 身材 ཡག་པོ་འདུག་བ། དངོས་གནས་ཡག་པོ་འདུག་སྐད་ཆ་དྲང་པོ་ཡིན། བུ་མོ་ཁྱེད་རང་ད་བུ་ལོ་ག་ཚོད་ཙི་ཅིག་ངོ་ཤེས་ན་བསམ་གི་འདུག་ལོ། འདྲ་པོ་འདྲ་པོ། ཡ་ཡ། ལོ་25ནས་30ཙི་བར་དུ་ཏག་ཏག་རེད་འདུག་བ། རེད་རེད། ཨོ་ཡ། ཕ་ཡུལ་ལིང་ཁྲི་ཡིན་པ། ལས་ཀ་ལིན་ཀྲི་ལ་ཡོད་པ་མདང་དགོང་བྱེད་མཁན་བུ་གཅིག་ངོ་ཤེས་བཏང་གི་ཡིན་ཟེར་བ། ངས་ཞུ་ཡིན་ཟེར། འགོ་བཙུགས་ཀྱི་ཡིན་ད། ཨ་ནི་ཁོ་ཚོ་སྒང་ལ་ཡར་འཛེག་རྒྱུ་བུ་མོ་ཚོ་ལ་སྐད་ཆ་སྙན་པོ་བཤད་རོགས་བྱེད་ཨ། མགོ་སྐད་ཆ་ཞེད་སྣང་ཚ་པོ་དེ་འདྲ་མ་བཤད་ཨ། ཨ་ནི་བུ་མོ་འདྲོག་འགྲོ་གི་རེད་བྱས། བུ་མོ་འདྲོག་བྱས་མར་བབས་འགྲོ་གི་རེད། སྙིང་རྗེ་ངོ་ཚ་འགྲོ་གི་རེད་ཁ་ཤས། ཁྱེད་རང་ཚོ་བུ་ཁ་ཤས་ཅིག་ད་ཡར་ཡོང་ངས་ང་ཞེད་ཀྱི་ངོ་ཚ་གི་ཟེར་གི། བུ་མོ་སྙིང་རྗེ་དངངས་སྐྲག་སྐྱེས་ད་སྐྱེས། བུ་མོ་སྐད་ཆ་ཡག་པོ་ཤོད་ད། དེ་བུ་མོ་འདི་གཉིས་གཉིས་དེ་སྡོད་ད། དེ་བསྡད་བྱས་བང་ཅིག་སྒྲིག་ད། བང་སྒྲིག་ད། དེ་བསྡད་ན་དེ་མི་500-600་འདུག་ག་ཕྱི་ལོགས་མི་400་ཡོད་རེད། མི་1000་ནང་ནས་བུ་单身་300་ཙམ་གྱིས་མཐོང་གི་རེད། མཐོང་ན་关注་བྱེད་ཡོང་གི་རེད། ཨ་ཙི་མར་བབས་པའི་གྲྭ་པ་མ་བྱེད་ད། དེ་སྒང་གི་བུ་མོ་ལིང་ཆི་ཟེར་མཁན་དེ་རྒྱ་ནག་ལ་བསྡད་ཡོད་ཙང་ཀླད་པ་སྤྱང་པོ་ཆགས་བྱས་དེ་སྒང་ལ་འཛེགས་བྱས་བསྡད་ཀྱི་མི་འདུག་ག་བསྡད་དགོས་རྒྱུ་མཚན་དེ་ག་རེ་རེད། སོ་སོའི་ལས་ལ་བཀོད་པའི་བུ་དེ་ཐུག་ན་བསམ་བྱས་རེད། ཨོ། དགའ་རོགས་མང་པོ་རག་ན་བསམ་བྱས་མ་རེད་ད། སྙིང་རྗེ་སོ་སོའི་ལས་ལ་བཀོད་པའི་བུ་དེ། 缘分到了没有ཟེར་དགོས་རེད། ད་ལིན་ཀྲི་བུ་དེ་གས་མ་གི་ཡི་གེ་ཅིག་བྲིས་ད། ལོ་ཅིག་བྲིས་ད། ལིན་ཀྲི་བུ་ཚོ། ལོ་ཅིག་མ་གི་བྲིས་ད། ངས་རང་གི་པར་བུ་མོ་མིག་བསྟན་གོ། ཨོ། ཡིན་ད་ཡིན་ད་ཡིན་ད། བུ་མོ་དེ་འདྲ་ཡོད་ན་ཡར་འཛེགས་ཤོག་ཨ། ལིན་ཀྲི་བུ་དེ་གས་མ་གི་ཡི་གེ་ཅིག་བྲིས་ཨ། ངས་བུ་ཚོ། ངས་དེ་བུ་མོ་མང་པོའི་པར་སྟོན་གྱི་ཡོད། ཁྱེད་རང་ཚོའི་ཆེད་དུ་ཡིན། བྱས་ཙང་ཁྱེད་རང་ཚོ་ཤུགས་རྒྱག་ཤོག་ཨ། རྣམ་པ་དང་འཇོན་ཐང་དང་གཤིས་ཀ་དང་ག་རེ་གང་ལ་ཅག་ཡོད་ཡིན་ད་བུ་ཚོ། སོ་སོ་ཡག་པོ་ཆགས་ན་བུ་མོས་དགའ་པོ་བྱེད་ཀྱི་རེད་ད། ལོ་27ག་ཡི་བུ་ས་ཡོད་ཡོད་པར་ཡོད་པས། ཏང་ཕ་རྒྱབ་ཐུབ་ན་ཏིག་ཙི་རྒྱབ་ཨ། བུ་མོ་འདི་ཡོང་གི་འདུག་བས། ལོ་27ཡིན་ས། ཡ་ཡ་不行ཡིན་ས། རྒྱ་སྐད་མ་རྒྱག་ཡོང་མ་སོང་། ནོ་ལབ་ཨ། ཨོ་ཡ་བྱུང་ན་ཡེ་སི་ལབ་ཨ། ཨོ་ཡ་ཡ་ཡ་ད་ཨ། ཡ་བསྡད་འདུག་སྡོད་ད། བུ་མོ་འདི་གས་བསྡད་འདུག་སྡོད་ཨ། བུ་མོ་དེ་བསྡད་འགྱོ་བུ་མོ་འདི་གས་དགའ་རོགས་ཡོད་ན་拉黑བྱེད་ཀྱིན་ད། དགའ་རོགས་མེད་པ་མེད་ན་བསྡད་ཆོག་གི་རེད་ད། ཡང་དགའ་རོགས་ཡོད་གི་ཡོད་གི་བསྡད་བསྡད་ན་རང་དགའ་རོགས་འོག་ལ་ཡོང་ན་ང་རང་拉黑བྱེད་ཀྱིན་ད། དགའ་རོགས་ཡོད་འགྱོ་དེ་འདྲས་དགའ་རོགས་ཐེ་པ་འགྲིག་ག་མ་ཡོང་ཨ། ཡ། དགའ་རོགས་དང་བཟའ་ཚང་ཡོད་འགྱོ་དེ་འདྲས་ཡོད་ན་སྐུ་མཁྱེན་མ་ཡོང་རོགས་བྱེད། བུ་འདི། བུ་འདི་དངོས་གནས་ཆོབ་ཚ་པོ་ར་ཅིག་མི་འདུག་བས། གཙང་མ་ར་ཅིག་མི་འདུག་བས། ལོ་ཆུང་དྲགས་འདུག་བས། ལོ་ཏག་ཏག་བསྡད་འདུག་བས། 还可以། འདྲ་པོ་འདུག་ད། ཨ་ཡ་ཨ་པ་ཀྲོའུ་ལ་རེད་ཤག་ཨ་པ་ཀྲོའུ་གི་ཕོ་གསར། ང་མ་ཨ་པ་ཀྲོའུ་ལ་ཡོང་ཐུབ་བ་མི་འདུག་འོ་来不了阿坝州兄弟对不起ས་小姐姐། རང་ཡང་ལིན་ཀྲི་ལ་ཅིག་འགྲོ་གི་ཡིན་པས། 徒步འགྲོ་གི་ཡིན་པས། 徒步去林芝徒步吗？དེ་ལྟོས་དང་། ང་ཚོ་དངོས་གནས་སྤུ་གུ་བུ་ཚོ་གཞིས་ཀ་རྩེ་ཕོ་གསར་ཚོ་གཙང་མ་སྡོད་ཨ། ངོ་དེ། གཞིས་ཀ་རྩེ་ཕོ་གསར་ཚོ་ང་ཚོ་ཨ་ཕ་ཕོ་གསར་དེ་ཚོ་ལྟོས་དང་དེ། རྩྭ་ཐང་གི་ཕོ་གསར་དེ་ཚོ་གཙང་མ་ག་འདྲས་བསྡད་འདུག་གས་ལྟོས་དང་། ང་རང་ཚོ་གཞིས་ཀ་རྩེ་ཕོ་གསར་ཚོ་ལྷོ་ཁའི་ཕོ་གསར་ཚོ་སློབ་སྦྱོང་ཏིག་ཙི་སྦྱང་ཨ། དེ་གཙང་མ་སྡོད་ཨ། གཙང་མ་བསྡད་ན་མི་བུ་མོ་བསམ་པ་ཤོར་གི་འདུག་ཨ། ཡིན་གཅིག་མིན་གཅིག་གཙང་མ་སྡོད་ཨ། ཨོ་ཡ་ཅོ། 加个灯牌འོ་ད་གར་ད་དེ་བུ་མོ་ལིང་ཆི་ཅིག་ད་灯牌顶级དྲུག་པ་ཆགས་འདུག་ཨ། འོ 可以吗？13འདི་འདྲས་མ་བྲིས་ཅིག་འགོ། འདྲས་མ་བྲིས། 认真ཡིན་ད་认真。这个可以超干净བྱས་ཙང་དེ་བུ་མོ་འདི་ལས་སེམས་པ་ཤོར་སོང་ཨ། དེ། ཐོས་ད་ད། བུ་མོ་མོ་རང་ལས་ལས་ཤག་འོ་ཙི་བུ་མོ་འདི་ཡར་ཤོག་ད། ཡང་བུ་མོ་སྙིང་རྗེ་པོ་ཅིག་ཡོད། ཡར་སྐད་ཅིག་བཏང་གིན་གོ་ཨ། འདི་སྒང་ནས་བུ་མོ། 作品མེད་མགྱོགས་ཅིག་མར་འབུད་རྒྱག་བཏང་གི། གོ་ཨ། 作品མེད་མགྱོགས་དེ་འདྲ་ཞའོ་ཧོ་ཡར་འཛུལ་མགྱོགས་དེ་འདྲ་ཡོད་ན། མར་བ་བའི་འབུད་རྒྱག་བཏང་གི། ཨ་ལེ་གོ་ཨ། བུ་མོ་ལྷོ་ཁའི་བུ་མོ་སྐར་མ་གཅིག་གོ་ཨ། ངས་སྒང་ནས་བུ་མོ་གཅིག་ཨོ་ཡེ་སི་ཡེ་སི། ཚང་མ་作品འདུག་ཡ། ང་ཚོ་ལིན་ཁྲི་བུ་མོ། ཨོ། ཨོ། ད་བུ་མོ་ཁྱེད་རང་དེ་ཏིག་ཙི་སྒུག་ཨ། ཡ་ཡོ། ཨོ་ཡ་ཡ་ཡ། ད་གིན་ད་ལྷོ་ཁའི་བུ་མོ་དེ་ཡར་འཛེགས་ཤོག་ད་ཡིན་ད། ང་ཚོ་ལིང་ཆི་ཡང་གཤིས་ཀ་ཡག་པོ་རྒྱོ། ཨོ་རེ་མར་བབས་ཁ་བྱས་སོང་། ལིང་ཆི་ཏིག་ཙི་ནས་ཡར་འཛེགས་ཤོག་ཨ། ཨོ་ཤ་བ་ས་སྙིང་རྗེ་གཤིས་ཀ་ཡག་ལ་བུ་མོ་དེ། ལིང་ཆི་ད་ལྟ་ཏིག་ཙི་ནས་ལམ་སང་འཛེགས་ཤོག་ཨ། ཨོ་ལྷོ་ཁའི་བུ་མོ་དེ་ཡར་ཅིག་འཛེགས་ཤོག་ད། ལྷོ་ཁའི་བུ་ལུང་པ་གང་འདུག་ཝེ། མཛེས་མ་རང་མཐོང་གི་རེད། ཡིན་ད་ལྷོ་ཁའི་བུ་མོ། དེ་བུ་བཟོ་ལྟ་ཨོ་བཟོས་ན་བུ་མོས་ཡི་གེ་བསྐུར་འདུག་ག་བུ་ཚོ། ཨོ་བུ་འདྲ་བོ་ཅིག་ས་ཡོ་ཡོ་ཡོ། ཡིན་ད། བུ་མོ་གཉིས་པ་དེ་བཀྲ་ཤིས་བདེ་ལེགས། ཨང་ཀི་གཉིས་པ་བཀྲ་ཤིས་བདེ་ལེགས། 自由姑娘བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ནས་ཡིན་པ། མཐོང་སྨོན། ཡ་ཡ། མཐོང་སྨོན་བུ་མོ་ལོ་ག་ཚོད་ཡིན་པ། 21། ཡོ་ཡོ། ད་ལྟ་ཞིང་པའི་བུ་མོ་ཡིན་པས། ཨོ། རྣམ་པ་ཡག་པོ་འདུག་གཟུགས་བྱད་ཡག་པོ་འདུག་ད་ཡིན་ན་ད་ལྟ་ལམ་སང་བཙལ་ན་སྤུ་གུ་བུ་གི་མགོ་སྐོར་བཏང་ཡོང་བསམ་གྱི་འདུག་ཨ་ལས་ལོ་ཁ་ཤས་ཅིག་སྡུག་རུས་བྱེད་ན་ཡག་པོ་འདུག་བ། མནའ་མ་འགྲོ་ཡ་བསམ་བློ་ཡོད་པས། མེད། མག་པ་ཅིག་ལེན་ཡ་བསམ་བློ་ཡོད་པས། མེད། ཨ་ནི་བསམ་བློ་མག་པ་ལེན་ཡ་བསམ་བློ་ཡོད། ག་རེ་བསམ་བློ་ཡོད། ཨའོ། དེ་མི་ཞིང་པའི་བུ་མོ་ཡིན་ནའི་མིན་པ་ལྟོས་དང་། གཟུགས་བྱད་ག་འདྲས་འདུག་བས་ལྟོས་དང་། དེ་ཁྱེད་རང་ཚོ་གདོང་ལས་གཙང་མ་འདུག་བ། རྒྱུ་མཚན་ག་རེ་ཡིན་ཟེར་ན་ལོ་21་རེད་བ། དངོས་གནས་ལོ་ཆུང་ཆུང་སོང་ཙང་། ད་ལྟ་ཨ་ལས་ལོ་ཆུང་ཆུང་སོང་ཙང་དྲི་བ་མ་བྱེད་ཨ། ལོ་ཁ་ཤས་ཅིག་ཤུགས་རྒྱོབ། བཤད་མ་ཐུབ་བུ་བུ་གས་རང་ད་ལྟ་རྩེད་མོ་དེའི་རྩེ་བྱས་གཡུག་བཞག་ན་རང་དེ་单亲妈妈དེ་ཚོ་དང་གཅིག་པ་ཆགས་ཀྱི་རེད་ད། དེ་ང་单亲妈妈མང་པོ་སླེབས་སོང་ཨ། བྱས་ཙང་ཨ་ལས་ལོ་ཁ་ཤས་ཅིག་ལོ་གསུམ་ཙམ་ཅིག་དཀའ་ལས་བརྒྱབ་བྱས་ཨ་ནི་རྩེ་ཨ། བུ་ཡག་པོ་ཐུག་གི་རེད། ཨོ་ཡག་ཆོ། ཨོ་ཐུགས་རྗེ་ཆེ། ཨོ་ཡག་ཆོ་ཡག་ཆོ། ད་ལྟ་ང་ཚོའི་བུ་མོ་མིག་མིག་རང་ད་ཡག་ཨོ་ཙི་རྫ་མ་རེད་པས། བུ་མོ་མིག་མིག་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་གས། བུ་མོ་མིག་མིག་སྐད་གོ་གི་འདུག་གས། སྐད་གོ་ན་སྐད་ཤོད་ད་ཡིན་ད། ཡ། ཨོ་ཙི་རྫ་བ་རྫ་མེད་པ། ཡ་བུ་མོ་ཀླུ་ན་སྐད་གོ་གི་འདུག་གས། གོ་གི། བུ་མོ་ཀླུ་ན་ད་ལྟ་ས་ཆ་ག་བ་ཡོད། ཕ་ཡུལ་ག་ནས་ཡིན་པ། ཕ་ཡུལ་ག་ནས་ཡིན་པ་བུ་མོ་ཀླུ་ན། ཨོ་ཙི་ཕ་ཡུལ་ག་ནས་ཡིན་པ་ཟེར་ན་ཧ་གོ་གི་མེད་ན། ཝང་ཡག་པོ་མི་འདུག་བས། འདི་སྒང་གི་བུ་མོ་འདི་སྐད་ཆ་བཤད་ཤོག་ཡ་བུ་མོ་ཀླུ་ན་སྐད་བཤད་ཤོག་ཝང་ཡག་པོ་མི་འདུག་ཝང་ཡག་པོ་མེད་ན་དངུལ་ཏིག་ཙི་བཏང་བྱས་ཝང་ཡག་ཧྲང་ཅིང་གྱིས། དེ་གཟུགས་བྱད་ནི་ཨོ་ཙི་འདུག་བ། ངོ་། རྩེད་མོ་རྩེ། ཝང་ཡག་པོ་མེད་ན་ཝའི་ཕའི་ནང་ལ་ཝའི་ཕའི་མེད་པས་ཀླུ་ན། ནང་ལ་ཝའི་ཕའི་མེད་པས་བུ་མོ། གཟུགས་བྱད་དེ་བལྟས་ན་ནི་ནང་ལ་ཝའི་ཕའི་ཡོད་ཡོད་པ་རེད་འདུག་བ། དེ། ལྟོས་དང་མགྱོགས་འཁྲབ་ཡོད་པ་རེད་ལྟོས་དང་དེ་ལྟོས། One, two, three, yeah, 二, 三, དེ། 不好意思 ས། ཐུགས་རྗེ་གནང་། མིག་ཤེལ་གཡུག་མཁན་ཕོ་གསར་ལགས། ལིན་ཁྲི་ཕོ་གསར་ཐུགས་རྗེ། ཨ་ལས་ལིན་ཁྲི་ཕོ་གསར་ཅིག་སླེབས་འདུག་བ། དེ་ད་འོ་ཁོ་གཉིས་གཉིས་ལེན་པོ་མེད་འགྲོ་བསམ་གི། སྒུག་ཨ་ལིན་ཁྲི་ཕོ་གསར། སྐར་མ་གཅིག་ཞུ་བ་ད་སྒུག་ཨ། ཐུགས་རྗེ་ཆེ་ཐུགས་རྗེ་ཐུགས་རྗེ། བུ་མོ་ཀླུ་ན་ཡར་ཤོག་དང་ཡིན་ད་ཝང་ཡར་རྒྱས་བཏང་པས། ང་ཚོའི་ལྷོ་ཁའི་བུ་མོ། ལྷོ་ཁའི་བུ་མོ་ས་ལིན་ཁྲི་བུ་མོ། ཨའོ། ལིན་ཁྲི་དེ་ཞིང་པའི་ཕོ་གསར་ཅིག་འདུག་ཞིང་པའི་ཕོ་གསར་ཅིག་ངོ་ཤེས་བཏང་ཡས་བསམ་བློ་ཡོད་པས། 该休息了，嘴都白了噻，没事，休息也是看手机，还不如这里直播啊，对社会有贡献，对自己的生活有发展。དེ། ངས་རང་ལ་བུ་གཅིག་པར་སྟོན་དགོས། བུ་དེ་ཡོང་གི་རེད་པས་གཅིག་ལྟོས་ཨ། དེ། བུ་དེ་ཡོང་གི་རེད་པས། ལིན་ཁྲི་ནས་རེད་ཤག་ལིན་ཁྲི། ཟླ་བ་རེ་རེ་སྒོར་མོ་4000་4000་ལེན་ཡོད་ས་ད། ལོ་27་8་ཡིན་ས། རྒྱ་མདའ་བཤད་ནས་མེད་འགྲོ་བསམ་གི་འདུག་བུ་འདི་ངོ་ཤེས་བཏང་ཡག་གི་གོ་སྐབས་འདུག་བས། ད་ལོ་ག་ཚོད་ས། ལོ་20། ལོ་ག་ཚོད་ཡིན་པ། ང་ཚོ་བུ་འདི་ལོ་ག་ཚོད་རེད་པས་ཡིན་ད། ཕོ་གསར་ལོ་ག་ཚོད་ཡིན་པ་ཡི་གེ་གཅིག་བྲིས་ད། མི་ལིང་ད་ས་ཡ་ཡ་མི་ལིང་ཕོ་གསར་ལོ་ག་ཚོད་ཡིན། ལོ་ག་ཚོད་ཡིན་པ་ལོ་24་ཡིན་ས། བུ་མོ་ཁྱེད་རང་ལོ་ག་ཚོད་ཡིན་པ། 26། 26་ཨེ། ཨ་ནི་ཁྱེད་གཉིས་གཉིས་ཁྱད་པར་ཞེ་དྲག་མི་འདུག་ཕར་ཚུར་ལེའོ་ཅེ་ཅིག་བྱེད་ཨ། ལོ་2་འགྱུར་བ་ཡོད་ས། ལོ་2་ད་གས་ཡོད་མ་རེད། ཕར་ཚུར་རང་ད་ལྟ་པ་ཡི་ལ་ཡོད་པ་ག་བ་ཡོད། པ་ཡི་ཡོད་པ་ཡི། ཨོ་བུ་དེ་མི་ལིང་ལ་ཡོད་ས། མི་ལིང་ལ་ཡོད་ག་བ་ཡོད། མི་ལིང་ཡོད་ཀྱི་རེད། མི་ལིང་ཡོད་ས། མི་ལིང་ཟེར་ན་ལམ་སང་རེད་བ་པ་ཡི་ནས། 看着超老实的 ས། དངོས་གནས་དཀའ་ལས་རྒྱབ་བྱས་བསྡད་མཁན་འདི་རེད་ཤག་དྲང་པོ་བཤད་ན་བུ་དེ། ད་ཡིན་ན་ངས་ངོ་ཤེས་ཀྱི་མེད། རང་གིས་了解བྱེད་ཨ། 慢慢的了解一下，OK。ཡ་ཡ་ང་ཚོ་ཕོ་གསར་ཁྱེད་རང་གིས་བུ་མོ་འདི་ལ་关注ཅིག་བྱེད་ཨ། ཡ་བུ་ཁྱེད་རང་ཡར་ཤོག་སྐད་བཤད་ག་ཤོག་ཁྱེད་རང་གཉིས་ལིན་ཁྲི་སྐད་བཤད་ག་ཤོག་འདི་ཕ་ཡུལ་སྐད་བཤད་ག་ཤོག་ཨ་ཅེ་མེད་ན། ཡ་བུ་ཁྱེད་རང་དངོས་གནས་ཨ་ཅེ་མེད་ན་ཡར་ཡོང་། ཁྱེད་རང་གཉིས་ཆ་ལིན་ཁྲི་གི་ཀའོ་ཏུང་བྱེད། འདི་འདྲས་བྱས་ན་ཁྱེད་གཉིས་གཉིས་ཕར་ཚུར་ཐག་ཉེ་རུ་འགྲོ་གི་རེད། 关系变好ཆགས་འགྲོ་གི་རེད། ཡིན་ད་ཧའོ་ད་ཡར་上麦བྱེད་上麦། 上麦བྱེད་བྱེད་སྐད་ཆ་ཅིག་བཤད་ད། ལུང་པ་གཅིག་པ་སྐད་ཆ་བཤད་ན་བརྩེ་དུང་སླེབས་ཀྱི་རེད། ཕར་ཚུར་ཏིས་ཏིས་ཐག་ཉེ་རུ་འགྲོ་གི་རེད། 感觉རུ་ཆགས་སླེབས་ཡོང་ཡ། ང་ཚོ་ཕོ་གསར་ཡར་ཤོག་ཡར་ཤོག་ཡ་ངས་རང་ལ་ལན་ཅིག་བསྐུར་བཞག་ཡོད། 接受བྱེད་ད། ང་ཚོའི་ཕོ་གསར་ལིན་ཁྲི་ཕོ་གསར་མི་ལིང་ཕོ་གསར་ཡར་ཤོག་ཡར་ཤོག་ཡར་ཤོག་上麦བྱེད་ཨ། སྒུག་ཨ། ཡ་ངས་བསྐུར་བཞག་ཡོད། ང་ཚོའི་བུ་མོ་ལིང་ཆི་ལགས་ཡར་ཤོག་ད་བསྡད་ས་ལུང་པ་གང་གང་ལྷག་སོང་། ཡར་ཤོག་ལིང་ཆི་ཡར་ཤོག་ལིང་ཆི་འོ་ད་བ་བ་ན་ས་ལིང་ཆི་ཡོད་རེད་དེ་ཅག་ཡོད་ཟླ་སྒྲོན་ཡར་ཤོག་འོ་ཙི་རང་སོ་སོ་ངོ་ཤེས་དང་ག་ཤོག་ ཡ་ང་ཚོ་ཕོ་གསར་སླེབས་སོང་། ང་ཚོའི་བུ་མོ་བཀྲ་ཤིས་བདེ་ལེགས། ང་ཚོ་ཕོ་གསར་ཁྱེད་རང་ཕ་ཡུལ་མི་གླིང་ནས་རེད་པས། ཨོ་རྒན་ལགས་མི་གླིང་ནས་ཡིན་འདུག་ཡ་ཡ་མི་གླིང་ཕོ་གསར་ཁྱེད་རང་སྒང་གི་ལིང་ཁྲི་བུ་མོ་དང་མཉམ་དུ་སྐད་ཡག་པོ་ཅིག་བཤད་བྱས་ཁྱེད་གཉིས་གཉིས་关系་དེ་ཕ་ཐག་ཉེ་རུ་བཏང་ཡས་ཀྱི་ཤུགས་རྒྱོབ་ཨ། ལགས་སོ་ལགས་སོ་རྒན་ལགས། ཡ་སྒོ་ཅིག་བཙུགས་དང་སྒོ་ཅིག་བཙུགས་དང་ཁྱེད་རང་གཉིས་ཟླ་སྒྲོན་དེ་ཏིག་ཙམ་སྡོད་ཨ། ཟླ་སྒྲོན་དེ་ཏིག་ཙམ་སྡོད་ཨ། ཁོ་གཉིས་སྐད་ཆ་བཤད་ཚར་ན་ངས་ཟླ་སྒྲོན་རང་ཁ་ཕྱེ་གོ། ཟླ་སྒྲོན་རང་དེ་ཏིག་ཙམ་སྡོད་དང་བུ་དེ་འདྲས་མཐོང་བྱས་བུ་100་ཙམ་གས་关注་བྱས་ཡོང་གི་རེད་ད་མཛེས་མ། ཨ་ནི་100་ཆ་ཚང་རྫིག་པོ་རེད་ཟེར་གི་མེད། འདི་ན་ལྔ་ཅིག་རྫིག་པོ་ཡོད་ན་འགྲིག་གོ་རེད། ལྔ་ཅིག་འཇོན་པོ་ཡོད་ན་འགྲིག་གོ་རེད། ལྔ་ཅིག་མི་སེམས་པ་བཟང་པོ་ཡོད་ན་འགྲིག་གོ་རེད། འདི་ན་ནས་最后བུ་གཅིག་ལས་གདམ་དགོས་མ་རེད་བ། བུ་མོ་ཚོ་ཡར་ཤོག་བསྡད་བསྡད་སྡོད། ཡ་ཕོ་གསར་འགོ་བཙུགས་རོགས་གནང་ཐུགས་རྗེ་ཆེ། ངས་ཆུ་ཅིག་བླུག་ག་ཕྱིན། ཁྱེད་གཉིས་聊天ཏིག་ཙམ་བྱེད་ཨ། ཡོ་ཡོ་རྒན་ལགས། ང་ཚོ་བུ་མོ་ལིང་ཁྲི་བུ་མོ། ཨོ། ཕ་ཡུལ་གཅིག་པ་དང་སྐད་ཆ་ཏིག་ཙམ་ཏིག་ཙམ་ཤོད་ཨ། དེ། ལིང་ཁྲི་མི་གླིང་ཕོ་གསར་དང་སྐད་ཆ་ཤོད་ཨ། ལིང་ཁྲི་བུ་མོ། ལིང་ཁྲི་ག་ནས་ཡིན་པ་ས་ལིང་ཁྲི་བུ་མོ། ང་ལིང་ཁྲི་མ་རེད། ང་ཕ་ཡུལ་ཆབ་མདོ་ཡིན། ཨོ་ཡ་ད་ཁྱེད་གཉིས་སྐད་ཆ་ཤོད་ཨ། ད་ལྟ་ག་བ་ཡོད་བུ་མོ་ཁྱེད་རང་། ང་ད་ལྟ་ཕ་ཡུལ་ཡོད་ཕ་ཡུལ། ཨོ་ཡ་ད་ཁྱེད་གཉིས་གཉིས་སྐད་ཆ་ཤོད་ཨ། ཨང་ལ་ཡོ་ཡོ་རྒན་ལགས། ད་ཁྱེད་གཉིས་སྐད་ཆ་ཤོད། ངས་ཆུ་ཅིག་བླུག་ཡིན་ད་བུ་ཁྱེད་རང་གི་འབྲུ་དུང་མང་ཙམ་ཞིག་ད། ངས་ཆུ་ཅིག་བླུག་འོ་ཅག་གི་ཞུ་རེད་ཨ། ཡོང་ཚུལ། 加油加油，这几个，这么安静，加油哥子。气死我了！啊，吓得肚子都痛。 འོ་དེ་ཁུངས་དེ་སྐད་བཀག་ཡིན་ད་ཁྱེད་གཉིས་སྐད་བཤད་པས། ཁོ་གཉིས་སྐད་ཆ་ག་འདྲས་བྱུང་སོང་། བུ་འདི་ག་བ་ཕྱིན་སོང་། ལིང་ཁྲི་བུ་མོ། བའོ་ལ་ས། ལའོ་ཏི་བའོ་ལ་ས་ག་རེ་བྱས་བྱས། ལིང་ཁྲི་བུ་མོ། ང་ཚོ་ལིང་ཁྲི་བུ་མོ་ས་ཆབ་མདོ་བུ་མོ། ཆབ་མདོ་བུ་མོ། ཆབ་མདོ་བུ་མོ། སྐད་གོ་གི་མི་འདུག་ཆབ་མདོ་བུ་མོ་སྐད་ཅེས་གོ་མི་འདུག་ཨ་ལས་ངོ་ཚ་སོང་ཨེ་བུ་དེ། ཡོ་ཡོ་ཡོ། ཨ་ནི་བུ་ཨོ་ཟེར་ཡོད་ཀྱི་རེད་མི། ངོ་ཚ་ན། ངོ་ཚ་ཅེས་བྱེད་རྒྱུ་ཡོད་མ་རེད། གཞན་བུ་ཚོ་ངོ་ཚ་བྱེད་རྒྱུ་ཡོད་མ་རེད། རྐུ་མ་རྐུ། ཨེ་འདྲ་ནི་བྱས་ཡོད་མ་རེད། ངོ་ཚ་བྱས་ན་བུ་མོ་ཟླ་སྒྲོན་ཡིན་ད། བུ་མོ་ཟླ་སྒྲོན་བཀྲ་ཤིས་བདེ་ལེགས། ཡིན་ད། ཝ་ལ་ས། ཟླ་སྒྲོན་ཟླ་སྒྲོན་སྐད་ཆ་མ་བཤད་ན་དབང་མོ་སྐད་ཤོད་ད། དབང་མོ་བཀྲ་ཤིས་བདེ་ལེགས། ཝང་ག་ལ་ཨེ། དབང་མོ་སྐད་གོ་གི་འདུག་གས། ཨ་ཡ་དབང་མོ་སྐད་གོ་གི་ཡོད་ས་མ་རེད། ང་ཚོ་བུ་མོ་འདི་སྐད་ཤོད་ད། བུ་མོ་ཟླ་སྒྲོན་སྐད་ཤོད་ད་ཡིན་ད། ཨོ་ཁེ། ཡ་ཡ། 他们会私信聊的，说得好，说得好，说得好。我刚刚去加水了， ང་ཆུ་ཅིག་加ག་ཕྱིན་པས། 因为干燥བྱས་སོང་ཨ། ཡིན་ད། 我们重新来。 ད་ཁྱེད་རང་ཚོ་གསར་པ་དེ་ག་ཡར་ཤོག་ཨོ། གསར་པ་དེ་ག་ཡར་ཤོག་ཁོང་ཚོ། ཡིན་ད། སྤུ་གུ་བུ་མོ་ཚོ་ཡར་ཕེབས་ཤོག་ད་ང་སྣང་དག་མེད། ང་དེ་ཆུ་གྲ་སྒྲིག་བྱས་ཚར་བས་དེ། ཨོ། ད་ལྟའི་བུ་དེ་ཚོ་ལྟོས་དང་། ཨ་ཙི་དཔེ་དེ་བུ་དངོས་གནས་མི་འདུག་ཨ་ས་རྩི་བཞིན་ཅི། དེ་བུ་མོ་སྐད་ཤོག་ད་གར་ད་བུ་མོ་ཡག་པོ་ལོས། ཐུགས་རྗེ་གནང་ཐུགས་རྗེ་གནང་། ཕོ་གསར་ལགས་ད་མར་ཕྱིན་བུ་མོ་དེ་སྐད་ཆ་ཅིག་བཤད་ཤོག་ཨ། ཁོང་ད་སྐད་ཆ་ཅིག་བཤད་ཨ། དཔའ་ཡུལ་བསྡད་འདུག་ཨ། ཟིན་ཐུབ་པ་བྱེད་ཨ། དེ་རེད། ཁྱེད་རང་གཉིས་དངོས་གནས་ཤུགས་ཅིག་རྒྱབ་ད། ཤ་གུ་ཐོན་གྱི་རེད་ད། ད་ང་ཚོའི་ཐད་གཏོང་ནང་ལོགས་བུ་མོ་ཡར་ཡོང་མཁན་ཡོད་པས། བུ་མོ་ཡར་ཡོང་མཁན་དེ་འདྲ་ཡོད་ན་ཡར་ཤོག་ཡང་མེད་ན་སྤུ་གུ་བུ་ཏིག་ཙི་རྫིག་པོ་ཅིག་ཡོད་མགྱོགས་ཅིག་ཡོད་ན་ཡར་ཅིག་ཤོག་ད། ཡང་བུ་མོ་ཚོ་སེམས་པ་ཤོར་གི་ཟེར་ད། ད་བུ་ཁྱེད་རང་ཡར་མ་ཡོང་མར་ཕྱིན། བུ་མོ་མར་བབས་ཚར་སོང་། དེང་གི་བུ་མོ་ཡོད་དུས་ཡར་མ་འཛེགས་པ་བྱས། 不说话可以吗？互相认识就可以 ཟེར། མེད་པའི་མ་ཤོད་དགའ་རོགས་ཡོད་ས་རེད་ད། ཡ་ང་ཚོ་མཛེས་མ་ཁུ་སིམ་པོ་བྱས་གྲང་ཧྥན་འདྲ་བྱས་བསྡད་བྱས་འདི་བསམ་བློ་མ་བཏང་ངོ་། སྐད་ཆ་མ་བཤད་ན་ཤ་གུ་ཁོ་ར་ཡོད་མ་རེད། སྐད་ཆ་མ་བཤད་ཅིག་བསྡད་ན་ཨ། དེ་རང་ངོ་འཁོར་ཤེས་མ་རེད་མི་གས། ངོ་མ་ཤེས་ན་རང་ཤ་གུ་ཁོ་ར་ཡོད་མ་རེད། རང་དེ་མོ་ཊ་ཉོས་ནས་རྟག་པར་གཅིག་པོ་འགྲོ་དགོས་ཆགས་འདུག་ག་དེ་ལྟོས་ད། སྙིང་རྗེ་གྲོགས་མོ་དེ་གས་ཁྲིད་བྱས། གཅིག་པོ་དེ་ད་བུ་གཅིག་ངོ་ཤེས་ན། མཉམ་དུ། དེ་པར་རྒྱབ་དུས་ཅིག་ད་སྙིང་རྗེ་三角形རྒྱབ་བཞག་ཕ་གའི་གཟུགས་དེ་བཙུགས་བཞག་སོ་སོ་མ་ཞིག་ཡོད་མ་རེད་བ་སྙིང་རྗེ། དེ་三角形དེ་ཕ་གའི་བཙུགས། པར་ཅིག་རྒྱབ་སྙིང་རྗེ། རོགས་པ་ཅིག་བསྟན་ང་དེ་旅游ཕྱིན་མི་འདའ་ས་བྱས། གཞན་བུ་ཅིག་ཡོད་མ་རེད། ས་ལ། ད་བུ་ཅིག་ངོ་ཤེས་དང་ཡར་ཡོང་སྐད་བཤད་ག་ཤོག་སྐད་ཆ་བཤད་དང་ཨ་ནི་བུ་གས། 效果ཡག་ག་ཡོད་རེད། དངོས་གནས་ཡིན་ཡར་ཤོག་དེ་བུ་མོ་འདི། དེ་高跟鞋གོན་ཚར་འདུག་ག་ད་བུ་དགོས་རེད། བཤད་མི་ཐུབ་རྐང་པ་ན་རོ་རེད། དགའ་རོགས་མེད་ན་高跟鞋གོན་བྱས་ག་རེ་བྱེད་དགོས་རེད། ཐོ་རྐང་རྗེན་མ་རྒྱུག་དང་སྐྱིད་པ། ཐོ་ཤེས་གོན་བྱས་རྒྱུག་དང་དངོས་གནས་རྐང་པའི་བདེ་བ། དགའ་རོགས་ཡོད་ན་འདུག་སེ་གོན་དགོས་རེད་བ་མི། སོ་ཡི་ག་གི་མཐོང་དགོས་རེད་བ་ཧྲེན་ཚ་ཡང་། རྐང་པ་ན་ནས་ཡ་ལས་བུ་དགའ་པོ་ཡོང་དགོས་རེད་བ། དགའ་རོགས་ནི་ཡོད་མ་རེད། འདི་རྐང་པ་ན་རུ་ད་དུང་མོ་ཊ་བཏང་འདི་གའི་རྒྱབ་དུས་པས་མ་གས་བཏང་ཟ་འདྲེ་ཡག་པོ་བཅད་ཐིག་མ་རེད། གང་ཡིན་ཟེར་ན་ཁོ་དེ་གཏིང་ཁ་མཐོ་པོ་རེད་བ། ག་ཚོད་ནེམ་ཡིན་མིན་དེ་སོ་སོ་ཧ་གོ་མ་རེད། དུང་འགྲོ་དུང་འགྲོ་བྱེད་ཀྱི་རེད། ད་ཡང་བུ་མོ་ཚོ་ཀླད་པ་སྤྱང་པོ་རེད། ཧང་གོ་གསུམ་ཙམ་འཁྱེར་འགྲོ་གི་རེད། མོ་ཊ་བཏང་བ་དང་ལམ་སང་ཧང་གོ་བརྗེ་པོ་རྒྱབ་ཀྱི་རེད། བུ་མོ་ཁ་ཤས་ཀྱིས་བས་ལྟོས་དང་བུ་མོ་ཟེར་དེ་དངོས་གནས་བུ་ཚོ་སློབ་སྦྱོང་སྦྱང་ཡ་རེད་དོ། གནམ་གྲུ་དེ་ག་འགྲོ་དུས་བས་དུག་ལོག་བུ་མོ་ཁ་ཤས་རེད་ཟེར་གི་ད་ཡག་པོ་རེད། ཧང་གོ་གསུམ་ཙམ་འཁྱེར་འགྲོ་གི་འདུག་བ། གནམ་གྲུ་ཡར་འཛུལ་བ་དང་ལམ་སང་ཧང་གོ་གཞན་པ་བརྗེ་པོ་རྒྱབ། མར་བབས་པ་དང་ལམ་སང་ཧང་གོ་གཞན་པ་བརྗེ་པོ་རྒྱབ། དངོས་གནས་ཁོ་ར། ཡར་ཤོག་བུ་མོ་འདི་ཡར་ཤོག་ད་གཟུགས་བྱད་ཡག་པོ་འདུག་དངོས་གནས། དེ། ཡུལ་སྐོར་འགྲོ་ཡ་དགའ་པོ་འདུག་དེ། ཨོ་ཨའི་ཙི། འོ་འདི་ཡག་པོ་རྒྱབ་ཤག་འོ་འདུག་སེ་རྒྱབ་དགོས་རེད་བྱས། པེ་ཅིང་ཏིག་ཏིག་རྒྱབ་དགོས་རེད་ད། 为什么？因为身材འདི་ལྟོས་ད། ལྟོས་ད། ག་འདྲ་འདུག་ད། ད་ཡར་ཅིག་འཛེགས་ད་དངོས་གནས་སྤུ་གུ་བུ་100ཙམ་གྱིས་关注བྱེད་སྲིད་ཀྱི་རེད་བུ་མོ་འདི་ལ། ཡར་མ་འཛེགས་པ་རེད་བ་ཀླད་ཀོར་རེད། སུ་གཅིག་གིས་关注བྱས་ཡོད་མ་རེད། ཡར་འཛེགས་ད་བུ་100ཙམ་གྱིས་关注བྱས་བུ་འདི་ནང་ནས་30ཙམ་གྱིས་ཡི་གེ་བསྐུར་ཡོང་གི་རེད། འདི་ནང་ནས་བུ་གཏེར་སོ་ལྔ་ད་ཡོད་འགྲོ། འཇོན་པོ་འདི་འདྲ་ལྔ་ཙམ་ད་ཡོད་འགྲོ། ཐུགས་རྗེ་གནང་། BS མིག་ཤེལ་གཡུག་མཁན། རེད་བ། ད་ལས་ཁོང་ཚོ休息几分钟啊，我先休息一下，各位朋友，哎，感谢大家笑微笑啊，因为有时候我们需要幽默，哎，这样，因为大家都是放松一下，是吧？ཚང་མ་གད་མོ་ཏིག་ཏིག་ཤོར་ཐུབ་ན་ཡག་པོ་ཡོད་རེད་བ། གཙོ་བོ་གད་མོ་ཤོར་ཐུབ་ན་དངོས་གནས་འཇོན་ཐང་རེད་བསམ་གི་ང་གཙོ་བོ་དེ། བྱས་ཙང་བུ་མོ་ད་ལྟའི་དེ་རླུང་མ་ལངས་ངས་རང་སྡུག་ཅེས་ལབ་མེད། རང་དགའ་རོགས་ཅིག་རག་ན་བསམ་བྱུང་ངོ་། ངས休息ཅིག་བྱས་ཁོང་ཚོ། ཨ་ནི་མར་ཁ་ལག་ཅིག་ཟ་ག་ཕྱིན། 去吃个饭啊，休息一下。 ཨ་ནི་我们再看看啊，谢谢大家。哦，拜拜，没点关注点个关注啊。འོ་ཡ་ཆུ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། 谢谢。ད་点赞བྱེད་རྒྱུ་མེད་རྒྱུ་关注བྱེད་མེད་རྒྱུ་ཚོ་关注བྱེད་རོགས་གྱིས། ཐུགས་རྗེ་གནང་། ཡ་ཆུ་感谢送礼物的，感谢点赞的，感谢关注的啊，谢谢大家，谢谢，拜拜啊，谢谢你们。大家，谢谢，拜。